གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་ཐད་གཏོང་ནང་ཞལ་མཇལ་བྱུང་ཧ་ཅང་དགའ་པོ་བྱུང་། ད་ལྟ་ལྷན་རྒྱས་ཀྱིས་གཟིགས་བཞིན་པ་དེ་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཨ་ཁ་མིང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རིང་ཆེད་མངགས་བཀོད་སྒྲིག་ཞུས་པའི་དམིགས་བསལ་གྱི་ལེ་ཚན་སྤོ་ལོའི་ཐད་གཏོང་ཞེས་པ་དེ་ཡིན། ལྷན་རྒྱས་ནས་སྔར་རྒྱུན་བཞིན་ང་ཚོའི་ཐད་གཏོང་ནང་ཕེབས་པར་དགའ་བསུ་ཞུ་རྒྱུ་ཡིན། དེ་རིང་ཐོ་རངས་ཆུ་ཚོད་3་པ་ནས་ཨ་ཁ་མིང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཕྱིར་བསྡུར་དེ་དངོས་སུ་འགོ་བཙུགས་པ་རེད། འགྲན་བསྡུར་དང་པོ་དེ་ཡིན་པ་ཆ་བཞག་ན་ཧྥ་རན་སི་དང་སུར་པན་གྱི་འགྲན་བསྡུར་དུ་གྲངས་ཀླད་ཀོར་བསྡུར་གཉིས་ཐོག་ནས་སུར་པན་ལ་རྒྱལ་ཁ་ཐོབ་བཞག་དེ་རིང་ང་རང་ཚོའི་ཐད་གཏོང་ནང་ལོགས་ལ་རྒན་ལགས་ཁོང་རྣམ་ཚོས་ཧྥ་རན་སི་དང་སུར་པན་གྱི་འགྲན་བསྡུར་ཐད་དབྱེ་ཞིབ་དང་ཕྱོགས་བསྡོམས་དང་ནང་བཞིན་བྱས་བྱས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་ཤེས་བྱ་ཁྱབ་གདལ་ཞུ་རྒྱུ་མ་ཟད། ཚེས་པ་16་ཉིན་ཐོ་རངས་ཆུ་ཚོད་3་པའི་ཨ་ཀེན་ཐིན་དང་ཨིན་ཀི་ལན་གྱི་འགྲན་བསྡུར་ལ་སྔོན་དཔག་ཞུ་རྒྱུ་ཡིན། བྱས་ན་དེ་རིང་གི་ཐད་གཏོང་ནང་ལོགས་ལ་རྒན་ལགས་ག་གེ་ཕེབས་ཡོད་ན། རྒན་མི་མང་སྒོ་སྐྱིད་ལགས་ནས་ངོ་སྤྲོད་གནང་རོགས་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། རྣམ་པ་ལྷན་རྒྱས་སྤོ་ལོའི་ཐད་གཏོང་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ད་སྤྱི་ལོ་2026་ལོའི་ཨ་ཁ་བུམ་པའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འགོ་ཚུགས་རྗེས་ད་བར་དུ་ཡིན་ན་ད་ཡིན་ན་འགྲན་བསྡུར་ཡིན་ནའི་ལས་མང་པོ་ཞེ་དྲག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅི་གཉིས་ཆ་གཅིག་གི་འགྲན་བསྡུར་དེ་སླེབས་ཡོང་དུས་ཙམ་པ་ད་སྤྱི་ལོ་2026་ལོའི་ཨ་ཁ་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་མཇུག་སྒྲིལ་ལ་ཉེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅི་ད་བར་དུ་ཡིན་ན་ང་ཚོའི་ལེ་ཚན་འདི་ཐད་གཏོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོས་ང་ཚོའི་ཐད་གཏོང་འདི་ལ་རྒྱབ་སྐྱོར་དང་ད་ག་ནང་བཞིན་གྱི་གདེང་འཇོག་གནང་པ་ངས་དེ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་དོ་དགོང་གི་ལེ་ཚན་འདིའི་ངོས་ནས་ཆ་བཞག་ན་རྣམ་པ་ལྷན་རྒྱས་ཚོ་ལ་ཡིན་ན་ང་ཚོས་དེ་ཡང་གྲ་སྒྲིག་ཞུས་པའི་ནང་དོན་ཡིན་ན་ཧ་ཅང་གི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད། ད་རྣམ་པ་ལྷན་རྒྱས་ཚོས་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་དོ་དགོང་གི་འདིའི་ནང་ལོགས་ལ་ད་ཅི་མེ་ཤིའི་སྐོར་བཤད་དགོས་རེད་པས་ལ། གལ་སྲིད་མེ་ཤིའི་སྐོར་བཤད་དགོས་ཡོད་ན་རྣམ་པ་ལྷན་རྒྱས་ཚོས་ཨང་གྲངས་དང་པོ་ཞིག་རྒྱག་རོགས་གནང་། ག་རེ། གཡག་དམར་སྐོར་བཤད་རོགས་ཨེ། གཡག་དམར་སྐོར་གལ་སྲིད་བཤད་དགོས་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚོས་ཨང་གྲངས་གཉིས་པ་ཞིག་རྒྱག་རོགས་གནང་། གཉིས་པ་ཅི། ག་རེ། མུ་བྷ་ཕེ་ཨེ། ད་མུ་བྷ་ཕེ་དང་གཡག་དམར་སྐོར་ཞུ་གི་ཡོད་ན་རྣམ་པ་ལྷན་རྒྱས་ཚོས་གལ་སྲིད་མུ་བྷ་ཕེ་སྐོར་ཞུ་གི་ཡོད་ན་རྣམ་པ་ལྷན་རྒྱས་ཚོས་ཨ་ནི་ཨང་གྲངས་གསུམ་པ་ཞིག་སྐྱོན་རོགས་གནང་། ལགས་སེ་ལགས་སེ་ལགས་སེ། ལགས་སེ་ཐུགས་རྗེ་གནང་། ད་རྣམ་པ་ལྷན་རྒྱས་ཚོས་ང་ཚོའི་ཐད་གཏོང་ནང་ལོགས་ལ་ཅིག་རིམ་པས་བྱས་བྱས་དེ་ནས་ཡང་ཐད་གཏོང་ནང་ལོགས་ལ་ཕེབས་རོགས་གནང་། དེ་འདྲ་ཡིན་དུས་ཙམ་པ་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ནང་དོན་ཧ་ཅང་ཕུན་སུམ་ཚོགས་པའི་ནང་དོན་དང་ད་ནང་བཞིན་རྣམ་པ་ལྷན་རྒྱས་ཚོས་གསན་འདོད་པའི་ནང་དོན་དེ་འདྲ་གྲ་སྒྲིག་ཞུས་ཡོད། ད་དེ་འདྲ་ཡིན་དུས་ཙམ་པ་དེ་རིང་ང་ཚོའི་ལེ་ཚན་སྔོན་ལ་འགོ་མ་བཙུགས་གོང་ལ་ང་ཚོའི་ལེ་ཚན་ནང་གདན་འདྲེན་ཞུས་པའི་སྐུ་མགྲོན་ཁོང་རྣམ་ཚོ་ངོ་སྤྲོད་ཞུ་གི་ཡིན་ད་ལ། རྒན་བློ་བཟང་ཡོན་ཏན་ལགས། ད་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་རེད་པ་ལགས། ད་ཡིན་ན་རྒན་ལགས་ཡིན་ནའི་ལས་ང་ཚོའི་ལེ་ཚན་ནང་ལོགས་ལ་ཐེངས་ཁ་ཤས་ཕེབས་པ་རེད། ད་ནང་བཞིན་ང་ཚོའི་ད་ཅིག་སྤོ་ལོ་ལ་དད་པ་བྱེད་མཁན་ཡིན་ནའི་རེད། ཅིག་ང་ཚོའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་མང་པོ་ཅིག་གིས་ད་རྒན་ལགས་ད་ལྟ་དེ་ཡང་ངོ་མཁྱེན་ཡོད་ཀྱི་རེད་པ་ལགས། དེ་འདྲ་ཡིན་དུས་ཙམ་པ་དེ་རིང་ལེ་ཚན་ནང་སླར་ཡང་ཕེབས་པ་རྒན་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡོན་ཏན་ཡིན། ནས་ང་ཚོའི་གི་སྐུ་མགྲོན་གཉིས་པ་དེ་ཡིན་ན་ང་ཚོ་བོད་རང་གི་གྲགས་ཅན་གྱི་ཤན་འབྱེད་པ་རྒན་རྡོ་རྗེ་ཚེ་རིང་ལགས། ད་རྒན་ལགས་ཡིན་ནའི་ལས་ང་ཚོའི་ལེ་ཚན་ནང་ལོགས་ལ་ཡིན་ན་ཐེངས་གསུམ་ཙམ་ཕེབས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚོས་རྒན་ལགས་ང་ཚོ་བོད་ཀྱི་ང་ཚོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁག་ནང་ལོགས་ལ་སྤོ་ལོ་ཐང་ཆེན་ནང་ལ་རྒྱུག་དང་རྒྱུག་བཞིན་པའི་རྒན་རྡོ་རྗེ་ཚེ་རིང་ལགས་མཐོང་མྱོང་ཡོད་རེད་ལ། ཤུགས་རྒྱབ་ཆེ། ད་ཡང་རྒན་ལགས་ཀྱིས་ང་ཚོའི་ལེ་ཚན་ནང་སླེབས་བྱས་སོ་སོའི་གི་བསམ་བློ་དང་དེ་ཚོ་སྤེལ་རེས་བྱས་བྱས་ད་རྒན་ལགས་ཀྱི་ཡང་གཤིས་ཀ་ག་འདྲ་ཡོད་མེད། རྒན་ལགས་ཀྱི་སྤོ་ལོའི་ཐད་ལ་ལྟ་སྟངས་ག་འདྲ་ཡོད་མེད་རྣམ་པ་ལྷན་རྒྱས་ཚོས་རྒྱུས་མངའ་བྱུང་ཡོད་ཀྱི་རེད། རྒན་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ད་དེ་ཙི་བཀྲ་ཤིས། ད་ང་རང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ང་ཚོའི་མདོ་འཛིན་པ་དང་ནང་བཞིན་ད་རྣམ་པ་ལྷན་རྒྱས་ཚོས་ཀྱི་ཁོང་གི་ད་བར་དུ་ག་རེ་ལེ་ཚན་དེ་གཟིགས་པའི་བརྒྱུད་རིམ་ནང་ལོགས་ད་ཁོང་གི་སྤོ་ལོ་ལ་བལྟས་པའི་སོ་སོའི་ལྟ་སྟངས། སྤོ་ལོ་ལ་དབྱེ་ཞིབ་བྱེད་སྟངས་ཀྱི་ཆེད་ལས་རང་བཞིན་དང་དེ་ཚོ་གང་ག་རྣམ་པ་ལྷན་རྒྱས་ཚོས་གཟིགས་ཡོད་ཀྱི་རེད། ད་ཙི་བཀྲ་ཤིས་ལགས་ཡང་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་ཡོད་རེད། ཙི་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལྷན་རྒྱས་དགོང་མོ་བདེ་ལེགས། ལགས་སེ། ད་ཙི་བཀྲ་ཤིས་ལགས་ངོས་ནས་བཤད་ན་ནམ་རྒྱུན་ནས་གཙོ་སྐྱོང་གནང་གི་རེད། ཡང་ད་རིང་ཅིག་སོ་སོ་ཡང་ཅིག་ཐོབ་ཐང་གཞན་དག་ཅིག་ངོས་ནས་ཅིག་དེ་ཡང་དབྱེ་ཞིབ་གནང་ཡོང་དུས་ཙམ་པ་དངོས་གནས་མི་མང་པོ་ཅིག་གིས་གདེང་འཇོག་ཡང་ཡག་པོ་ཞིག་གནང་གི་འདུག་ཨ་ལེ། ད་ལྟ་རེད། ད་དེ་དགའ་ཞེན་རང་ཚོ་རེད་བ། ད་གཅིག་ནས་ནི་ཆེད་ལས་ཡོད་མ་རེད། གཉིས་ནས་སློབ་སྦྱོང་སུ་ཡོད་མ་རེད། ད་དགའ་ཞེན་རང་བྱས། ད་ཅིག་ཕྲུ་གུའི་དུས་ནས་ད་ལྟ་བར་དུ་སྤོ་ལོ་རེ་ལྟ་ཡག་དགའ་པོ། ཡང་རྒྱབ་ཡག་ལས་དགའ་པོ་རེ་བྱས། རེད། ཨ་ནི་སོང་ཙང་ད་རེས་འདིའི་སྒང་ལ་ཡང་འདི་གོ་གར་སྟེགས་རེ་ཞིག་རག་ཡོང་དུས་ཙང་ནས་གཞན་ད་དུས་རྒྱུན་པར་ཆས་མདུན་ལ་ཡང་ཞེ་པོ་ཞིག་གི་ཡོད་དེ་ལ་ཡང་སྤོ་ལོ་དང་འབྲེལ་བ་བྱས་ཡོང་དུས་ཡང་ཏོག་ཙམ་བཤད་འདོད་ད་ག་ཙིག་གི་ག་རེ་ཟེར་ཁུར་པོ་རེ་ཞིག་མེད་པ་བྱས། བློ་ཤེས་དེ། ཏག་ཏག་རེད་ཤག་ཏག་ཏག་རེད་ཤག་ནམ་རྒྱུན་ནས་དགའ་པོ་གནང་རེད་ཤག་རེད་ཤག་མ་གཞི་ནས་ངས་རྒན་ཙི་བཀྲ་ཤིས་ལགས་པས་དེ་འདྲ་གི་འབྲས་བུ་སྐྱོད་པ་འདི་འདྲའི་གི་ལེ་ཚན་ཐེངས་ཁ་ཤས་ཅིག་དོ་སྣང་བྱུང་། རེད་རེད། དོ་སྣང་བྱས་པའི་བརྒྱུད་རིམ་ནང་ལས་ད་ག་རང་རེད་ཤག་གཅིག་ནས་དངོས་འབྲེལ་གྱི་དྲང་འབྲེལ་གྱི་ང་ཚོ་ཕན་ཚུན་བར་ལ་ཡ་གཅིག་གི་དགའ་ཞེན་གྱི་ཐུན་མོང་གི་དེ་འདྲའི་གི་དགའ་ཞེན་ཅིག་ཡོད་པ་དེ་དཔེ་འདུག་སེ་ཚོར་སྣང་ཞེ་པོ་ཅིག་རེད། དྲག་པོ་ཞེ་པོ་ཅིག་རེད་རེད། ཚོར་ཡོང་འདུག་ག་ཡིན་ཟེར་ན་སྤོ་ལོ་མར་གསུངས་ཡོང་དུས་ཙམ་པ་ཨ་ནི་གཅིག་གི་རྦད་དེ་རྨང་གཞི་བྱས་ན་ང་ཚོ་གཅིག་པ་གཅིག་རྐྱང་རེད། ཆེད་ལས་རང་མ་རེད་ལ་རེད་བ། ཡིན་ནའི་ལས་རྦད་དེ་སོ་སོའི་ག་རེ་ཟེར་དགོས་རེད་ཟེར་ན་ཕ་གིའི་གཅིག་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ཕ་གིའི་ཡ་ཕ་གིའི་དགའ་ཕྱོགས་འདི་ཅིག་འཁྱེར་ཡོང་བྱས་སྤོ་ལོ་ལ་དབྱེ་ཞིབ་གནང་ཡ། དབྱེ་ཞིབ་ཡ་ཞིབ་ཚགས་པོ་ཞེ་པོ་ཅིག་གནང་གི་འདུག་རེད་རེད། དེ་དང་དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་ཞུས་ན་ནམ་རྒྱུན་ནས་དོ་སྣང་ཞེ་པོ་གནང་གི་ཡོད་པའི་རྟགས་རེད་འདུག་བ། རེད་རེད། དངོས་གནས་ཡག་པོ་ཞེ་པོ་ཅིག་རེད། ད་ཅིག་རྒྱ་ཆེ་མང་ཚོགས་མང་པོ་ཅིག་གིས་ཙི་བཀྲ་ཤིས་ག་རེ་དེ་ ང་ཚོ་དབྱིན་ཀ་ལན་གྱི་ད་ཅིག་སྤོ་ལོ་རྩེད་པ་ཡིན་པ་ཅིག་རེད་པ། ད་དང་པོ་གི་ཕལ་ཆེར་འགྲན་བསྡུར་འདི་ད་ཁོང་སྣང་བ་ཞེ་དྲག་བྱུང་ཡོད་ཀྱི་མ་རེད་ས། ད་དང་པོ་ཡང་ཁབ་རྩེད་ཀྱི་འགྲན་བསྡུར་ཏིག་ཏིག་ཅིག་སོང་ཙང་ཡང་དང་པོ་གཟབ་གཟབ་བྱས་ད། གཞུག་གུ་དེ་ཡང་དགྲ་ཕྱོགས་དེ་སུ་རེད་དོ་ལྟ་དགོས་རེད་པ་ལ། ད་ཚོར་བ་ཟེར་མཁན་དེ་དངོས་གནས་མངར་སྐྱུར་འདྲེས་མ་ཡིན་དུས་ཙམ་པ་ཞིག་འཚོ་བའི་ནང་ལོགས་ལ་སྤོ་ལོ་བྱས་བྱས་གྲོགས་པོ་མང་པོ་རྙེད་ཀྱི་རེད་པ། རེད་རེད་རེད། ཡང་ཅིག་གཞན་དག་གི་ཅིག་ཐོག་ནས་ཡང་སྤོ་ལོ་ག་རེ་དེ་གྲོགས་པོ་མང་པོ་རྙེད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ལོའི་སྤྱི་ལོ་2016་ལོའི་ཨ་ཁུ་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འདྲ་ཞིག་བརྒྱུད་བྱས་ད་ཡང་ང་རང་ཚོའི་ངོས་ནས་ཆ་བཞག་ན་དངོས་གནས་སྤོ་ལོའི་གི་དམ་འཛིན་འདི་འདྲ་བྱས་བྱས་དེ་ཡང་མཉམ་དུ་ཚོ་དངོས་གནས་གྲོགས་པོ་ཆགས། སྤོ་ལོའི་ཐད་ལ་སོ་སོའི་གི་བསམ་ཚུལ་ལེན། སྤོ་ལོའི་ཐད་ལ་སོ་སོའི་གི་སྤེལ་རེས་བྱས། དེ་འདྲ་བྱེད་དུས་ང་རས་བཤད་པ་ནས་དངོས་གནས་ད་ལོའི་ང་ཚོའི་གི་ལེ་ཚན་འདི་ལྟ་བུ་ངོས་ཆ་བཞག་ན་ད་བར་དུ་ཡིན་ན་ཐད་གཏོང་ཐེངས་མ་འདི་གས་བྱས་པ་རེད། དངོས་གནས་ང་རང་ཚོ་འདིའི་ནང་ལོགས་རྒྱ་ཆེའི་མང་ཚོགས་མང་པོ་ཅིག་གིས་གདེང་འཇོག་ཞིག་ད་ག་ནང་བཞིན་གྱི་ད་བྱེད་སྟངས་མང་པོ་སྤེལ་དུས་ཙམ་པ་དངོས་གནས་ལེ་ཚན་འདི་རྒྱབ་པའི་བརྒྱུད་རིམ་ནང་ལོགས་ང་ཚོ་རྒྱབ་ཕྱོགས་མཁོ་སྒྲུབ་བྱེད་མཁན་གྱི་ལས་དོན་མི་སྣ་ཡོད་རེད། ད་ག་ནང་བཞིན་མདུན་ལ་སྡོད་མཁན་གཙོ་སྐྱོང་ཡོད་རེད། དེ་ནས་ལྷག་པར་དུ་ཡིན་ན་ག་རེ་བརྩེ་བའི་གི་དངོས་གནས་ང་ཚོའི་གི་ཁོ་རེ་གདན་འདྲེན་ཞུ་བའི་སྐུ་མགྲོན་ཁོང་རྣམ་ཚོ་རེད། དེ་འདྲ་ཡིན་ཙང་ང་ཚོས་མཉམ་དུ་ཧ་རུ་བ་རུ་བྱེད་དུས་ཙམ་པ་ད་ལོའི་གི་ཅིག་ང་ཚོའི་སྤོ་ལོ་ལབ་ཟེར་ཡག་གི་དངོས་གནས་ཐད་གཏོང་དེ་ནས་ལེགས་གྲུབ་ཡག་པོ་བྱུང་སོང་ཨ། ད་ཡིན་དུས་ཙམ་པ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་མཇུག་ཉེ་ལ་སྒྲིལ་ཡོང་དུས་ཙམ་པ་ད་ཅིག་མཇུག་གི་ཐད་གཏོང་དེ་ཐེངས་གཉིས་གསུམ་ཙམ་ལས་བསྡད་མེད་དུས་ཙམ་པ་ད་ཅིག་ཡང་གཞུག་གུ་དེ་ལོ་མང་པོ་འགྲོ་དུས་ཙམ་པ་ཨོ་ཐད་གཏོང་དེ་ཡག་པོ་བཟོས་ཟེར་ཡང་ཅིག་མངར་སྐྱུར་འདྲེས་མའི་གི་རྗེས་དྲན་བྱེད་ཡག་གི་དེ་འདྲ་ཆགས་ཀྱི་རེད་པ་ལ། ཏག་ཏག་རེད། ཏག་ཏག་རེད། ཏག་ཏག་ཐད་གཏོང་འདི་བརྒྱུད་རྗེས་ང་ཚོ་ད་བསྡད་ཡ་མ་གཞི་བྱས་ན་སྐུ་མགྲོན་ཟེར་ག་ཅིག་དང་རེད་པ། གྲོགས་པོ་ཟེར་ག་ཅིག་དང་། ཡིན་ནའི་ལས་དངོས་སུ་ཅིག་གི་ཕ་གིའི་ཀུན་སློང་བྱེད་མཁན་དེ་ག་རེ་ཟེར་ན་སོ་སོའི་ཅིག་མོས་པ་རེད་ཅིག་རེད་པ། རེད། ཏག་ཏག་རེད། མོས་པ་ཅིག་ནི་ཤེས་འདུག་གི་རྒྱུ་མཚན་གང་བྱུང་མ་བྱུང་བཤད་བྱས་ད་ཡོང་འདུག་མི་འདུག་རེད། ཅིག་གི་ང་ཏག་ཏག་ན་སོ་བྱས་པའི་ཁོ་ལ་འགྲོ་གི་ཡོད་ཅེས་པའི་རེད་པ། རེད། རེད། དེ་ལས་ཡང་ཅིག་གི་ཅིག་བཀག་འགོག་རྒྱུ་ནི་མེད་པ་དེ་ཅིག་ཅར་ལ་ཡོང་ཡ་ཡོང་པས་མ་ཚད་ད་ཨ་ནི་ངོ་མ་ཤེས་པའི་ག་སོ་རེད་བསམ་གྲོགས་པོ་མང་པོ་ཞིག་ངོ་ཤེས་ཡ། ངོ་ཤེས་ཡག་གི་ཐུན་མོང་གི་ད་གི་ངོ་ཤེས་ཡག་གི་རྒྱུ་དེ་འདྲས་ཅིག་ཕ་གིར་བསགས་བཞག་ཡོད་པ། རེད་རེད་རེད། དེ་འདྲས་ཅིག་ཡོད་པས་མ་ཚད་ད་དུང་ང་རའི་ངོས་ནས་ད་ང་རང་རང་ངོས་ནས་མ་གཞི་བྱས་ན་ད་འདི་གས་ཀྱི་ནས་བྱས་ན་ང་ལོ་ཡོད་ཚོད་རེད། ལོ་རྒན་པ་རེད། དེ་ལས་ཡང་ང་རང་རང་ངོས་ནས་ཀྱང་ལོ་རྒན་རྒྱ་ཆུང་ལས་སློབ་སྦྱོང་བྱེད་དགོས་རེད། རྒྱ་ཆུང་ང་རའི་སྦྱང་དགོས་རེད། རེད་པ། བྱས་ཙང་དེ་ཡིན་དུས་ཙམ་པ། ཡང་མ་ག་རེ་ཟེར་དགོས་རེད་ཟེར་ན་གཅིག་གི་སྤོ་ལོའི་སྐོར་དེ་འདྲའི་གླེང་བྱེད་དུས་ཙམ་པ་ཡང་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། སོ་སོ་ཡང་ཉམས་ལེན་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། རེད་རེད། ཐད་གཏོང་དེ་བརྒྱུད་བྱས་ཨ་ནི་ཨོ་ཙི་གི་སྔོན་མ་སྤོ་ལོ་ཅིག་ལྟ་ག་བྱས་མི་ཤོག་ག་ཙམ་ཅིག་རེད་ཤག་མ་ཤོག་ངས་ཞེ་དྲག་ལྟ་ཤེས་མི་འདུག་ཨ་བསམ་སོང་། རེད་རེད་རེད། ཨོ་དེ་འདྲས་ཅིག་ལས་དབྱེ་ཞིབ་བྱུང་མི་འདུག་ཕི་འདྲས་ཅིག་ལས་རྣ་བ་བཞག་མི་འདུག་བཞུགས་བསྡད་སོ་ཐབས་མེད་བལྟས་ཅིག་བསྡད་པ་མ་གཏོགས། རེད་རེད་རེད། ད་ཐད་གཏོང་རེ་ཅིག་ནང་ལ་ཕྱིན་སང་ཉིན་དེ། ཡ་གཅིག་ལབ་དགོས་ཙམ་ཨོ་ཀྱི་དོང་སྤོ་ལོ་དེ་ཡང་སྙིང་གནས་ཚུལ་དེ་གོ་ལྷག་སོང་ཅིག་དབྱེ་ཞིབ་བྱེད་ཅིག་རེད་རེད་རེད། བྱས་པ་རེད་བྱས་ཅིག་མ་བྱས་ན་ཡོང་གི་མེད་དེ་བས་སོ། བྱས་ཙང་དེ་འདྲས་སྒང་ལས་མདོར་བསྡུས་ནས་ཞུས་ན་ག་འདྲས་ཟེར་བ་རེད། ད་སློབ་སྦྱོང་ཞེ་པོ་བྱུང་ལ། ད་སྤོ་ལོའི་ཐད་ལས་རེད་བ། སྤོ་ལོ་ཅིག་བལྟས་པའི་བརྒྱུད་རིམ་ནང་ལས་ཨོ་ང་ཚོས་ལྟ་དུས་འདི་འདྲས་སུ་ལྟ་དགོས་ཨ། ང་ཚོའི་སྤོ་ལོ་ཡ་ད་དུང་ཁྱད་ཆོས་མི་འདྲ་བ་དེ་འདྲས་འདུག་ཨ། རྐང་རྩེད་སྤོ་ལོ་དེ་འདྲས་ཀྱི་སློབ་སྦྱོང་ཞེ་པོ་བྱུང་། བྱས་ཙང་ཐད་གཏོང་དེ་ཡང་ཞེ་པོ་ཅིག་གི་དེ་འདྲས་ཅིག་གི་ཐོག་ནས་ཡང་རིན་ཐང་དེ་འདྲས་བྱས་མངོན་ཡོང་གི་ཡོད་ཟེར་བ་ཅིག་འདུག་ལ། རེད་རེད། རེད་རེད་ལ་རེད། ཇ་ཁང་ནང་གི་གཏམ་རྒྱུད་ཟེར་འདྲ་རེད། ད་ད་ལོའི་ངོས་ནས་ཆ་བཞག་ན་ཇ་ཁང་ནང་གི་གཏམ་རྒྱུད་དེ་སྤོ་ལོ་ཆགས་ཡོང་དུས་ཙམ་པ་ད་ཅིག་ང་ཚོ་ཆེ་བའི་སྒང་ནས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐོར་ཡེ་དེ་ཡང་ཞུས་པ་རེད། རེད་བ། ཆུང་བའི་སྒང་ནས་ཆ་བཞག་ན་ང་ཚོའི་བོད་རང་གི་ད་ཅིག་སེ་འབྲུ་བུམ་པ་ཡིན་ནའི་རེད། དེ་ཚོའི་སྐོར་ཡང་མང་པོ་ཞུས་ཡོང་དུས་ཙམ་པ་ད་ཅིག་སྤོ་ལོ་ལ་དད་མོས་བྱེད་མཁན་མང་པོ་ཅིག་གིས་ཨོ་སྤོ་ལོ་ཟེར་མཁན་དེར་དོ་ཁུར་བྱེད་མཁན་མང་པོ་ཞིག་འདུག་གལ་སྲིད་ངས་སྤོ་ལོའི་བྱ་གཞག་དེ་ལ་ཡང་ཅིག་འབད་བརྩོན་རེ་བྱས་ན། ཡང་ཅིག་ལེགས་གྲུབ་ཡོང་གི་རེད་ལ་ཟེར། འདི་འདྲའི་བསམ་ལས་ཅིག་མི་མང་པོ་ཅིག་ལ་སྟོབས་ཤུགས་ཡིན་ནའི་རེད། སེམས་ཤུགས་ཡིན་ནའི་ཏིག་ཙམ་སྐྱེ་ཡག་དེ་འདྲ་ཐོག་ལ་མ་གཞི་ང་ཚོས་ཞེ་དྲག་བྱེད་ཐུབ་མ་རེད་དེ། ཡིན་ནའི་ལེ་ཚན་འདི་འདྲ་བཟོས་བྱས་ང་རང་ངོས་ནས་ཆ་བཞག་ན་དངོས་གནས་བག་ཆགས་གཏིང་ཟབ་ཞེ་དྲག་བྱུང་། ད་དཔེ་ཆ་བཞག་ན་ནམ་རྒྱུན་ཡིན་ན་སྤོ་ལོ་ལྟ་མཁན་མང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས་ད་གིན་རྒན་ལགས་གསུངས་པ་ནང་བཞིན་སྤོ་ལོ་དེ་ག་འདྲ། ཨེ་སི་གཏོར་དགོས་ཡོད་ན། ཨའོ་ལི་སའི་དེ་བཀག་དགོས་རེད། བཀག་དགོས་རེད། ཅོག་ཏོ་ལབ་པའི་མང་པོ་ཅིག་ཡིད་ཆེས་འགྲོ་གི་འདུག་ཨ། ད་མདང་དགོང་གི་ལེ་ཚན་ཏག་ཏག་བྱས་སོང་། ཨོ་མདང་དགོང་གི་འགྲན་བསྡུར་བལྟས་པ་གྱུར་ན་ད་མདང་དགོང་ཨའོ་ལི་སའི་གི་དངོས་གནས་སོ་སོའི་སྤོ་རྩལ་བསྟན་ཡག་ཡིན་ནའི་རེད། གང་ཅིའི་ཐོག་ལ་ཅིག་དངོས་གནས་སེམས་ལ་བསམ་པ་དེ་བྱུང་མ་སོང་། བྱུང་མ་སོང་ཨ། ནོར་འཁྲུལ་ཡིན་ནའི་རེད། མང་པོ་ཞེ་པོ་ཤོར་སོང་ཨ། ཏག་ཏག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་དངོས་གནས་རྦད་དེ་ནམ་མཁའི་རྩེ་ལ་ཁུང་བྱས་ད་ལྟ་བར་དུ་ག་རེ། ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ལ་རྦད་དེ་ཧང་སང་ཡག་གི་རྒྱག་ཡག་ཕ་རན་སི་གི་ངོས་ནས་རུ་ཁག་དེ་མདང་དགོང་སི་པན་གྱི་ལག་འོག་ཏུ་ཕམ་བྱས། ཨ་ནི་རྦད་དེ་སྐྱོ་པོ་ཞེ་པོ་བྱས་སོང་། རེད་རེད་གི་ལ། ད་ཡོངས་སུ་ཁ་བྲལ་འགྱོ་དེ་འདྲ་ཅིག་ཆགས་པས། མི་མང་པོ་སེམས་ཕམ་དགོས་ཡ་ཟེར། རེད་རེད་རེད། མདང་དགོང་མུ་པ་ཕེ་ལ་དགའ་པོ་བྱེད་མཁན་དངོས་གནས་སེམས་སྐྱོ་ཡོད་ཀྱི་རེད་ལ། ད་ཡིན་ནའི་ལས་སེམས་སྐྱོ་གི་མ་རེད། དེ་སྤོ་ལོ་ཙམ་ཅིག་རང་རེད། རེད་རེད་གི་ལ། ད་ཡིན་ནའི་ལས་མི་དེ་ལ་དགའ་པོ་བྱེད་ཡ་རྒྱུ་མཚན་ག་རེ་ཟེར་ན། མི་དེའི་གི་ཅིག་སྤོ་ལོ་རྒྱག་སྟངས་ཡིན་ནའི་རེད། མི་དེའི་གི་སོ་སོས་གི་ཅིག་རུ་ཁག་དེ་སྣེ་ཁྲིད་བྱས་ད་བར་དུ་བཞག་པའི་བྱས་རྗེས་དེ་ཚོ་སློབ་སྦྱོང་དང་རེད་རེད། དེ་འདྲ་བྱེད་ཡ་གལ་ཆེན་པོ་རེད་པ། ད་མདང་དགོང་གི་འགྲན་བསྡུར་དེ་རྒན་ལགས་ཁྱེད་ཚོ་ད་གཟིགས་ཡོད་ཀྱི་རེད། བལྟས་བལྟས་གི་ལ་བལྟས། བལྟས། ཚེ་བཀྲ་ཤིས་མདང་དགོང་བལྟས་བྱས་ཅིག་མྱོང་བ་ག་འདྲ་བྱུང་། ད་ཧུར་ཐག་པ་ད་ལྷག་མ་ཁ་ཤས་ཅིག་ལ་མ་ལབ་དགོས་དུས་ཙམ་ན་ཧུར་ཐག་པ་ད་བྱས་བལྟས་བྱས། ད་དམ་འཛིན་མ་བྱས་ཤེས་རེད་པ་ལ། འདི་རེད་ཤག་ད་དང་པོ་ད་མཇུག་འབྲས་ལ་དེ་བྱས་ན་ད་རྦད་དེ་ཕབ་ཕབ་ཆེ་ཐག་ཆོད་ཆོད་སོང་ཀྱང་། བྱས་ཙང་ལ། དང་པོ་བྱས་ན་དེ་འདྲའི་སི་པན་ཐོབ་ཡག་གི་རེ་བ་དེ་ཆེན་པོ་རེད་པ། ད་སྤྱིར་བཏང་རྒྱབ་སྟངས་ཁོ་ར་བྱས་བྱས། འོ་རེད། རེད། དེ་ལས་དུ་གྲངས་དེ་འདྲས་བྱེད་ཀྱི་རེད་རྩ་བ་ཉིད་ནས་བསམ་མ་བྱུང་། ད་བསམ་ཡུལ་འདས་སོང་། རེད་རེད། རེད་པ། རེད། ཡིན་ནའི་ང་རས་བལྟས་ན་ཡང་ཏག་ཏག་རེད་ཤག་ངས་འདི་ངས་ནི་དབྱེ་ཞིབ་ཕྱོགས་གཏོགས་བྱས་ཚར་བ་ཡིན། ལགས་ལགས། དངོས་གནས། དེ་འདྲ་ཡིན་དུས་ཙམ་པ་ད་ཅིག་དེའི་སྔོན་ལ་དངོས་གནས་ད་འདི་ནང་ལ་གྲགས་ཅན་སྤོ་ལོ་བ་མུ་པ་ཕེ་ཡོད་རེད་དངོས་གནས། ཧྥ་རན་སི་ངོས་ནས་ཆ་བཞག་ན་ད་ཅིག་སུར་པན་དེའི་ངོས་ནས་བཤད་ན་གྲགས་ཅན་སྤོ་ལོ་བ་འདི་ག་རེ་ཟེར་ཡག་མ་ཡག་མ་ཡིན་ནའི་ལས་རུ་ཁག་དེ་གཉིས་ཀྱི་སྤོ་ལོ་ཐོབ་ཤོར་གྱི་གཙོ་བོའི་ཐག་གཅོད་མཁན་དེ་མུ་པ་ཕེ་དེ་ཡག་མ་མ་རེད། ག་རེ་ཟེར་སོང་ན་དེའི་ནང་ལོགས་ལ་གཙོ་བོའི་ཐག་གཅོད་མཁན་དེ་ག་རེ་ཟེར་སོང་ན་དེ་རྒྱ་སྐྱེད་ཟེར་བ་ད་རྒྱ་སྐྱེད། ལོ་ད་ལི་དང་ཨའོ་ལི་སའི། ཨའོ་ལི་སའི། ད་ཁོ་གཉིས་རེད་ཟེར། ཁོ་གཉིས་ད་མདང་དགོང་སྤོ་ལོ་རྒྱབ་པའི་བརྒྱུད་རིམ་ནང་ལོགས་ལ་སུའི་གི་སྤོ་ལོ་རྣམས་དེ་དོད་པ་ཡིན་ནའི་འདི་ལ་ཐོབ་ཀྱི་རེད་ཟེར། ངས་དེ་ངས་མང་པོ་བཤད། ད་མདང་དགོང་ཏག་ཏག་ལོ་ད་ལི་མ་གཞི་མོ་རང་ཡིན་ན་ག་རེ་གསེར་གྱི་སྤོ་ལོའི་གི་དེ་འདྲ་བྱ་དགའ་ལེན་མྱོང་བའི་མི་ཞིག་རེད། རེད་རེད། མདང་དགོང་དངོས་གནས་ཨའོ་ལི་སའི་ལོ་ཆུང་ཆུང་རེད། སྤོ་རྩལ་ཁྱད་དུ་འཕགས་པ་རེད་དེ། ད་ཡིན་ནའི་ལས་འགྲན་བསྡུར་ཆེན་པོ་དེ་འདྲ་སླེབས་དུས་ཙམ་པ་དངོས་གནས་ལོ་ཆུང་ཆུང་ཡིན་དུས་སེམས་ལ་གནོན་ཤུགས་མང་པོ་ཡོད་ཀྱི་རེད་པ། དེ་འདྲ་ཡིན་དུས་ཙམ་པ་དངོས་གནས་མདང་དགོང་ལོ་ད་ལི་གིས་དངོས་གནས་ཨའོ་ལི་སའི་ལ་སློབ་ཚན་ཡག་པོ་ཞིག་ཁྲིད་སོང་ཨ། ཏག་ཏག་ རེད། རེད་རེད། ཏག་ཏག་བྱས་སོང་། ལོ་ད་ལི་གིས་ཕ་གི་དཀྱིལ་ས་ཕ་གི་རྒྱག་དུས་ཙམ་ནས་ག་རེ་སྤོར་རྒོད་ར་དེ་གོ་ཐུག་ན་དེ་བླུགས་བྱས་རྒྱག་དུས་ཙམ་ནས་བརྟན་པ་ལ་དེ་གས་མ་ བརྟན་པོ་ཞེ་པོ་སི་པན་གྱི་པུ་སི་ཁེ་སི་པར་ཆག་རེད་འདུག་བ། ཨོ་རེད། བརྟན་པོ་ཞེ་པོ་རྒྱབ་ཐུབ་གི། རེད་ཤག་བརྟན་པོ་ཞེ་པོ་ཅིག་རྦད་དེ་བློས་བཀལ་ཆོག་ཡ་དེ་རེད། རེད། དཀྱིལ་ལ་ད་ང་རང་ཚོ་ཨའོ་ལི་སའི་ངོས་ནས་ཆ་བཞག་ན་རྨང་གཞི་བྱས་ན། ད་ལོའི་འཛམ་གླིང་བུམ་པ་འདི་རྐང་རྩེད་སྤོ་ལོ་འགོ་བཙུགས་ནས་བྱས་ཡར་རིམ་པ་རིམ་པ་རིམ་པ་བྱས་སྐད་གྲགས་ཞེ་པོ་ཆོད་སོང་བ། སྔོན་མ་རྨང་གཞིའི་སྐད་གྲགས་དེ་ཡོད་པའི་སྒང་ལ་ཡ། ཨ་ནི་མི་མང་པོ་ཅིག་གིས་ངོ་མ་ཤེས་པ་ནས་ངོ་ཤེས་པ། ངོ་ཤེས་པ་ནས་ཨ་ནི་དཔེ་དགའ་པོ་བྱེད་ཡ། རེད། ཨོ་ཨའོ་ལི་སའི་ཟེར་དུས་ཙམ་པ་དང་མི་དེའི་སྤོ་ལོ་རྒྱབ་སྟངས་ད་ག་ར་བོའི་རྐང་པ་དེ་ལ་ཟེར་ག་ད་ག་ད་སོ་སོའི་ཀླད་པའི་ནང་ཡོད་མཁན་གྱི་ཐ་སྙད་ཡག་རིང་ཡག་ཚད་ཨའོ་ལི་སའི་སྒང་ལ་བེད་སྤྱོད་བྱེད་ག་བྱས། བྱས་པས་མ་ཚད་མདང་དགོང་དགོང་དག་གཞུག་གུ་ག་རེ་ཟེར་ན་ཨ་ནི། ད་རྦད་དེ་ངའི་ཉེ་འགྲམ་ལ་ཡོད་མཁན་མི་མང་ཆེ་བ་བཞུགས་ཡོད། ཨོ་རེད། དེ་བས་ཀྱང་ད་ང་རའི་གསང་འཕྲིན་བསྡུ་ལེན་བྱེད་ཡག་གི་གཅིག་གི་དུ་བ་ལ་ཡ་གཅིག་རྒྱལ་སྒོར་གཅིག་ག་ས་བལྟས་ག་པར་བལྟས་པ་ནས་ལ་ད་ཧྥ་རན་སི་དེ་དཔེ་འཁྱེར་རྒྱུ་ཡིན་པ། དཔེ་ཐོབ་རྒྱུ་ཡིན་པ་གཏན་འཁེལ་བཟོ་རེད། རེད། དང་མི་མང་རེད་ཤག་རེད་ཤག་དང་ང་རང་ཚོ་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཡིན་ན་འདྲ་གཞན་དག་གི་དུ་བ་ལ་ཡ་ཨ་ནི་དཔྱད་གཏམ་སྤེལ་མཁན་གཅིག་ཨོ་དཔྱད་གཏམ་སྤེལ་མཁན་མཁས་ད་རིག་བྱེད་སྨྲ་བ་ཟེར་གི་རེད། ཡང་མཁས་པ་ཟེར་གི་རེད་བ། རེད་རེད་རེད། དེ་འདྲས་ཀྱི་མ་ནི་ད་སྤྱིར་བཏང་ནས་བྱས་ན་ཨ་ནི་ཧྥ་རན་སི་ལ་ཡ་ཐོབ་ཀྱི་ཡོད་པས་ད་བཀའ་མོལ་ཞིག་ད་གསུང་གི་འདུག་བ། དེ་བས་ཀྱང་ངའི་ཉེ་འགྲམ་ལ་ཡ་ད་སྤོ་ལོ་ཤེས་མཁན་ཡོད་རེད། མ་ཤེས་མཁན་ཡོད་རེད། དགའ་པོ་བྱེད་མཁན་ཡོད་རེད། དེང་གི་དགའ་པོ་བྱས་པའི་འགའ་ཞིག་ནི་ཡང་ཧ་མ་གོ་མཁན་དགའ་མ་ཤེས་མཁན་དེ་འདྲས་ཡོད་རེད། རེད་རེད་རེད། ཚང་མའི་བློའི་ནང་ག་རེ་སོང་ན་འུ་ཙི་ལ་ཨ་ནི་ཧྥ་རན་སི་ལ་ནི་ཐོབ་དགོས་བྱུང་སོང་། སྐད་ཆ་རེ་ཞིག་དྲིས་པ་ཡིན། ད་ང་རང་ཚོ་ད་མི་འདུག་སེ་ཞུས་ནས་ཡོང་མ་བླུན་པོ་ཆུང་ན་བཀའ་དྲིན་ཟེར་ནས་ནི་ཡོང་མ་རེད། ཡིན་ནའི་ལས་མི་ཤེས་མཁན་གྱི་སྐད་ཆས་བག་ཆགས་ཞེ་པོ་ཅིག་བཞག་ཡོང་གི་ རེད། རེད་རེད། བག་ཆགས་ཞེ་པོ་བཞག་ཡོང་དུས་ཨ་ནི་ག་རེ་བྱས་པ་རེད། དེ་འདྲས་ཐོབ་དགོས་ཡ་གཏན་འཁེལ་དེ་འདྲས་བྱེད་དགོས་ཡ་རྒྱུ་མཚན་ག་རེ་སོང་ན་འུ་ཙི་ཁོ་ཚོའི་དཀྱིལ་ལ་ཡ་མུ་པ་ཕེ་ཡོད་རེད། ཨའོ་ལི་སའི་ཡོད་རེད། ཏེང་པི་ལེ་ཡོད་རེད་བ། དེ་བཞིན་གྱི་པར་ཁི་ལ་ཡོད་རེད། ས་ལི་པ་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་དཔེར་བརྗོད་འདི་འདྲས་བཞག་ཡོང་བྱས། ཨོ་རེད། ཨོ་ད་ཁོང་ཚོ་མུ་མཐུད་ནས་སོ་ཐོབ་དགོས་རེད་ཟེར་མཁན་དེ་འདྲས་ཀྱི་སྐད་ཆ་འདི་འདྲས་མང་པོ་ཞེ་པོ་ཅིག་བཤད་ཡོང་གི་ལ། ད་སྤྱིར་བལྟས་པ་ཡིན་ན་ག་སོ་རེད་ཟེར་ན་ཕྱི་ཚུལ་གྱི་རྣམ་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཧྥ་རན་སི་ལ་ཡ་ཐོབ་ཡག་གི་རྒྱུ་མང་པོ་ཅིག་ཚང་བསྡད་པའི་བཟོ་འདྲ་ཅིག་རེད་རེད་རེད། བྱས་ཙང་ང་རེད་ད་ཡིན་གྱི་རེད། མི་ཐོབ་པ་ཡོད་ཀྱི་རེད་བསམ་བསམ་རེ་ཅིག་བྱུང་། ཐོབ་པ་ཡོད་ཀྱི་རེད། ད་ཁྱེད་རང་ཚོ་འདི་འདྲ་གསུང་དུས་ཙམ་པ་ཕལ་ཆེར་དོ་དགོང་ཧྥ་རན་སི་ལ་ཐོབ་ཀྱི་ཡིན་གྱི་རེད། ཡིན་ནའི་ལས་ང་རའི་སྔོན་དཔག་རེ་བྱས་ན་ད་མདང་དགོང་གི་སྤོ་ལོ་འདི་བསྡུར་གྲངས་འདི་ག་ཙམ་ཅིག་མ་ཡིན་པ་བྱས་ཕར་ཚུར་འཁྲུག་པོ་ཞེ་པོ་ཅིག་ཡང་མིན་ན་གཅིག་དང་གཅིག་བྱས་ཏེ། ཨོ་རེད་རེད་རེད། རྒྱབ་བླུགས་ཚར་ན་ངས་དེ་ད་ག་རང་བསམ་བྱུང་། ད་འགྲན་བསྡུར་སུ་རེ་ཅིག་ཧྥ་རན་སི་གལ་སྲིད་བདུན་སྐར་མ་20་ཐམ་པའི་ནང་ལོགས་ལ་ཡ་གཅིག་བླུགས་ཚར་ན་རྒྱབ་བླུགས་བྱས་གསུམ་ཡན་བླུགས་དགོས་བསམ་བྱུང་ངས་དང་པོ། ཏག་ཏག་སི་པན་གྱི་ཚུར་གཉིས་འཛིན་གྲྭ་རེད་བསམ་བྱུང་། ཨོ་ཨོ། བྱས་ཙང་ཨུ་ཏྲ་པར་ངར་པོ་ཞེ་པོ་ཅིག་རྒྱབ་སོང་། དེ་བསམ་བསམ་ར་ཅིག་བྱུང་། དེ་ལས་ད་གཞུག་བལྟས་མི་སྔོན་དཔག་དེ་ཏག་ཏག་བསྡད་མ་རེད་གོ། དངོས་གཞི་མེད་དུས་ཏག་ཏག་བསྡད་མ་རེད་གོ། ཚོད་དཔག་རང་རེད་བ། ཏག་ཏག་རེད། ཡིན་ནའི་ལས་ཨ་ནི་ག་རེ་ཟེར་རེད་ཟེར་ན་སྤོ་ལོ་མར་བརྒྱབ་པའི་བརྒྱུད་རིམ་དུ་འདུག་འགོ་བཙུགས་དུས་འགོ་བཙུགས་མ་ཐག་ཨ་ལས་གཉིས་ཕར་ཚུར་དྲག་པོ་རུ་ཞིག་ཡིན་པས་རེད། རེད་རེད། ཕར་རྒོལ་ཡ་ཡིན་ན་རེད། ཚུར་བཀག་ཡ་ཡིན་ན་རེད། དྲག་པོ་དྲག་པོ་རུ་ཞིག་གཉིས་ཀ་ལོ་དྲག་པོ་རུ་ཞིག་ཡིན་ནའི་ལས་ཨ་ནི་རྒྱུན་རིང་པོ་ཞེ་དྲག་མ་ཕྱིན་པར་ཏག་ཏག་ཨོ་ག་རེ་ཟེར་ནས་དེ་ཡ་ཨོར་མོ་ལ་ཡ་ཨོར་མོ་རི་བྱས་ཕ་གི་ཡ་རེད་བ། སྒྲིག་འགལ་བྱས་བྱས་དེ་ཅིག་རག་སོང་། ང་ལ་ཁོང་ཚོ་ཡ་ས་ཚུགས་སྤོ་ལོ་ཞིག་རག་སོང་། རེད་རེད་རེད། ཟུར་ད་ག་གོ་ཙམ་ད་ག་རེད་བ། རེད་རེད་རེད། ད་དེ་འདྲས་ཅིག་རེད་དུས་མ་གཞི་ན་སྤོ་ལོ་འདི་འཛུལ་ཡོད་མ་རེད། སྤོ་ལོ་འདི་འཛུལ་མ་སོང་ཁོ། གཅིག་གི་པར་ནག་གི་རྒྱབ་སུ་དེ་ལས་འཛུལ་མ་སོང་དེ་ལས་ཅིག་དེ་འདྲས་ཅིག་རེད་དུས་ཙམ་པ་ཁོ། ད་ལྟ་སུ་འགྲོ་དེ་སྤྲད་ཚར་སོང་ང་། སྔོན་རྟགས་ཅིག་སྟོན་ཡོང་གི། རེད་རེད་རེད། ཨོ་ཀྱེ་ཨོ་ཙི་གནོན་ཤུགས་སྤྲད་གི་ཡོད་འགྲོ་བསམ་བསམ་བྱས། དེ་ཡིན་དུས་ཙམ་པ་གསར་བཙུགས་སྤོ་ལོ་དེ་འདྲས་རག་སོང་ཨ་བསམ་བསམ་བྱས། བྱས་ཙང་ཨོ་ང་རང་ལས་ཨོ་ཁོར་ལྟོས་ཨ། བ་དེ་ཉལ་སྟངས་དེ་བལྟས་ཤིང་བེའུ་ཉལ་བལྟས་ཀྱི་སྐྱེ། ད་ཚོད་དཔག་ནོར་འཁྲུལ་བྱས་བཞག་ཨེ། ད་ཚོད་དཔག་ནོར་འཁྲུལ་བྱས་ལྟོས་ཨ། དོང་བ་དེ་ཉལ་སྟངས་དེ་བལྟས་ཤིང་བེའུ་དེ་ཉལ་བལྟས་ཀྱི་སྐྱེ་མོ་ངས་བསམ་བསམ། དོགས་པ་ཟ་བྱུང་། ཨོ་རེད་རེད། དོགས་པ་ཟ། ད་གའི་རྒྱབ་ལོགས་ད་ག་སྐར་མ་22་གང་ཏག་ཏག་དེ་སྙེད་ཟེར་མཁན་གྱི་ད་ལྟ་ང་རང་ཚོ་རྒྱབ་སྲུང་བྱེད་མཁན་དེ་རེད་བ། དེ་སྙེད་ཀྱི་རྒྱབ་སྲུང་གི་གཡག་མ་རེད་པས། ད་རེས་གདོང་དབྱིབས་ཞིབ་བྱས་སོང་། ཅན་གོ་ཁོ་རའི་ཀ་འདྲ་གདོང་རྒྱག་ཅིག་རེད་རེད་རེད། གཡག་མ་གི་ཕི་ནས་བྱ་སྤེལ་བ་ད་དེ་ནས་གདོང་གཡུག་པ་ག་འདུག་ཨོ་ད་དེའི་སུ་རོགས་ཅིག་སྤོ་ལོ་དེ་ནས་ཡོང་དུས་སྤོ་ལོ་སྐད་བྱས་པས་དེ་གཡག་མར་བསྡད་མ་སོང་ཨ། ད་ཅིག་སྤོ་ལོ་སེང་རྒྱག་ཉེན་ཟིན་རྒྱབ་མདུན་གཡས་གཡོན་ག་ས་གར་ལྟ་ཡ་གལ་ཆེ། རེད་རེད་རེད། གཡས་གཡོན་ཆ་ཚང་ལྟ་ཡ་དེ་སྙེད་ཀྱི་ངོས་ནས་ཆ་བཤད་ན་དངོས་གནས་བྱས་ན་བོད་དུ་བྱུང་བའི་མི་རྒྱབ་སྲུང་དེ་འདྲ་རེད་རེད་བ། རེད་རེད་རེད། དེ་ཡིན་ནའི་ལས་ད་དེ་འདྲས་ཀྱི་ད་བས་གཉིས་ཅི་གཅིག་ཡིན་ན་འདྲ་ཡང་ན་རྦད་དེ་ཆེས་ཐར་ཆུང་གི་དེ་འདྲས་ཀྱི་འགྲན་རྩོད་དེ་འདྲ་སླེབས་དུས་ཙམ་པ་གཏན་འཁེལ་བོ་རེད། ད་ང་རའི་བསམ་བློ་དེ་འདྲའི་སྐོར་ད་དངངས་སྐྲག་ཞེ་པོ་ཅིག་ལངས་ཤག་སྤོ་ལོ་དེ་གང་བཀག་དུས་ཙམ་པ་ཡར་འཕར་སོང་ང་། རེད་ཤག་རེད་ཤག་འཕར་བྱས་ཨ་ནི་དངངས་སྐྲག་ཞེ་པོ་ལངས་སོང་ང་། དངངས་སྐྲག་ཞེ་པོ་ལངས་བྱས་ཁོ་སྤོ་ལོ་དེ་ཕ་གིར་བཀག་དུས་ཡག་པོ་བཀག་མ་ཐུབ་སོང་། ཁོ་རྩལ་ལག་དེ་ཡག་པོ་མ་བྱུང་སོང་། འཕར་སོང་དངངས་སྐྲག་ཞེ་པོ་ལངས་ན་རེད། རྒྱབ་ལོགས་ད་ག་ཨ་ལས་ དེ་ཅིག་དེ་ཡོད་རེད་པ། སྤྱང་ཕྲུག་འཛོམས་ཐག་ཆོད་ཅིག་ཡར་མར། ཨོ་ད་ཡིན་ན་གོ་སྐབས་སླེབས་སོང་ཨ་བསམ་སར་ཅིག་ཡར་མར་གལ་སྲིད་སྤོ་ལོ་དེ་ཡ་གཅིག་སྒྲིག་འགལ་མ་བྱས་པ་ཡིན་ནའི་ལས་ཡར་མར་ག་བླུག་ཐུབ་ཡག་གི་རེ་བ་གང་མེད། ཡར་མར་གཟུགས་པོའི་ལྗིད་ཚད་ཁོ་རང་ཤོར་བསྡད། རེད་རེད་རེད་རེད། ཤོར་བསྡད་པ་རེད། དེ་བི་ག་ཤོར་ཆེ་ཆུང་རེད་རེད་རེད་ཀྱི་ལ། རེད། ད་གི་ཁོ་རའི་ཐོག་ལ་རེད། ད་ག་ད་10་ག་ཐམ་ཐོག་ལ། རེད། 10་ག་ཐམ་གྱི་ཐོག་ལ། ཤོར་སོང་ངས་ཨ་ནི་སྡུག་ཕྱིན་སོང་། སྤོ་ལོ་མིག་དེ་མི་ལ་མ་བལྟས་པ་ཨ་བི་ཡང་མར་ད་ངས་ནས་གྲ་སྒྲིག་རང་འདུག་རེད་རེད་རེད། གཟུགས་ལྟ་བུ་འདི་ས་ལོག་ཅིག་གཟུགས་གཡུག་ཚར་སོང་ང་། གཟུགས་གཡུག་ཚར་སོང་ང་། ཁོ་ཡར་མར་གྱི་ལམ་སང་ཧ་གོ་བོར་ད་ང་གཟུགས་པོ་སྟོབས་ཤུགས་ཡིན་ནའི་རེད། ཁོ་བརླག་གི་མ་རེད་བསམ་ས་སེམས་ནང་ལོ། ཡིན་ནའི་ལས་ད་ང་སྒྲིག་སྲོལ་ནས་ཁོ་སྒྲིག་སྲོལ་ནས་འགལ་བཅུག་ཡག་གི་བྱ་བ་དེ་འདྲ་ཅིག་སེམས་ནང་ལོ་བསམ་བསྡད་ཡོད་རེད་བ། བྱས་ཙང་འདི་ཏག་ཏག་བྱས་ཁོ་ད་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རེད། དངངས་འཚབ་ཚ་པོ་ཡོད་རེད། ད་སུ་ཕྱིན་ནའི་ལས་ད་ཁོ་སྐད་གྲགས་ཆེ་བའི་རྒྱབ་སྲུང་ཡིན་ནའི་ལས་ད་འགྲན་བསྡུར་འདི་འདྲ་ཅིག་ནང་ལོགས་ལ་ད་དངངས་སྐྲག་ག་ཚད་སྐྱེ་གི་རེད། རེད་བ། དེ་གི་བར་དུ་ལ་སོ་སོ་སྔོན་ནས་དྲན་བསྡད་ཡོད་རེད། ཨོ་ངས་གཟུགས་པོ་འདི་འདྲ་ཅིག་གི་འཆར་གཞི་འདི་འདྲ་ཞིག་བཀག་དགོས་ཡ་བསམ་བསམ་ཅིག་ཡིན། ཡིན་ནའི་ལས་ད་དེ་དངངས་འཚབ་ཀྱིས་ད་ཁོ་བརྗེད་བྱས། འགྱུར་འགྲོ་གི་རེད་བ། བཟོ་ལྟ་འགྱུར་འགྲོ་གི་རེད། སྒྲིག་སྲོལ་ལས་མ་འགལ་རང་འགལ་བྱས་པ་རེད། འདི་གང་དེ་ཡར་མར་སླེབས་པ་ཡོད་རེད་བ། ཟ་ར་རེད། བྱས་ཙང་དེ་ནས་སེར་པོ་ཡོད་རེད་བ། སེར་པོ་ཡོད་རེད་བ། ཨ་བྲའི་སྤུ་གཉིས་བསད་པས་ཟིན། ཡོད་ཡོད་རེད་བ། ད་ག་སྒྲིག་སྲོལ་ནས་འགལ་སོང་། དམ་འཛིན་ཡག་པོ་ཞེ་པོ་ཅིག་བྱུང་སོང་། བྱུང་བྱས་ད་ག་ད་མཐར་གཏུགས་ནས་བཤད་ན། ཡར་མར་གྱི་བྱེད་ལུགས་བྱེད་སྟངས་ཡིན་ན་འདྲ། ང་རང་ཚོ་ད་ལྟ་དེ་ནས་ཀྱི་བྱེད་ལུགས་བྱེད་སྟངས་ཡིན་ན་འདྲ། དེའི་འབྲས་བུ་འདི་ག་རེ་བྱུང་རེད་ཟེར་ན། ཨ་ནི་ང་རང་ཚོ་ད་སི་པན་ལ་ཡ་10་ག་ཐམ་ཞིག་རག་རེད། རེད་བ། 10་ག་ཐམ་རག་བྱས་ད་དེ་འདྲས་ཀྱི་སྤོ་ལོ་འགྲན་རྩོད་ཤུགས་ཆེན་པོ་དེ་འདྲས་ཅིག་སྒང་སླེབས་དུས། འགག་རྩ་དེ་འདྲས་ཅིག་ལ་སླེབས་དུས་ཙམ་པ་10་ག་ཐམ་རག་དེ་ཡག་པོ་ད་ཞེ་པོ་ཅིག་རེད། རེད་བ། རེད་རེད། ཡིན་ནའི་ཡང་རྒྱབ་གཉེར་སྐད་གཉེར་ཞེ་པོ་ཡོད་པ་ལོག་གི་འདུག་རེད་བ། མ་ལབ་ད་ལ་རེད་བ། གཉིས་སྐྱེས་སོང་། རེད་རེད། ཡིན་པ། ད་ཡང་ང་དོགས་པ་ཟ་བྱུང་། ད་དུས་10་ག་ཐམ་ཅིག་ད་རག་བྱུང་། ཡིན་ནའི་ལས་ད་དེ་ཡང་མ་འཛུལ་ག་བྱས་ཤིང་དཔེ་གཟབ་རེད་ཨ་བསམ་ས་རེད་བ། ད་དེ་ག་འདྲ་ཞིག་འགྲོ་ཡིན་ན་ཁོ་ད་ག་ས་སྤྱིར་བཏང་གི་ཚོགས་ཆུང་གི་འགྲན་རྩོད་དེ་འདྲ་མ་ཡིན་དགོས་དུས་ཙམ་པ། འགག་རྩ་ཞེ་པོ་ཅིག་སླེབས་དུས་ཙམ་པ། ད་དེ་ཞུ་མཁན་དེ་ང་རང་ཚོ་ཨའོ་ཡ་ས་བ་ཡིན་པ། རེད་ཤག་ད་ག་འདྲ་ཅིག་འགྲོ་ཡོད་ན་མ་གཞི་བྱས་ན་སྤོ་ལོ་མང་པོ་འཛུལ་བ་རེད་བ། རེད། སྤོ་ལོ་དེ་ད་10་ག་ཐམ་དུ་འཛུལ་ན་སྤོ་ལོ་ལྔ་འཛུལ་བ་ཨའོ་ཡ་ས་བ་རེད་བ། ད་དེ་ག་འདྲ་རྒྱབ་འགྲོ་ཡོད་ན་བསམ་ཚེ་ཡང་བརྟན་པོ་ཞེ་པོ་ཅིག་རྒྱབ་སོང་། ད་དེ་ རེད་བ། ད་ཁོ་མཐུན་རྐྱེན་དེ་མ་སོང་ནས་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་བསགས་ཡོང་གི་འདུག་བ། རེད་ཤག་རེད་ཤག་ཨ་ནི་10་ག་ཐམ་དེ་ལྷོད་ལྷོད་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་རྨང་གཞི་བྱས་ན་ཁ་ཕྱོགས་རེད་དེ་འགྲིག་དེ་ལས་བཀག་ཐུབ་ཡག་རེ་བ་སྐྱེ་མི་འདུག་ང་ཤུགས་ད་དེ་ཚོ་བལྟས་དུས་ཙམ་པ། ཨ་ནི་དེ་གཅིག་འཛུལ་སོང་། ད་ད་ག་རེ་གཡང་རྩེ་ག་ཡས་འགྲོ་རེད། གཅིག་ནས་བེ་ག་ཡ་གཅིག་དངངས་སྐྲག་ལངས། བེ་ག་དེ་བྱས་རེད། བེ་ག་དེ་ག་འདྲ་སྤོ་ལོ་གཅིག་གཅིག་ཨ་བུ་རེད་བ། དེ་ཡིན་དུས་ཙམ་པ་གཅིག་ག་སོ་རེད། ངས་དང་པོ་དགོང་དག་སྤོ་ལོ་དེ་གཅིག་གི་ཕྱོགས་སྒྲིག་བྱས་ཡོད་དུས་ཙམ་པ་ཁ་བྱང་དེ་ལས་འདུག་སེ་བྲིས་ཏེ་ཧྥ་རན་སིའི་བྱ་དེ་དེ་བའི་སྤོབས་ཉམས་ཡོད་རེད་བ། ཨོ་རེད། ཧྥ་རན་སིའི་བྱ་དེ་དེ་བའི་སྤོབས་ཉམས་དེ་ད་གླང་རྫིའི་དཔུང་ཚོགས་ཟེར་གི་རེད་བ། ཨོ་རེད། སྤྱི་སྐད་ནང་ནས་བྱས་ན་ང་རང་ཚོ་ད་ལྟ་གླང་རྫིའི་རུ་ཁག་ཟེར་གི་རེད་བ། རེད། གཅིག་གི་ལྟོ་ཉུ་ཟེར་གི་རེད་བ། རེད། ཨོ་གླང་རྫིའི་དཔུང་ཚོགས་ཀྱི་སུར་པན་གྱིས་ཡོངས་སུ་བཅོམ་སོང་། རེད་བ། ཤིང་བྱ་དེ་དེ་བ་ཟེར་ཡ་དེ་སྦོམ་པོ་ཞེ་པོ་ཅིག་ཡོད་བ། རེད་རེད་རེད་རེད། ཉམས་ཞེ་པོ་ཅིག་ཡོད་བ། རེད་རེད། འདི་རྦད་དེ་གཅིག་གི་ངའི་འགྲམ་ལ་ཡ་ནི་གཞན་དག་རྦད་དེ་རེད་བ། ཁྱིམ་རྒྱུད་རེད་དང་ཐོག་རེད་ཅིག་དེ་འདྲས་ཀྱི་ཉམས་ཅིག་སྟོན་བྱས་ད་ཧྥ་རན་སི་ངས་ཟེར་མཁན་དེ་རྒྱལ་ཁབ་སྐོར་ད་རིག་གནས་ཨ་ནི་རྒྱབ་ལྗོངས་མཐོ་པོ་བྱས་ཞེ་པོ་ཅིག་རེད་རེད་བ། རེད་རེད་རེད། དེ་ཡིན་དུས་ཙམ་པ་ད་སྤོ་ལོའི་སྒང་ལས་དེ་འདྲས་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་ལས་ད་ཀའོ་ལོ་གཞུང་སྤྱི་ཟེར་བ་ལ་སྤྱི་སྐད་ནང་རེད་བ། རེད་རེད་རེད། བྱས་ཙང་ངས་ཧྥ་རན་སི་ཨ་ནི་བྱ་དེ་དེ་བའི་སྤོབས་ཉམས་དེ་དང་པོ་དགོང་དག་ཨ་ནི་གླང་རྫིའི་གི་དཔུང་ཚོགས་རུ་ཁག་དེ། བཅོམ་སོང་། བཅོམ་པར་བྱས་སོང་། རེད་བ། ད་བཅོམ་སྟངས་བཅོམ་ལུགས་དེ་ད་བརྒྱུད་རིམ་ལྡན་གྱི་ནང་བཞིན་རེད་ཤག་བཅོམ་སྟངས་བཅོམ་ལུགས་དེ་ རིམ་པས་རིམ་པས་རིམ་པས་བྱས་སོང་རེད་བ། འོ་ད་དེ་འདྲས་ཀྱི་འགྱུར་ལྡོག་ཤུགས་ཆེན་པོ་ཅིག་དེ་འདྲས་སུ་བྱུང་སོང་ལ། ཨ་ནི་ག་རེ་ཟེར་དགོས་རེད། 10་ག་ཐམ་འདི་འགྱུར་ལྡོག་ཅིག་བྱུང་པའི་སྒང་དེ་གཞུག་དེ་ང་རང་ཚོ་སའི་ལི་པ། རེད་རེད་རེད། རེད་བ། རེད་རེད། སའི་ལི་པ། སའི་ལི་པ་རྒྱབ་སྐྱོར་རྩེ་གྲ་རྒྱབ་ནས་མེད་སོང་། དཔེ་རེད་དཔེ་སྔོན་ལ་མང་པོ་སྤྲད་ཚར་སོང་། དཔེ་རེད་རེད་རེད་པས་ལ། མ་རེད། ཨ་སེ་ན། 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 བྱས་ཙང་འདི་ཨ་ནི་རྒྱབ་སྐྱོར་དེ་རྒྱབ་མཁན་ཡག་པོ་ཞེ་པོ་དེ་རྨང་གཞི་ནས་སྔོན་མ་གི་མ་བལྟས་ཚེ་ཡོད་པ་ལ། རེད་རེད། རེད། མ་བལྟས་ཚེ་ཡིན་པ། རེད་རེད། ད་ཁོ་ན་ཚ་དེ་ག་དུས་ཅིག་གི་ཆེ་རུ་ཕྱིན་དང་ཡང་ན་རྐྱེན་ཁ་དེ་ག་དུས་འབར་མ་འབར་ཅིག་མ་གཏོགས་ཅིག་ཏག་ཏག་ཨ་ནི་ དང་པོ་ཏག་ཏག་འབར་སོང་ཡ། ཏག་ཏག་རྒྱས་པའི་སྒང་འདུག་ཚེ། ད་དེའི་རིགས་དེ་སྐྱོ་སྒང་ལ་སྦུག་མ་རང་མ་ཡོང་རྒྱུ་དེ་ཚོ་ ཨ་ནི་དེ་འདྲས་བྱས་སོང་ང་། མ་ཡོང་རྒྱུ་དེ་ཚོ་སྤྱིར་བཏང་དུས་རྒྱུན་ནས་རྨས་མ་དེ་ཚོ་འགྲན་བསྡུར་ད་ལྟ་འབྲས་བུའི་འགྲན་བསྡུར་འདྲའི་སྒང་ལ་ད་དངོས་གནས་ག་རེ་དུས་བཀག་གི་འབར་རྫས་ཉར་བསྡད་པ་དང་ཅིག་ ཨོ་ད་དེ་ཚོ་ཏག་ཏག་རང་ ངེས་མེད་ལ་ཡ་ཧོབ་ད་ག་ལ་ཡ་དེ་ ཨོ་ཏག་ཏག་རང་། རྒྱལ་ཕམ་ད་ག་དེ་བྱས་འགྲོ་འདུག་བ། རེད། བྱས་ཙང་ཨོ་ལ་དེ་འདྲས་བྱས་སོང་ང་། དང་པོ་དངོས་གནས་ཁོང་ཚོའི་བྱ་དེ་ག་རེ་དེ་གི་མི་བྱ་སྒྲོ་དེ་གནམ་ལ་ཞེ་དྲག་བཀྱག་ཡག་བྱུང་མ་སོང་། བྱུང་མ་སོང་། མིའི་གླང་རྫིའི་རུ་ཁག་དེ་གི་དངོས་གནས་ག་ལེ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 ་བྱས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 ་ཙང་དངོས་གནས་ད་ཕྱིར་འབུད་འགྲན་བསྡུར་སྒང་སླེབས་དུས་ཙམ་པ་ནོར་འཁྲུལ་ཟིན་དེ་ཤོར་བ་ཡིན་ན་ད་ཅིག་དངོས་གནས་ཁོ་རང་ཨ་ནི་སོ་ནམ་སང་བྱེད་ཡག་གི་དེ་རེད་འགག་རྩའི་དོན་འགྲུལ་ཞིག་སླེབས་ཡོད་རེད། བྱས་ཙང་ད་ཏག་ཏག་དང་པོ་སྔོན་ལ་སུ་ནོར་འཁྲུལ་ཤོར་བ་ཡིན་ན་ད་དེ་རྦད་དེ་ཨ་ནི་དེ་ཡང་འབར་རྫས་ནང་ཆགས་དེ་ཡིན་དུས་ཙམ་པ་སྔོན་ལ་ནོར་འཁྲུལ་ཏག་ཏག་དེ་ཧྥ་རན་སི་གི་ནོར་འཁྲུལ་ཤོར་སོང་། རེད་རེད། དུས་ཙམ་པ་ད་མདང་དགོང་གི་ཧྥ་རན་སི་གི་སྤོ་ལོ་རྒྱག་སྟངས་ངོས་ཆ་ན་ད་ཧྥ་རན་སི་སྤོ་ལོ་རྒྱག་སྟངས་དེ་མི་གང་གས་རྒྱུས་མངའ་ཡོད་རེད་པ། རེད་རེད། མགྱོགས་ལ་མྱུར་བ། ཏག་ཏག་ཕར་རྒོལ་བྱེད་མཁས་པ་དེ་འདྲས་ཡོད་རེད། ད་ཡིན་ནའི་མདང་དགོང་ག་རེ་དེ་ཧྥ་རན་སི་ངོས་ནས་ཆ་བཞག་ན་ལྟད་མོ་བཞིན་སྦྱངས་པ་དེ་འདྲས་ཡོད་རེད་དངོས་གནས། མདང་དགོང་གི་ཁོང་ཚོའི་ཕར་རྒོལ་དེ་མགྱོགས་པོ་ག་ཚད་བྱེད་ག་བྱས་ནས་དངོས་གནས། ང་རང་ཚོ་བལ་ལ་གར་དོ་ཞུས་པའི་བཟོ་འདྲ་བྱས་བྱས་ཞེ་དྲག་ཁྱོན་འགྲོ་ཐུབ་མ་སོང་། ཨ་ནི་མུ་བ་ཕའི་ངོས་ཆ་བཞག་ན་རྐང་རྩལ་གྱོང་པོ་ཞིག་རེད། དངོས་གནས་ཏང་པེ་ལགས་དངོས་གནས་རྐང་རྩལ་གྱོང་པོ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ཅིག་པ་སེ་དེ་ལྟ་ཉན་མ་རག་པ་ཨའོ་ལི་ས་བྷེ་གི་བེ་ནོར་འཁྲུལ་ཞེ་པོ་ཤོར་སོང་། ཡིད་བཞིན་ནམ་ད་ད་ཅང་རེད་བ། ཁོ་གཉིས་གཡས་གཡོན་གཉིས་ལ་ཡར་འགྲོ་བསམ་ནས་འགྲོ་མ་ཐུབ། རེད། རྐང་པའི་བར་ལ་ག་རེ་དེ། སྤོ་ལོ་མེད་དུས་རྐང་རྩལ་གྱི་རྩལ་ཡོད་ནས་ག་རེ་བྱེད་ཡ་ཡོད་པ་རེད་བ་ལ། ཅི་འགྲོ་ཐུབ་མ་སོང་། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ངའི་ངོས་ནས་ཆ་བཞག་ན་ཧྥ་རན་སི་གི་ད་སྤོ་ལོ་ངེད་ལ་དྲ་ཚིགས་ཁ་བཏང་ཅིག་བླུགས་སོང་ང་། བླུགས་འོང་དུས་ཙམ་པ་ད་ཅིག་དེང་སང་ངོས་ནས་ཆ་བཞག་ན་འཆར་གཞི་དང་པོ་གཉིས་པ་གསུམ་པ་ABC་ཡོད་རེད་པ་ད། རེད་རེད་རེད། འཆར་གཞི་གསུམ་པ་དེ་གཏན་འཁེལ་ད་བེད་སྤྱོད་བྱེད་ཀྱི་རེད་བསམ་བྱུང་ང་། ཨ་ནི་གཞུག་དེ་B་དེ་བེད་སྤྱོད་བྱས་ནས་གལ་ཞེ་དྲག་བྱུང་མ་སོང་། C་བྱུང་ནས་བྱུང་མ་སོང་ང་། ཏག་ཏག་བར་བསྡད་མ་སོང་། ད་འདིའི་ཐོག་དང་པོ་ཚེ་བཀྲ་ཤིས་ཀྱིས་ཅིག་ལྟ་སྟངས་སུ་རུ་སོ་སོ་ད་ང་རའི་ལྟ་སྟངས་འདི་འདྲས་རེད། ད་དམིགས་བསལ་གྱི་རུ་ཁག་འདི་གཉིས་ལ་ཡང་ངས་འདུག་ལྟ་དུས་ཙམ་ནས་ད་སྤྱིར་བཏང་ཡང་ངས་ག་རེ་ཟེར་དགོས་རེད། ཨིང་གི་ལན་གྱི་ཕྱོགས་ནས་གཞུག་གུ་གལ་སྲིད་མི་སྒེར་རྟིང་རྩོད་སུ་རུ་རྒྱབ་ཡོང་དུས་ཙམ་ནས་ཁ་གཏད་ལ་ཡ་ག་གི་ལངས་མ་ལངས་དེ་འདྲའི་སྣང་བ་ཤར་གྱི་རེད་བ། རེད་རེད། ད་ང་རས་འདུག་བལྟས་པ་ཡིན་ན། སྤྱིར་བཏང་སི་པན་ལ་ཡ་ང་རས་ད་ང་རའི་འདོད་པ་རེད་ད། ཨོ་རེད་རེད། སི་པན་ལ་ཡ་ཁ་གཏད་རེ་བཅག་དགོས་བྱུང་ན་ད་ལྟ་ལྷག་པའི་རུ་ཁག་ཁོ་ཚོ་གསུམ་པོའི་ནང་ལོགས་ནས་ཨིང་གི་ལན་འདི་མཚམས་ཤོས་རེད། ཨོ་ཁོ་གཉིས་རྒྱག་སྟངས་འདྲ་པོ་རེད་བ། ད་ང་རས་མདང་དགོང་འགྲན་བསྡུར་གྱི་འདུག་བལྟས་པ་ཡིན་ན་ངས་ག་འདྲས་འདི་བྱེད་དགོས་རེད་ཟེར་ན། ད་ལྟ་ཏེ་ཧྲང་ད་གིན་རྒན་ལགས་ཀྱིས་ཏག་ཏག་འདི་ཡག་པོ་གསུངས་སོང་། དལ་པོ་དལ་པོ་ཧ་ད་སྤོབས་པ་མཐོ་པོའི་དལ་པོ་ཟེར། ཏག་ཏག་ཏེ་ཧྲང་ལ་ཡ་འདི་རྐྱང་ལངས་ཤོར་འདུག་འདུག་རེད། ད་སོ་སོ་ལ་ཡོད་ཤག་ཤག་དེ་འདྲས་བྱེད་དུས་དང་པོ་ངའི་འགྲན་བསྡུར་འདི་ལ་ཡ་བལྟས་པ་ཡིན་ན་ཏེ་ཧྲང་གིས་ཁ་སང་ང་རང་ཚོ་བཀའ་མོལ་བྱུང་བ་རེད། ད་རེས་སྐྱེས་རུ་མང་པོ་ཁྲིད་ཡོད་མ་རེད་བ། ད་དང་པོ་ད་སྐྱེས་རུ་ཡོད་པ་གཉིས་པོ་དེ་ལ་བི་ཨོ་དང་ད་ལྟ་ཆུ་ཨ་མེ་གཉིས་དེ་ཡི་གེ་རྒྱབ་རུ་བཅུག་དུས་ཙམ་ནས་ཕ་གིའི་གི་ད་ལྟ་ཧྥ་བི་ཨན་ལོ་ཡི་སི་ཟེར་མཁན་དེ་དང་ད་ལྟ་ལོ་ཏི་ལི་དང་ཐུག་དུས་ག་གལ་ཆེ་ཡ་མི་འདུག་འདི་གཉིས་ཀ་འགོག་སྲུང་རེ་བྱས། དངོས་གནས་བྱས་ན་ལ་བི་ཨོ་དང་རྒྱང་ཤུད་དེ་ཚོ་ཡག་པོ་ཡོད་རེད། དེ་ལས་དམིགས་བསལ་གྱི་དེ་འདྲའི་ཞུ་ཡག་གི་དམ་འཛིན་བྱེད་ཚད་བྱེད་ཀྱི་མི་འདུག་ལ། དེའི་རྒྱབ་དེ་ཏེ་ཧྲང་གི་ཁ་ཐུག་ཕབ་བྱས་མི་བརྗེད། བརྗེད་པ་དེ་ལས་ད་ང་རང་སོ་སོའི་ཏོག་ལོ་རེད་བ། ད་ངས་ཧྥ་རན་སི་ནང་ལོགས་ལ་ཡང་ང་ཕ་གིའི་ལྟ་འདོད་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་གན་ཐ། གན་ཐ་དེ་གཅིག་རྒྱབ་བཅུག་རོགས་བྱས་ན་བསམ་བྱས་ངས་ནས་རེ་བ་ཞེ་པོ་ཅིག་ཡོད། གན་ཐ་དེ་གང་ཡིན་ཟེར་ན་ང་སྔོན་མ་ད་སྤྱིར་བཏང་དུས་རྒྱུན་ཨིང་གི་ལན་གྱི་ད་ལྟ་རྩེར་སོན་མཉམ་འགྲན་དེ་ལྟ་ཡག་གི་གོམས་གཤིས་དེ་ཡག་པོ་ཡོད། དེ་འདྲའི་སྐོར་དུ་ཆེར་ཤི་ཆེར་ཤི་ལྟ་ཡག་གི་གོམས་གཤིས་དེ་ལྟ་དུས་ཟེར་ན་ད་གན་ཐ་དེ་ད་བས་ཕུལ་བྱུང་རེད་རེད། ད་གན་ཐ་རྩ་བ་ཉིད་ནས་ཅེས་རྒྱབ་བཅུག་མི་འདུག་ད་ད་རེས་ཀྱི་འགྲན་བསྡུར་ཁོང་ཚོ་དྲུག་མདང་དགོང་གི་བདུན་ཙམ་ཞིག་བརྒྱབ་པ་རེད། དེ་ལས་སྐར་མ་གཅིག་རྒྱག་རང་འདུག་ད་ཏག་ཏག་རེད། ང་རེ་གན་ཐ་དེ་ཁྱུག་ཙམ་རེ་རྒྱབ་བཅུག་ན་གལ་སྲིད་ད་དང་པོ་ད་ཁོང་ཚོའི་འགྲན་བསྡུར་འདུག་བལྟས་འདུག་ཟེར་སྐྱེས་རུས་མ་བྱུང་པ་དེ་གཏན་འཁེལ་རེད་འདུག་གཏན་འཁེལ་རེད་ཤག་སྐྱེས་རུས་ད་ལྟ་ག་གེ་ཡོང་གི་མི་འདུག་ཆུང་བ་མེད་གཉིས་ཀ་ཀ་ཀར་ཤི་ཀ་ཆེ་ད་ལྟ་ལ་བི་ཨོ་གེ་ཤི་ད་བ་ཏྲེ་ཀར་ཆེ་ཅིག་རྦད་དེ་ཕ་ཆུང་ངོ་གི་ལོ་དེ་ལི་དེ་གཅིག་ལངས་ཚར་བའི་གཞུག་གུ་སྤོ་ལོ་དཀྱིལ་ནས་རྦད་ཕོ་ཅེས་ཅེས་ཡོང་གི་འདུག་ད་གན་ཐ་དེ་ཡར་ཞིག་རྒྱབ་རུ་བཅུག་རོགས་བྱས་ན་ཨ་བསམ་དུས་རྩ་བ་ཉིད་ནས་བཏང་མ་སོང་། ཏག་ཏག་ད་རང་ཞོགས་གསར་འགྱུར་ནང་ལ་ཡ། ད་ལྟ་ཧྥ་རན་སི་སྤོ་ལོ་རྒྱབ་མཁན་གྲགས་ཅན་རྒན་ལགས་ཧང་ལི་ཡོད་རེད་བ། ཧང་ལི་ད་ག་རང་ཟེར་དོ། ཧང་ལི་ད་དཔེ་རླུང་ཞེ་པོ་ཅིག་ལངས་བྱས་ད་ཏེ་ཧྲང་ཟེར་མཁན་དེ་ལྟས་ངན་དེ་རྦད་དེ་ད་ག་འདྲ་མི་ཡག་པོ་དེ་འདྲས་ཡོད་ནའི་ལས་རྒྱབ་རུ་མ་བཅུག་པ་བྱས། ད་མདང་དགོང་སུ་འདྲས་ནི་སྐྱེས་རུས་སྐྱོན་དེ་འདྲས་ཡོད་དུས་ཙ་ནས་ག་འདྲ་སུ་རེ་བཏང་གི་ཡིན་ན་ཕ་ཕྱོགས་ངོགས་ཀྱི་མི་གཅིག་ལ་ནུས་ཤུགས་ད་ལྟ་ལོ་ད་ལི་སུ་རེ་གཅིག་ལ་ཡ་ཕ་ག་འདྲ་ད་ཐད་ཀར་དེ་བྱས་པ་ཡིན་ན་ག་འདྲ་ཕ་གི་ད་བྱས་གཟུགས་པོ་སྐྱོག་ག་གེ་ཡོད་མ་རེད། རེད་རེད། ཡག་པོ་རེད་པ། བཀག་ཡག་ཡག་པོ་རེད་པ། རེད། ད་ལྟ་ང་ཚོ་དྲ་བའི་སྒང་ལ་ད་ལྟ་ག་རེ་སྐད་ཆ་སྙན་པོ་བརྗོད་རེད། ད་ལྟ་སའི་གོ་ལའི་75%ཚང་མ་ཆུ་རེད། ད་ཡིན་ནའི་100ཚང་མ་ག་འདྲ་རེད། ད་ལྟ་ཟེར་མཁན་དེ་ད་བོད་དུ་སྤོ་ལོའི་དོ་རུ་འདི་ནང་ལོགས་འདི་མ་སླེབས་པའི་ས་ཆ་ཡོད་མ་རེད་པ། རེད་རེད། འོ་ད་འདི་འཕང་ཡ་གཅིག་རེད་ཤག་ད་དེ་ནས་གཉིས་པ་དེ་ཞུས་པ་ཡིན་ན་ད་དེ་རེད་ཤག་ག་རེ་ཟེར་དགོས་རེད། སྐྱེས་རུ་མེད་པའི་སྒང་ལ་ཡ་ད་ལྟ་ཅིག་མི་སྒེར་ཡ་ཧྥ་རན་སི་ངོས་ནས་ཞུས་པ་ཡིན་ན་གོང་གི་འགྲན་བསྡུར་དྲུག་དེའི་ནང་ལོགས་ལ་ཡ་སྔོན་ལ་ཡ་སོ་སོའི་གོས་ནང་སྤོ་ལོ་བླུགས་དེ་ནས། བླུགས་ཚར་སྔོན་ལ་ཕམ་བཞིན་དུ་དེ་ནས་ཕར་རྒྱལ་ཁ་ཐོབ་ཡ་འདི་ཉམས་མྱོང་ཅི་ཡོད་མ་རེད། ཅི་ཡོད་མ་རེད། དཔེ་ཐབས་ཤག་ཤག་དཔེ་བརྟན་པོ་ཞེ་པོ་ཅིག་དཔེ་དེ་འདྲ་རྐྱང་རྐྱང་སོང་ཙང་ཁོང་ཚོ་མདུན་ལ་ཡ་ཅིག་གནོན་ཤུགས་དང་སེམས་ཁམས་ནང་ལོགས་ལ་ཡ་དེ་འདྲས་ཀྱི་གནོན་ཤུགས་རྩ་བ་ཉིད་ནས་གྲོགས་ཁུར་མྱངས་མྱོང་ཡོད་མ་རེད་པ། ད་ཨའོ་ལེ་ས་ཞིག་ད་ཁག་ཡོད་མ་རེད། ད་རེས་ཐེངས་མ་དང་པོ་ཡིན་པའི་སྒང་ལ་མདུན་ལ་ཡ་རྦད་དེ་ཆུ་རྒྱུག་རྒྱུག་རྒྱབ་རེད་པ། ཏག་ཏག་རེད། ད་དང་པོ་འདི་ང་སླེབས་དུས་མངོན་གསལ་དོད་པོ་ཞེ་པོ་འདུག་གཞུག་ཏུ་བ་སླེབས་དུས་ཙམ་ནས་ཨ་ནི་རུ་དཔོན་གཅིག་གི་ངོས་ནས་མུ་བ་ཕེ་གི་ཞིག་ད་ཕ་ཆུང་ངོགས་ཀྱི་ད་ལྟ་གོ་ར་པ། ཅིག་བྱས་བྱས་ཟེར་བྱས་རག་འདུག་བ། ད་འདི་འདྲས་ཅིག་ལྟ་དུས་ཙམ་ནས་ཨ་ནི་རུ་ཁག་སེམས་ཁམས་དེ་འཁྲུག་སོང་ཨ། ཏག་ཏག་རུ་ཁག་འདི་ཉམས་མྱོང་དང་འདི་འདྲའི་ཐོག་ལས་ཡང་སྐྱོན་མི་འདང་བའི་ཆ་མང་པོ་འདུག་ད་ང་རའི་འདོད་པ་རུ་ད་ང་རང་གི་སྒེར་གྱི་འདོད་པ་རུ་བ། རུ་དཔོན་དེ་མི་རྒན་པར་ཁྲིད་ཡ་མེད་མི་འགྲོ་ཨ་བསམ་བསམ་ཅིག་མི་རྒན་པར་བྱུང་ན་ཕ་གིར་ཅིག་འདི་བྱས་ཅིག་ཡོད་རེད། རེད་རེད། ད་མུ་བ་ཕེ་སུ་འདྲ་འདི་གོང་དང་བྱས་སོང་ན་ད་རེས་ད་ཞེ་པོ་ཅིག་འཚར་ལོངས་བྱུང་བྱས་དངོས་གནས་ཀྱི་འདུག་དེ་ལས་ད་དངོས་སུ་འགྲན་བསྡུར་འདི་འདྲའི་སྐབས་ལ་ཡང་ད། བའི་ཐེག་པ་ཁུར་ལེན་དང་དེ་ཁོང་ཚོ་ག་རེ་ཟེར་དགོས་རེད། ཧ་ལས་གང་ཡང་སུ་རེད་ནང་བཞིན་སྔས་མ་གི་བུ་ཡ་ཨ་རུ་ནང་བཞིན་སྔས་མ་གི་དེ་ཚོ་སེམས་ནད་འདི་འདྲ་ཡོང་གི་མི་འདུག་བ། རེད་འདི་དེ་འདྲས་ཀྱི་ཅིག་མཐོང་གི་ཡོད། ད་ལྟ་རེད། རེད། ད་ཏེ་ཧྲང་སུ་འགྲོ་ངོས་ནས་ཆ་བཞག་ན་ད་མི་གྲགས་ཅན་རུ་སྤྱི་ཞིག་ཡིན་པ་གཏན་འཁེལ་རེད་པ་ལ། རེད། ད་མདང་དགོང་གི་ཏེ་ཧྲང་གི་མི་བརྗེ་པོ་རྒྱག་ཡ་དེ་དངོས་གནས་ང་ཚོ་ད་ཅིག་ནམ་རྒྱུན་སྤོ་ལོ་ལ་དགའ་པོ་བྱེད་མཁན་དེ་གས་ད་ཅིག་གིས་ཨོ། ཕལ་ཆེར་མི་བརྗེ་སྟངས་འདི་འདྲ་རེད་ཤག་བསམ་ས་ཏག་ཏག་ཁོས་འདི་འདྲ་བཏང་བཞིན་བྱེད་ཡོང་འདུག་བ། རེད། འདི་འདྲ་ཡིན་དུས་ཙམ་པ་དངོས་གནས་ངས་བསམ་ད་ཅིག་ ཨའོ་ལི་ས་ཡིས་ཡག་པོ་ཁྱོན་རྒྱག་ཐུབ་མ་སོང་། ད་ཕལ་ཆེར་ཤི་ཡར་ཅིག་རེད་བསམ་བྱུང་། ཁོ་གཉིས་རྒྱག་སྟངས་ད་གཅིག་པ་གཅིག་རྐྱང་རེད་པ། ཨོ་རེད། ཁོ་གཉིས་ཤི་ཡར་ཅིག་རྒྱབ་སོང་། ད་ཤི་ཡར་ཅིག་ད་བར་དུ་ཅིག་ད་ལྟ་སྤོ་ལོ་རྒྱབ་ཡོད་མ་རེད། རེད་རེད། རྒྱབ་མེད་དུས་ཙམ་པ་མདང་དགོང་རྦད་དེ་ཐོབ་རྒྱག་དགོས་རྒྱག་དེ་འདྲ་སླེབས་དུས་ཙམ་པ་ད་ཅིག་ཨ་ལ་ག་འདྲ་བྱས་ནས་ཁོ་སྔོན་ལ་ཅིག་སྤོ་ལོ་སོང་ན་ཏིག་ཙམ་ཡོད་མ་རེད་པས། རེད་རེད་རེད། ག་གེ་བྱེད་ཡ་བྱུང་མ་སོང་། བྱུང་མ་སོང་། དེ་འདྲ་ཡིན་དུས་ཙམ་པ་ད་ཅིག་དོན་ཧྲང་ངོས་ནས་ཆ་བཞག་ན་དངོས་གནས་བྱས་ན་ད་ཁོང་ཚོ་ལ་མི་འཆར་གཞི་ཨེ་བི་སི་སྐོར་དེ། པི་དེ་ག་འདྲ་ཡོད་མེད་མོ་རང་གིས་ད་བར་དུ་ཚོད་ལྟ་བྱེད་མྱོང་ཡོད་མ་རེད། དངོས་གནས་སི་དེ་ག་འདྲ་ཡོད་མེད་ཚོད་ལྟ་བྱེད་མྱོང་ཡོད་མ་རེད། ད་ད་བར་དུ་རྦད་དེ་ཡ་ནས་མ་བདེ་བླག་ནང་བཞིན་ཆུ་གཡུག་རྒྱུ་བྱུང་རེད་པ། ད་མདང་དགོང་འདི་འདྲ་དངོས་གནས་དངོས་སུ་གཅིག་ཐུག་ཡོང་དུས་ཙམ་པ་ཨ་ནི་ག་རེ་བྱེད་དགོས་མིན་ད་ཅིག་སྐབས་འཕྲལ་རང་བཞིན་སོང་བ་རེད་པས། ད་རེད་རེད། དེ་འདྲ་གི་དངོས་གནས་ཐབས་ར་བཤམ་ཡག་དེ་སྐྱོ་པོ་ཞེ་པོ་ཅིག་འདུག་ཨ། བྱས་ཙང་ད་ནམ་རྒྱུན་མོ་རའི་ལག་པའི་སྒང་ལ་ཡོད་པ་དེ་ག་འཛམ་བུ་གླིང་གི་ཐོག་ལ་ད་སྤོ་ལོ་རྩེ་གྲ་སྐད་གྲགས་ཡོད་མཁན་ཞིག་རེད་རེད། ད་དེ་གའི་མཉམ་དུ་རུབ་རུབ་བྱས་བྱས་ཅིག་བརྒྱབ་ཡོང་དུས་ཙམ་པ། ཨོ་ཙི་དེ་ཡོད་རེད་པ། ད་མི་ཚོགས་ཆུང་རུ་ཁག་གང་རྒྱག་དུས་ཙམ་པ་ཕོ་ཆུང་དེ་ག་རེ་དེ་མི་ཏིག་ཙི་ག་འདྲ་བྱས་ནས་ཏིག་ཙི་མ་གཞི་ཁོ་རང་རྨང་གཞི་ཁོ་རང་ཞན་པ་ད་ཅིག་དྲག་གྲས་གང་ག་ཐུག་ཡོང་དུས་ཙམ་པ་ད་ཅིག་མོ་རང་ངོས་ནས་ཆ་བཞག་ན་སྐབས་འཕྲལ་རང་བཞིན་གྱི་ཐབས་ར་བཤམ་ཡག་དེ་སྐྱོ་པོ་ཞེ་པོ་འདུག་ཨ། བྱས་ཙང་ངས་ད་རང་གི་གྲོགས་ཚོ་ནང་ལ་ཅིག་བསྐུར་བའི་ངོས་ནས་ཏེ་ཧྲང་ཡིན་ནའི་ལས་ཨན་ཇེ་ལོ་དེ་མ་རེད་ཟེར་ངོས་ནས། རེད། ད་ཧྥ་རན་སིའི་ངོས་ནས་ཆ་བཞག་ན་ད་བར་དུ་དེ་འདྲ་ཐུག་མྱོང་ཡོད་མ་རེད་ཟེར་ངོས་ནས། དྲག་གྲས་ད་ལྟ་དེའི་བར་དུ་ཐུག་པ་དེ་དང་པོ་རེད། དང་པོ་རེད། རེད་ཟེར་གི་ད་ཅིག་སྐབས་འཕྲལ་རང་བཞིན་གྱི་གནས་སྐབས་ཛ་དྲག་པོ་དེ་འདྲ་ཐུག་དང་པོ་དང་པོ་རེད་དུས་ཙམ་པ་ད་ཅིག་ཐུག་ཚར་དུས་ཙམ་པ་ཨེ་ཤོར་གྱིན་པ་རེད་འདུག་ཨ། ཨོ་རེད། ད་ཅིག་ཁ་སང་ཨར་ཇེན་ཊི་ན་དང་ཨེ་ཇིབ་སུ་འགྲོ་དེ་འདྲ་ཡིན་པ་ཆ་བཞག་ན་ཨ་ལ་སྔོན་ལ་ཕྱི་ཐང་ལོག་ཡག་གི་ཅིག་ཁོ་ནི་ཐབས་ཤེས་རེད་འདུག་ཨ། རེད་རེད། རེད་རེད། དེ་འདྲ་རེད་འདུག་ཨ། བྱས་ཙང་དང་པོ་དངོས་གནས་སྤོ་ལོ་དེ་བལྟས་པའི་བརྒྱུད་རིམ་ནང་ལོགས་ལ་དངོས་གནས་སྤོ་ལོ་དེ་ད་ལྟད་མོ་ཚ་པོ་ཞེ་པོ་བྱུང་སོང་ལ། ད་ནང་བཞིན་གྱི་ད་ཅིག་ཧྥ་རན་སི་དང་སི་པེན་ཟེར་དུས་ཙམ་པ་ད་ཅིག་གཉིས་ཀ་གི་སྤོ་རྩལ་ཡིན་ནའི་གང་ཅིའི་ཐོག་ལ་ཁྱད་དུ་འཕགས་པ་རེད། ད་བར་དུ་ཡིན་ནའི་ལས་ཅིག་གཉིས་ཀ་ལ་གྲུབ་འབྲས་ཡིན་ནའི་ལས་ཡག་པོ་ཞེ་དྲག་ཐོབ་བསྡད་ཡོད་རེད། ད་ཡིན་ནའི་ལས་མདང་དགོང་གི་ལོ་རྒྱུས་སྒང་བྱས་སོང་ན་སི་པེན་ཏིག་ཙམ་ཡག་ག་ཡོད་རེད། ད་ཡིན་ནའི་ལས་ད་ལོའི་གི་རྐང་རྩེད་སྤོ་ལོའི་གི་ག་རེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རྒྱག་པའི་བརྒྱུད་རིམ་ནང་ལོགས་ལ་ཧྥ་རན་སི་དེ་ངར་པ་ཞེ་པོ་ཞིག་འདུག་ཨ། ཡིན་ནའི་འདི་ཙམ་པ་ད་ཧྥ་རན་སི་ལ་ཐོབ་ཀྱི་རེད་བསམ་མང་པོ་བྱུང་ཡོད་རེད། ད་མདང་དགོང་ཡིན་ནའི་ལས་བསམ་ཡུལ་ལས་འདས་པ་དེ་འདྲ་ཤོར་ཡོང་དུས་ཙམ་པ་ད་ཅིག་ཧྥ་རན་སི་ལ་དགའ་པོ་བྱེད་མཁན་ཚོ་ལ་ཅིག་སེམས་ནང་ལོགས་ལ་ཅིག་ཏིག་ཙམ་སྐྱོ་སྣང་བྱུང་ཡོད་ཀྱི་རེད། ད་དེ་ཐབས་ཤེས་ཡོད་མ་རེད། རེད་རེད། ད་ཨ་ནི་དེ་ཡ་མི་སི་པེན་ལ་དགའ་པོ་བྱེད་མཁན་ཚོ་ལ་མི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རང་རེད་པ། རེད་རེད་རེད། སི་པེན་གྱི་རྒྱབ་སྟངས་དེ་ལས་ད་དམིགས་བསལ་ང་རའི་བག་ཆགས་ནང་སི་པེན་དང་བྱས་སོང་ད་དངོས་གནས་ཁོང་ཚོ་ད་ཡང་མ་འདྲ་རེད་ཅིག་ད་ནི་ཡང་མར་ཡོད་ཙང་རེད་པ། ཨོ་རེད། སུ་ནས་རྦད་དེ་ཡང་མར་ཟིན་དེ་འོ་རྐང་པ་སྤོ་ལོ་ཅིག་རག་པ་ཡིན་དེ་དེ་ཁྱུག་ཙེ་རིང་ག་ད་ལོང་གོ་ལོང་ཟུག་འདུག་ཟུག་འདུག་ད་ཅིག་ད་དུས་རྒྱུན་ཡིན་ན་ང་རང་སྒེར་ཐོག་ནས་ཞུས་པ་ཡིན་ན་སི་པེན་སྤོ་ལོ་ད་དགའ་པོ་ཅི་ཡང་མེད། གང་ཡིན་ཟེར་ན་ད་དེ་ཐིག་གི་ཐོག་སི་ལབ་བྱས་སྤོ་ལོ་སྤྲད་རེས་ད་སྤོ་ལོ་ཉར་རྩེད་ད་ཅིག་བྱས་ཨ་ནི། ད་ལྟ་དྲ་བའི་སྒང་ལ་ཏག་ཏག་ཏག་ལབ་དགོས་རེད་བ། སྤོ་ལོ་ཞིག་དང་མིའི་མགོའི་ནང་ལོགས་ལ་ཡང་ཡར་མ་གཞུས་པ་བྱས་བྱས་རྦད་དེ་སྤོ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་མིའི་མགོའི་ནང་ལ་ཚུད་ཀྱི་ཟེར་ཏེ་ཟེར་བ། ད་ཡིན་ན་ད་ལོ་དམིགས་བསལ་མི་ཡང་ཁོང་ཚོ་ད་ལྟ་ཡར་མར་དེ་ཡོད་ཙང་དེ་ལ་བསྟུན་པའི་ཐབས་ཇུས་ཡག་པོ་འདུག་བ། ད་ཌ་ལ་ཧྥུ་ཨན་ཏེ་ཟེར་མཁན་དེ་དེ་ཁོ་ཐབས་ཤེས་དེ་འདྲའི་དེ་འདྲའི་སྒང་ལ་རིག་པ་བཏང་ཡས་དེ་དངོས་གནས་ཀྱི་ཁྱད་ཆོས་ཡོད་མགྱོགས་འདུག་བ། ཏག་ཏག་རེད། ད་རང་དྲ་བའི་སྒང་ལ་དཔེ་དེ་ད་འགྲན་བསྡུར་དེའི་སྐོར་ལ་ཡང་རྐྱང་རྐྱང་རེད་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་དེའི་སྐོར་ལ་ཅིག་རྩོད་གཞི་མང་པོ་ཞིག་འདུག་བ། པར་མང་པོ་ཅིག་དཔེ་ཅིག་བསྐུར་ཡོང་བྱས། ཨོ་ཟེར། ཨོ་ཤན་ཅིག་པ་ལ་འདི་ལྟོས། འདི་ག་རེ་རེད། འདི་ཕ་གི་འདི་འདི་འདྲ་བྱས་བྱས་ད་མང་པོ་ཞེ་པོ་འདུག་ཨ། རེད། འདི་འདྲ་ཡིན་དུས་ཙམ་པ་ཅིག་ད་ཕྱིར་འབུད་འགྲན་བསྡུར་འདི་འདྲ་སླེབས་དུས་ཙམ་པ་ད་ཤན་ཅིག་པའི་གི་ཆེད་ལས་རང་བཞིན་དེ་འགག་རྩ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་པ། རེད། འདི་འདྲ་ཡིན་དུས་ཙམ་པ་ད་ཆེད་ལས་རང་བཞིན་གལ་སྲིད་རང་བཞིན་དེ་ཡག་པོ་ཞེ་དྲག་མེད་པ་བྱས་བྱས་ཅིག་ཤན་ཅིག་པའི་གི་ད་ཅིག་སོ་སོའི་གི་ཅིག་ཆེད་ལས་རང་བཞིན་དེ་ལ་ཅིག་གདེང་ཚོད་དང་ད་ནང་བཞིན་མོ་རང་ནོར་འཁྲུལ་ཆུང་ཆུང་ཤོར་བ་ཡིན་ན་ཨ་ནི་དངོས་གནས་ཁོ་རང་རྦད་དེ། ད་ལྟ་རྦད་དེ་དྲ་རྒྱ་ཤུགས་ཆེན་པོ་དེ་འདྲས་རེད། དངོས་གནས་ཚན་རིག་ཤུགས་ཆེན་པོ་དེ་འདྲས་རེད། ཤན་འབྱེད་ཀྱི་སོ་སོ་མི་ཕུད་པའི་སོ་སོའི་གཟུགས་པོའི་སྒང་ལ་གོན་ཡག་ག་ཚད་འདུག་གས། དེ་ལ་གཞིགས་པའི་རྒྱབ་ལྗོངས་ཀྱི་ག་རེ་དེ། བརྙན་ཐུང་ཤན་འབྱེད་པ་ག་ཚད་འདུག་གས། དེ་འདྲས་ཡོང་དུས་ཙམ་པ་ད་ཅིག་གང་ཅིའི་ཐོག་ནས་ཚན་རིག་དང་མཐུན་པ་དང་ད་ཅིག་སྤྱིར་ཆ་བཞག་ན་བཏང་སྙོམས་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་རེད། ཡིན་ནའི་ལས་མདང་དགོང་ཡང་ཅིག་དེའི་ངོས་ནས་ཆ་བཞག་ནས་ཡང་དེ་ལ་རྩོད་གླེང་མང་པོ་ཞིག་ བྱུང་། རེད་རེད། རྩོད་གླེང་ཡོང་ཡོད། རྩོད་གླེང་ཡོང་ཡོད། སྤྱིར་བཏང་ད་ང་ད་འདི་ད་ལྟ་རྒྱབ་ཏུ་བ་ཧྥ་རན་སི་ཤོར་བའི་སྐབས་ལ་ཡང་ད་ལྟ་ཨའོ་ལེ་སེ་གི་མི་བུ་ཆུང་ངོ་སྤོ་ལོ་བཀག་དུས་ཙང་ནས་རྐང་པ་རྦད་དེ་ཞེ་པོ་ཅིག་ཐེབས་སོང་བ། རེད་རེད། ད་དེ་མ་མཐོང་མཐོང་ཤན་འབྱེད་པས་མཐོང་ཡོད་མ་རེད་ལབ་པ་ལ་ནི་བརྙན་ལམ་གྱི་བའི་ཨ་ད་ཆ་ཚང་ཡོད་རེད། རེད་རེད། ཞུ་བ་དེ་བདག་པོ་རྒྱབ་མཁན་བྱུང་མ་སོང་མ་གཏོགས་དཔེ་ས་ཡ་ཡ་དེ་དམར་ཆས་ཀྱི་དེ་རང་རེད་བ། རེད་རེད། གོང་ལ་ཡ་ང་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་རྒྱབ་སྲུང་གི་མི་དེ་ལས་འདི་བྱས་མ་ག་རེ་རྨས་སྐྱོན་ཕོག་དེ་ནས་ག་རེ་ཟེར་དགོས་རེད། ད་བཀའ་དམ་བརྒྱབ་བྱས་དུག་སྦྲང་གཅིག་ད་ཀླད་ཀོར་ལ་གྱུར་རེད་བ་ལ། ད་གོང་ལ་རྒན་ལགས་ཁྱེད་ལྷན་རྒྱས་ཀྱི་དབྱེ་ཞིབ་གནང་དང་ད་ག་རང་རེད། ངས་ཕྱོགས་བསྡོམས་རེ་བྱས་བྱས་དེ་སྒང་ལ་ཡ་ནང་དོན་གཉིས་འབྲས་བུ་གཉིས་ག་རེ་བྱུང་རེད་ཟེར་ན། ད་ཧྥ་རན་སིའི་ང་རང་ཚོའི་སྤོབས་པ་དང་ལྡན་པའི་བྱ་དེ་བདེ་པོ་ཅིག་ཡོད་པ་ལ། ཨོ་རེད། དེའི་སྤོབས་ཉམས་ཅིག་ཡོད་པ་ལ། ཨོ་རེད། དེ་རིམ་པས་རིམ་པས་བྱས་དངངས་འཚབ་ལ་གྱུར་འགྲོ་ཡ། ཨོ་དེ་འདྲ་ཆགས་སོང་། དངངས་སྐྲག་ལངས་བྱས་འདྲ་མིན་སྣ་ཚོགས་ཤིག་ཐོན་ཡོང་ཡ། རེད་རེད། ནམ་རྒྱུན་མིན་པའི་བྱ་སྤྱོད་མང་པོ་ཅིག་རེད་བ། ནམ་རྒྱུན་དང་ཏག་ཏག་མ་བསྡད་ཀྱང་ད་ལྟ་གོང་ལ་ཡ་རྒན་ལགས་གསུངས་པ་ནང་བཞིན་རེད། ད་སྔོན་མ་ཡིན་ན་ད་ང་རང་ད་བཀའ་དམ་འདི་འདིར་འདུག་ག་ད་རེད། སྐབས་དེའི་འཛམ་གླིང་བུམ་པའི་ནང་བྱས་ན་ཧྥ་རན་སི་གོས་ནག་འཛུལ་རྒྱུ་སྤོ་ལོ་གསུམ་པ་གཞི་ནས། གཞི་ནས། སྤོ་ལོ་གསུམ་པ་དེ་རེད་བ། གཞི་ནས། ད་འདི་ཡིན་དུས་ཙམ་པ་ད་ད་ག་རེད། རྦད་དེ་ང་རང་ཚོ་སྤུ་གུ་ཅིག་གསོ་སྐྱོང་བྱས་པ་དང་ཆ་རེད། རྒྱུ་ནི་གེགས་བར་འཕྲད་མྱོང་ཡོད་མ་རེད་བ། རེད་རེད། གེགས་བར་ཆུང་ཆུང་ཅིག་འཕྲད་པ་ད་ག་ན་རེད་བྱས་རྦད་དེ་ན་ལག་གཉིས་མ་གཏོགས་ཡ་རེད། རེད་རེད། རེད་བ། འོ་ད་འདི་འདྲས་ཅིག་ནས་འདོན་མ་ཐུབ་པས་སོ། བྱས་ཙང་དང་པོ་དེ་ངོས་ནས་བྱས་ན་ཧྥ་རན་སི་བྱ་དེ་དེ་བོའི་སྤོབས་ཉམས་དེ་རིམ་བཞིན་རིམ་བཞིན་ག་ལེ་ག་ལེ་ག་པར་གྱུར་སོང་ཟེར་ན་དངངས་འཚབ་ཅིག་ལ་གྱུར་འགྲོ། བྱ་དེ་དེ་བོ་དེ་བྱ་དེ་མོ་ཆགས་མ་སོང་། བྱ་མོ་ལ་གྱུར་འགྲོ་གྱུར་འགྲོ། སྒོ་ང་བཏང་ག་ཧོབ་ཏོ་རྒྱབ་འགྲོ་གྱུར། ཟེར་ག་ཅེ་ཁོ་ཚོས་ཞུ་བ་ཅེ་འདིའི་འདུག་ཅེ་ཨ་ནི་དངངས་འཚབ་ལ་ཡ་ཅིག་གྱུར་སོང་ཨ། དེ་ནས་གཉིས་པ་དེ་ཡ་སུར་པན་གྱི་ རྨང་གཞི་ཁོ་ནས་འགོ་བཙུགས་དུས་ནས་བརྟན་ཅིང་ལྷིང་བའི་འགྲོས་ཅིག་ཡོད་པ། འོ་རེད། རེད་བ། བརྟན་ཅིང་ལྷིང་བའི་འགྲོས་དེ་ཨ་ནི་མདུན་གྱི་བརྒྱུད་རིམ་འདི་གའི་ནང་ལ་ཡ་ད་དུང་སྤོབས་པ་ཅིག་སྐྱེས་བྱས། ཏག་ཏག་འོ་ད་ཕལ་ཆེར་ངའི་འདིའི་སྒང་ལ་ཡ་རེད་བ། ངའི་བྱེད་ཕྱོགས་འདིའི་སྒང་ལ་ཡང་ན་ངའི་ཕྱོགས་ལ་ཡ་བལྟས་ཚེ་ཨ་ནི་ཡང་དག་པའི་དེ་ཅིག་ཡོང་གི་ཨ་བསམ་བསམ་གྱི་བློ་ཤེད་ཅིག་སྐྱེས་བྱས་ཁོ་ཚོའི་གོམ་པ་བརྟན་པོ་དེ་བརྟན་རུ་འགྲོ་ཡ། ཏག་ཏག་རེད། ད་དུང་བརླིང་རུ་འགྲོ་ཡ། རེད་ཤག་འོ་ད་འདི་འདྲས་ཅིག་གི་འབྲས་བུ་གཉིས་ཨ་ལས་བསྡུར་གྲངས་གཅིག་དང་ཀླད་ཀོར་གཅིག་ཏུ་བརྩམས་པ། ཏག་ཏག་ངས་ཕྱོགས་བསྡོམས་རུ་བྱས་པ་ཡིན། འོ་ད་འདི་འདྲས་སུ་རོགས་བྱོས། དེ་བས་ཀྱང་ད་ལྟ་དེ་དོལ་ཧྲང་གི་སྐོར་ཞུས་སོང་ང་། དོལ་ཧྲང་གི་ངོས་ནས་ཆ་བཞག་པ་ཡིན་ན་ལས་ཡང་ངས་ཕྱོགས་བསྡོམས་འདི་འདྲས་ཅིག་བྱས། དོལ་ཧྲང་ངོས་ནས་ཆ་བཞག་པ་ཡིན་ན་ལས་ད་གཅིག་དང་ཀླད་ཀོར་གཅིག་རེད་བསམ་བསམ་གྱི་བློ་ཡོད་ས་རེད་མི་འདུག་ཕལ་ཆེར་སྔོན་དཔག་ཅིག་དགོས་རེད་པ། ཤེས་དངོས་གནས་བྱས་ན་ད་འོ་ཡི་ང་ནང་པ་ཚོ་གཅིག་བླུགས་པ་ཡིན་ན་ང་འགྱུར་ལྡོག་ག་རེ་བཏང་ག་ཨོ་ངའི་རྒྱབ་སྲུང་གི་མི་སྣ་ད་ག་ར་བ་རྩེ་གྲ་འདི་ཡོད་དེ་ལས་རྨས་མ་ཡིན་འདི་རྨས་སོང་ན་ག་འདྲས་ཅིག་ག་འདི་འདྲས་ཀྱི་སྐབས་བབ་ཀྱི་ཐབས་རྩལ་འགྱུར་ལྡོག་བཏང་ཡག་གི་འདི་འདྲས་ཀྱི་ག་སོག་རེད་ད། སྐབས་འཕྲལ་ཡོད་མ་རེད་ཟེར་ན་ནི་མི་ང་ཚོ་ད་ག་ཟེ་བྱེད་ལས་ཀྱི་མ་རེད། རེད་རེད་རེད། ད་ཡིན་ནའི་ལས་ངས་དེ་ཡ་ད་ཐ་སྙད་འདི་འདྲས་ཅིག་གི་ཕྱོགས་བསྡོམས་བྱས་བཞག་ཡོད། ག་འདྲས་ཟེར་ན་དཔེར་ན་ཆ་བཞག་ན། དོལ་ཧྲང་གི་ག་རེ་ཟེར་དགོས་རེད་ཟེར་ན། རང་གི་འཆར་གཞི་ཅིག་བསྟན་གྱི་ཡོད་རེད་ད། ཨོ་རེད། རེད་པ། རེད་རེད། དེ་ག་རེ་ཟེར་ན་རང་གི་འཆར་གཞི་དེ་མི་ག་འདྲས་སེ་བརྗེ་པོ་རྒྱབ་དང་མ་རྒྱབ་དེ་ཚོ་གང་སོ་སོའི་རང་དབང་རེད་པ། ཨོ་རེད། ངའི་གཞི་བཞག་འགྲོ་གི་རེད་པ། ཨོ་རེད། ཡིན་ནའི་ལས་ཕ་གིའི་དོན་དངོས་དེ་རང་དབང་མེད་པ་བཟོས་བྱས་གཞན་དབང་ཆགས་རེད་པ། ཨོ་རེད། རེད་པ། ཧོབ་ཏེ་ག་ལ་མི་གཅིག་རྨས། ཧོབ་ཏེ་ག་ལ་དཱས་ཀ་ཏམ་ཅིག་རག་དུས་ཙམ་པ་ད་གཞན་དབང་ཆགས་རེད་པ། རེད། གཞན་དབང་ཆགས་དུས་ཙམ་པ་ད་རང་ག་རེ་ཡོད་འཆར་གཞི་མེད་དུས་ཙམ་པ་ཨ་ནི། ད་ནི་མི་བྱེད་པོ་རྒྱག་ཡ་དང་གང་ཅིའི་ཐད་ལ་ཡ་འཆར་གཞི་གྲུབ་པའི་བཟོ་འདྲ་བྱས། དེ་གྲུབ་དུས་ཙམ་པ་ད་ག་རེ་སོ་སོ་སྐྱོ་རུ་འགྲོ་དུས་ཕ་གིར་སྐྱིད་རུ་འགྲོ་གི་རེད། ཕ་གིར་སྐྱིད་རུ་ཕྱིན་ན་ཕ་གིར་ཡག་འགྲོ་གི་རེད། ཁོ་འགྲོ་སྟངས་རེད་པ། རེད། མདང་དགོང་རུ་ཁག་གཉིས་ཀའི་ངོས་ནས་ཆ་བཞག་ན་ད་འདུག་ལྟ་དུས་ཙམ་པ་རུ་ཁག་གཉིས་ཀ་གྲགས་ཅན་གྱི་རུ་ཁག་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་རུ་ཁག་ཧྥ་རན་སི་དེ་ངོས་ཆ་བཞག་ན་ལོ་ཆུང་ཆུང་གི་ཨའོ་ལི་ས་འདྲ་པོ་ཅིག་དང་ཅིག་ག་རེ་དེ། སུའུ་ཝེན་དེ་ངོས་ཆ་བཞག་སོང་ན་ཏོག་ཙམ་ལོ་ན་རྒས་པའི་ལོ་ཏོ་ལིག་ད་ཅིག་ལོ་ཏོག་ཙམ་སླེབས་ཀྱོག་ཅིག་ད་གཞོན་ནུ་ཐུག་པའི་བཟོ་འདྲ་བྱས་སོང་། འོ་ད་དེ་འདྲ། ད་གཞོན་ནུ་དེ་ཡིན་ན་དཔའ་རྩལ་ཁྱད་དུ་འཕགས་པ་རེད། ཡིན་ནའི་ལོ་དེ་རྒན་པ་དེ་ཏོག་ཙམ་བརྟན་པོ་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་དངོས་གནས་མདང་དགོང་གི་འགྲན་ར་འདུག་ལྟ་དུས་ནས་ཅིག་ཁྱད་ཆོས་དེ་འདྲ་ཅིག་ཐོན་འོང་འདུག་བརྟན་པའི་རང་བཞིན་གྱི་སློབ་ཚན་ཅིག་དེ་འདྲ་ཐོན་འོང་གི་ལ། ཨ་ནི་ད་ག་ནང་བཞིན་གྱི་དེ་མི་ཤན་འབྱེད་པ་དེ་ང་རས་བལྟས་པ་ན་མདང་དགོང་གི་མོ་རང་གི་ཅིག་བྱེད་ཕྱོགས་ཡིན་ནའི་གང་ཅིའི་ཐོག་ལ་དངོས་གནས་མཐུན་པོ་རེ་བྱུང་སོང་། དངོས་གནས་རེད་རེད། ཅིག་ཤུགས་ཆེ་གི་དེ་འདྲ་བྱུང་མ་སོང་ང་། རེད་རེད། ད་ཅིག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཟེར་དུས་ད་བར་དུ་མེད་དེ། ལོ་རྒྱུས་དེ་གས་བྱུང་ཡོད་རེད། ད་1930་ཐམ་པ་ནས། 30་ཐམ་པ་ནས་2126་ལོ། ད་བར་དུ་ལོ་དེ་གས་བྱུང་། རེད་རེད། འཛམ་གླིང་བུམ་པ་སྐབས་དེ་གས་སྤེལ་བ་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ད་ཤན་འབྱེད་པའི་གི་ཅིག་སྤོ་ལོ་རྒྱག་ཡག་སྤོ་ལོའི་རུ་ཁག་གི་ཡིན་ནའི་རེད། སྤོ་ལོ་རྒྱག་རྩལ་ཡིན་ནའི་རེད། དེའི་ཐོག་ལ་ད་ལོ་རྒྱུས་རང་བཞིན་མང་པོ་ཞིག་འཕེལ་རྒྱས་བྱུང་བ་རེད་པ། ད་ཤན་འབྱེད་སྒང་ལ་ད་ག་ནང་བཞིན་གྱི་ཅིག་འཕེལ་རྒྱས་མང་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་སྔས་མའི་གོང་ན་ཤན་འབྱེད་པ་ཡིན་ན་ཆ་བཞག་ན་ད་ཅིག་ཕྱི་གླིང་མའི་གོས་ལོག་སོགས་པའི་ད་ཤི་གྲོང་འོ་དེ་འདྲའི་གོན་ཅིག་ཤུགས་ག་རེ་དེ་ཤན་འབྱེད་པ་དང་། ད་ད་ལྟའི་ངོས་ནས་ཆ་བཞག་ན་རྦད་དེ་ད་ཅིག་ཚན་རིག་དང་མཐུན་པའི་ཅིག་གཟུགས་པོའི་སྒང་ལ་འཁྱེར་ཡག་ཡིན་ནའི་རེད། གང་ཅིའི་ཐོག་ནས་ཅིག་སེར་ཆས་དམར་ཆས་དེ་ཚོ་ག་འདྲ་ག་འདྲ་དར་རྒྱས་མང་པོ་བྱུང་བ་རེད་པ། དེ་འདྲ་ཡིན་དུས་ཙམ་ད་ཅིག་རྒན་ལགས་ངོས་ནས་ཆ་བཞག་ན་ཤན་འབྱེད་པ་བྱས་བྱས་ལོ་དེ་གས་ཕྱིན་པ་རེད། དེའི་ཐོག་ལ་སློབ་སྦྱོང་དེ་གས་གནང་བ་རེད། དེ་འདྲ་ཡིན་དུས་ཙམ་ད་ཅིག་ང་ཚོ་འཛམ་གླིང་བུམ་པའི་གི་སྐབས་རིམ་བྱུང་གི་ད་དེའི་ཐོག་ལ་ཅིག་ཤན་འབྱེད་པའི་སྒང་དེ་འདྲ་གི་ལོ་རྒྱུས་སྒང་ལ་འཕེལ་རྒྱས་ག་འདྲ་ར་ཕྱིན་པ་རེད། ལགས་སོ་རྒན་ལགས། ད་དེ་ངས་བརྙན་ཕབ་ཆུང་ཆུང་བལྟས། ད་བརྙན་ཕབ་ཆུང་ཆུང་ཅིག་བྱས་དྲན་གསོ་བྱས། ཨོ་རེད། ཡིན་ནའི་དེ་དུས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་དེ་དུས་རྒྱབ་དུས་ཙམ་པ་ང་སྐྱེ་རྒྱུ་རེད་ཤག་སྐྱེ་རྒྱུ་རེད་འདུག་པ། སྐྱེ་རྒྱུ་ཡོད་རེད་ད། སྤྱིར་བཏང་སྐྱེ་རྒྱུ་རེད་ཤག་དེ་དུས་1930་ཐམ་པ་ལོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཐོག་མའི་འགྲན་བསྡུར་དེ་རེད་འདུག་པ། ཨོ་རེད། ད་ད་ལྟ་བར་དུ་ཐེངས་མ་དགུ་ཙམ་ཅིག་གི་སྒྲིག་སྲོལ་དེ་འགྱུར་ལྡོག་བྱུང་འདུག་པ། ཐེངས་མ་དགུ་ཙམ་ཅིག་འགྱུར་ལྡོག་བྱུང་ཤག་དགུ་ཙམ་ཅིག་ཐེངས་མ་དགུ་ཙམ་ཅིག་འགྱུར་ལྡོག་བྱས་ཤག་ད་དེ་བས་ཀྱང་1930་ཐམ་པའི་དེ་ནང་ལོགས་ལ་ཨ་ནི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་ཐོག་མ་ཡིན་ཙང་། ཨོ་རེད། ད་དེ་དུས་ཙམ་པ་གི་ཤན་འབྱེད་པ་གི་ད་ཤན་འབྱེད་པའི་བྱེད་སྟངས་ཡིན་ནའི་རེད། སྒྲིག་སྲོལ་ཡིན་ནའི་རེད། ད་དེ་དུས་ཙམ་པ་ཤན་འབྱེད་པ་ད་ལྟ་ཡིན་ན་ད་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་ལ་ཤན་འབྱེད་པ་ད་འགྲན་བསྡུར་གཅིག་གི་ཐོག་ལ་ཤན་འབྱེད་པ་ཧ་ཅང་གི་མང་པོ་མཐོང་ཡ་ཡོད་རེད། ཨོ་རེད། ཡར་འཛུལ་འགྲོ་དུས་ཙམ་པ་ཡང་ན་དྲུག་ཡང་ན་བཞི་རེད་པ། རེད་རེད། ད་དེ་དུས་ཙམ་པ་1930་དུས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་དེའི་ནང་ལོགས་ལ་ཤན་འབྱེད་པ་གཅིག་ལས་མི་འདུག་བརྙན་ཕབ་ནང་ལོགས་ཅིག་ལྟ་དུས་ཙམ་པ་ཤན་འབྱེད་པ་གཅིག་དེ་ལས་ད་ད་ལྟའི་གི་ང་ཚོའི་དེང་དུས་ཀྱི་ཨ་ནི་ཤན་འབྱེད་པའི་གི་གྱོན་གོས་ཡིན་ནའི་རེད། འདི་འདྲས་མི་འདུག་དེ་དུས་ཙམ་པ་ཕྱི་ལུགས་པའི་གྱོན་ཆས་གོན་གྱི་འདུག་པ། ད་ཤི་ཧྥུ་རེད་པ། ཤི་ཧྥུ། ཤི་ཧྥུ་དེ་གོན་དུས་ཙམ་པ་ད་དེ་དེ་དུས་ཙམ་པ་དེ་ལས་མི་འདུག་སྒྲིག་སྲོལ་དེ་ལས་ད་ཆ་སྙོམས་ཀྱི་སྒྲིག་སྲོལ་དེ་མི་འདུག་ཚད་གཞི་དང་མཐུན་པའི། ཚད་གཞི་དང་མཐུན་པ་དེ་མི་འདུག་པ། ཨ་ནི་རྒྱལ་ཡོངས་ཡིན་ནའི་རེད། ད་ཆ་ཚང་ལོགས་ལ་ད་འཛམ་བུ་གླིང་ཡིན་ནའི་རེད། དེ་དུས་ཙམ་པ་སྒྲིག་སྲོལ་ཐོག་མ་དེ་བཟོས་མི་འདུག་ཨོ་རེད། དེ་མ་བཟོས་ཙང་ཨ་ནི་ཤན་འབྱེད་པའི་གི་ད་སྒྲིག་སྲོལ་ནས་འགལ་ནའི་རེད། ད་སྒྲིག་སྲོལ་ནས་འགལ་ནའི་རེད། ད་དེ་འདྲས་ཀྱི་ཐག་གཅོད་བྱེད་ཡག་གི་ནུས་པ་ཧ་ཅང་གི་ད་ཉུང་ཉུང་རུ་འདུག་པ། རེད་རེད། དེ་དུས་ཙམ་པ། ལགས་སོ་ལགས་སོ། དེ་ནས་1966་ལ་ཨ་ནི་དབྱིན་ཀི་ལན་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་ལ་ཨ་ནི་དེ་དུས་ཙམ་པ་ད་འགྲན་བསྡུར་བརྒྱབ་པའི་སྐབས་དུས་དེ་དུས་དབྱིན་ཀི་ལན་དང་ཨ་གན་ཐིན་རེད་འདུག་པ། རེད་རེད། ཨ་གན་ཐིན་བརྒྱབ་པའི་སྐབས་དུས་ད་ཤན་འབྱེད་པ་དང་ད་ཨ་གན་ཐིན་གྱི་རུ་དཔོན། ལ་ཡན་ཟེར་འདུག་བ། ལ་ཡན་ཁོ་གཉིས་གཉིས་ད་ལ་ཡན་ཟེར་དེ་འཇར་མན་གྱི་མི་རེད་འདུག་བ། འཇར་མན་གྱི་སྐད་རྒྱབ་དུས་ཙམ་པ་ད་དེ་ཧ་མ་གོ་བ་བྱས། ཤན་ཆེན་པོ་ད་དང་པོ་ད་ཐེངས་དང་པོའི་གི་འགྲན་བསྡུར་རིང་དུ་གོ་བརྡ་མ་འཕྲོད་པ་བྱས། ད་ཤན་ཆེན་པོ་གིས་ད་ལ་ཡན་ཟེར་དེ་ཡ་གསེར་ཆས་སྤྲད་བྱས། དེ་དུས་ཙམ་པ་གསེར་ཆས་མི་འདུག་ག། ཁ་ནས་འདུག་སེ་བྱས་ད་གསེར་ཆས་ཅིག་སྤྲད་མི་འདུག་ད་དམར་ཆས་རེད་ད་ད་རང་དོན་དག་ཟེར་ལབ་འདུག་ག། དེ་དུས་གོ་བརྡ་དེ་མ་འཕྲོད་པ་བྱས་བྱས། དེ་དུས་གསེར་ཆས་ཡོད་མ་རེད། དམར་ཆས་ཡོད་མ་རེད། ཧ་གོ་གི་མ་རེད་བ། དེ་ནས་སྐད་ལས་ཐོན་གི་མི་འདུག་ག། ལ་ཡན་ཟེར་དེ་ནི་འཇར་པན་རེད་འདུག་ག། ཤན་ཆེན་པོ་དེ་ནི་རྒྱལ་ཁབ་གཞན་དག་གི་རེད་འདུག་ག། བྱས་ཙང་སྐད་བརྡ་མ་འཕྲོད་པ་བྱས་ཁོས་མ་ཕབ་ཡ། ཁོས་མ་ཕབ་ཡ་མ་ཕབ་བྱས་མ་ཕྱིན་བྱས་ཨ་མདོའི་སྐད་ཐུབ་སོར་བྱས་རེད། རེད་རེད་རེད། ཁོས་དེ་འདྲས་བྱས་མ་ཕབ་བྱས། ཨ་ནི་སྐད་བརྡ་ལས་མ་འཕྲོད་བྱས། མི་དེ་ལས་ཕབ་མ་ཐུབ་བྱས། ཨ་ནི་འགྲན་བསྡུར་དེ་སྐར་མ་10་ཙམ་ཅིག་བཞག་འདུག་ག། གནས་ཚུལ་འཕྲད་བྱས། མཚམས་བཞག་བྱས། མཚམས་བཞག་བྱས། དེ་ནས་སྤོ་ལོ་དེ་བརྒྱབ་ཚར་བའི་རྗེས་ལ་ད་ཁོ་འདི་ནང་ལོགས་ལ་གནས་ཚུལ་ཆག་པ་ཐོན་ཡོད་རེད་བ། རེད་རེད། དེ་ནས་འཛམ་གླིང་འདི་ཤན་ཆེན་པོ་གི་ཨུ་ཡོན་གྱི་ཨ་ནི་དེ་དུས་ཙམ་པ་ཀྲུའུ་ཞི་ཨའེ་སི་ཏོན་ཟེར་འདུག་ག། ད་ཁོ་རང་ནམ་རྒྱུན་ནང་ལ་ཕར་ཚུར་ལོག་འགྲོ་དུས་ཙམ་པ་ད་དེ་དུས་གནས་ཚུལ་ཁོ་རང་གིས་མཐོང་འདུག་ག། ཤན་ཆེན་པོ་གི་ཨུ་ཡོན་གྱི་ཀྲུའུ་ཞི་ཨའེ་སི་ཏོན་ཟེར་དེ། ཨའེ་སི་ཏོན་ཟེར་དེ་ཧ་གོ་བྱས་ཨོ། དེ་དུས་ཙམ་པ་ཨ་གན་ཐིན་གྱི་ཨ་ནི་རུ་དཔོན་ལ་ཡན་ཟེར་དེ་གི་མ་ཕབ་ཡ་རྒྱུ་མཚན་ག་རེ་རེད། དེ་དུས་ཙམ་པ་གཅིག་ནས་སྐད་བརྡ་མ་འཕྲོད་པས། གཉིས་ནས་ད་ཁོ་མདའ་བཏང་ཡག་གི་ཡོ་བྱད་མེད་ཙང་། ཁོ་འདི་འདྲས་བྱས་བཞག་བསམ་བྱས། ཁོ་རང་ནང་ལ་ལོག་འགྲོ་དུས་ཙམ་པ་ད་དེ་ལོ་རྒྱུས་སྒང་འདུག་ག། ཁོ་རང་ནང་ལ་ལོག་འགྲོ་དུས་ཙམ་པ་ཡ། འདི་མཐོང་ཤག། རྒྱ་ལམ་སྒང་ལ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་གི་འགྲིམ་འགྲུལ་གྱི་གློག་ཞིག་མེད་པས། གློག་དམར་མོ་ཅིག་དང་སེར་པོ་ཅིག། ད་མོ་རང་གིས་བསམ་བློ་ཞིག་བཏང་དུས་ཙམ་པ་ཨོ། གློག་དམར་མོ་དེ་སྦར་ན་བསྡད་དགོས་ཡ། ཏག་ཏག། གློག་སེར་པོ་དེ་སྦར་ན་འགྲོ་དགོས་ཡ། ད་དེ་འགྱུར་ལྡོག་ཞིག་བཏང་བྱས། ཨོ་དེ་འདྲས་ཅིག་གི་ཡོ་བྱད་ཅིག་བཟོས་བྱས་དམར་ཆས་དང་སེར་ཆས་བཟོ་དགོས་འདུག། སེར་ཆས་དེ་སྤྲད་དུས་བརྡ་བཏང་དགོས་གི། ཏག་ཏག་རེད། དམར་ཆས་སྤྲད་དུས་ཁོ་སྟོན་དགོས་གི་ཟེར་མ། འདི་འདྲས་ཅིག་གི་བསམ་བློ་དེ་འཁྱེར་བྱས་ཨ་ནི། བསམ་བློ་དེ་འཁྱེར་བྱས་ཨ་ནི། བསམ་བློ་དེ་འཁྱེར་བྱས་ཨ་ནི། རེད་རེད། དེ་དུས་ཙམ་པ་ཨ་ནི་ཚན་རྩལ་གྱི་ཡོ་བྱད་དེ་འདྲས་མེད་པ་བྱས། ཨ་ནི་ད་རྒན་མང་ཚོགས་ཡིན་ནའི་རེད། སྤོ་རིང་ཡིན་ནའི་རེད། ད་དེ་འདྲ་གི་གྲོས་འགོ་ཧ་ཅང་མང་པོ་བཏོན་འདུག་བ། ཨོ་རེད། ད་དེ་འདྲས་ཤན་ཆེན་པོས་མ་མཐོང་ཡ་རྒྱུ་མཚན་ག་རེ་རེད་ཟེར་འདྲ། དེ་དུས་ཙམ་པ་འོ་དེ་ད་ལྟའི་གི་ད་ང་ཚོ་VR་ཟེར་དེ་དེ་བལྟས་བྱས་བཟོས་ཤག། ལགས་སོ། དེ་ནས་བྱས་བྱས་ནི། དེ་ནས་བལྟས་བྱས་VR་གི་ད་ཐིག་གི། ཐིག་ལ་ཚད་འཇལ་ཡ། ཐིག་ལ་ཚད་འཇལ་ཡ་ཡིན་ནའི་རེད། སྤོ་ལོ་འཛུལ་དུས་སྤོ་ལོའི་ནང་ལོགས་ལ་ད་ཁོ་འདི་བླུགས་འདུག་ག། རྒྱ་སྐད་ཐོག་ཤིང་ཕེན། ཤིང་ཕེན་ཟེར་དེ་བླུགས་འདུག་ག། ད་འདི་བླུགས་དགོས་ཡ་ཡིན་ནའི་རེད། ད་རྔ་བསྡུར་བྱེད་དུས་ཙམ་པ་ཐིག་འཐེན་དགོས་ཡ་ཡིན་ནའི་རེད། ད་འདི་གའི་ཆ་ཚང་ལོག་དེ་དུས་ཙམ་པ་མ་ལ་ཏོ་ན་གི་ད་མགོན་སྐྱབས་ཀྱི་ཕྱག་ཟེར་འདུག་ག། དེ་དུས་ཤང་དེ་ཅི་ཧྲུ་འདི་བླུགས་དུས་ཙམ་པ་ད་འཛམ་གླིང་ཐོག་ལ་ད་རྐང་རྩེད་སྤོ་ལོ་ལྟ་མཁན་ཡོད་རེད། དེ་དུས་ཙམ་པ་ད་འདི་སྐད་ཆ་མང་དྲགས་བྱས་ད་སྤོ་ལོ་འདི་འདི་འདྲས་ཤན་ཆེན་པོས་མཐོང་ཡོད་མ་རེད། རེད་བ། དེ་ལོ་བསམ་འཆར་མང་པོ་བྱས་ཡོད་རེད་བ། འཛམ་གླིང་གི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱིས་ཨ་ནི་ད་དེ་འདྲས་ཅིག་གི་ཚན་རྩལ་ཡོ་བྱད་ཅིག་མ་བཟོས་ན་ང་ཚོ་ལ་གནས་ཚུལ་ཆག་པོ་ལྷག་ས་རེད། སྤོ་ལོའི་གི་དེ་དྲང་བདེན་མེད་པ་ཞིག་རེད་ཤག། རེད་རེད་རེད། དེ་འདྲས་བྱས་འདུག་བ། ཨ་ནི་2010་ལ་ཨ་ནི། 2010་ལ་ཨ་ནི་ནོར་ཝེ་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་ཐོག་ལ་ཨ་ནི་ལྷོ་ཨ་ཕི་རི་ཀའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རེད་བ། ད་དེ་དུས་ཙམ་པ་སྤོ་ལོ་གཅིག་ཏག་ཏག་སྒོའི་ནང་ལོགས་འཛུལ་འདུག་བ། སྒོའི་ནང་ལོགས་འཛུལ་བྱས་ད་བརྙན་ཕབ་ནང་ལོགས་ལྟ་དུས་ཙམ་པ་སྒོའི་ནང་ལོགས་འཛུལ་བྱས། འདི་ཤན་ཆེན་པོ་གིས་མ་མཐོང་བ་བྱས། འདི་འཛུལ་མི་འདུག་ཟེར་ལབ་འདུག་བ། ད་དེ་ཡང་ང་ཚོའི་གནས་ཚུལ་རེད་ཟེར། རེད་ཡ་ཡིན་ཡ་ཡིན་ལ། ཨིན་ཀ་ལ་གི་རླུང་རྟ་ཆག་དགོས་རྒྱུ་ལ་ཨེ། ད་ལྟའི་དངོས་གནས་རེད། ད་ལྟ་རྒན་ལགས་ཀྱིས་གསུངས་སོང་། ད་ལྟ་ཤན་འབྱེད་པའི་འཕེལ་རིམ་ཞིག་འདུག་བ། ཤན་འབྱེད་པའི་འཕེལ་རིམ་དེ་དངོས་གནས་ད་འདི་གའི་ནང་ལོགས་ནས་ད་རུ་ཁག་མི་དྲག་གྲས་དེ་དུས་ཙམ་ནས་ད་རྦད་དེ་32 32 32་བྱས་ཡོང་གི་རེད་བ། ཨོ་རེད། 32་འདིའི་ནང་ལོགས་ནས་ད་ཕལ་ཆེར་ད་ག་རེ་ཟེར་དགོས་རེད། ཕོག་ཐུག་མང་ཤོས་བཏང་རྒྱུ་ད་དངོས་གནས་ཀྱི་ཤན་འབྱེད་པའི་ད་ལྟའི་འཕེལ་རིམ་འདི་ལ་ལེགས་སྐྱེས་མང་ཤོས་དེ་ཨིན་ཀ་ལན་གྱིས་ཕུལ་ཡོད་རེད། དངོས་གནས་རེད། དངོས་གནས་རེད། ད་ལྟའི་2010་སྤོ་ལོ་དེ་ཞིག་ད་ང་དཔེ་མིག་མདུན་ཁྲ་ལམ་ལམ་ད་ལྟ་རང་འདུག་ད་དེ་ཨིན་ཀ་ལན་དང་འཇར་མན་རྒྱག་དུས་རེད། གཉིས་བསྡུར་གཅིག་རེད་འདུག་ར། ད་དེ་སྐབས་དེ་དུས་མི་ནས་རྒྱབ་གཉེར་དེ་ལས་དེ་རེད། ལམ་ཕར་དེ་རེད། ད་ཨིན་ཀ་ལན་གྱི་སྐབས་དེ་དུས་ཧྲང་ཏེ་ཟེར་བྱས་ད་གཉིས་ཡོད་རེད་པ། ཇེ་ལ་ཏེ་དང་ལམ་ཕར་དེ། ལམ་ཕར་དེ་གི་མི་ནས་ཡང་རྒྱང་ཤུད་ཟེར་དུས་སྤུས་ཚད་མཐོ་པོ་ཞེ་པོ་ཅིག་བརྒྱབ་ཡོང་དུས་ད་ནི་མགོ་ཡོད་གི་ད་གདུང་མའི་ལྕགས་རའི་སྒང་དེ་འདུག་ར། གདུང་མའི་སྒང་ལ་ཡར་ཐེག་དེ་ནས་མར་ཡར་ཐེག་ཏག་ཏག་རེད། འོ་དགུ་ཐིག་སྒང་ལ་ཡར་འདུག་ཟེར་དུས་དགུ་ཐིག་སྒང་ལ་སླེབས་དུས་ཙ་ནས་གཞུག་གུའི་གི་གསར་འགྱུར་ནང་བྱས་སོང་། དེ་ནས་ཡང་ད་ལྟ་སྐར་མ་60་བཟུང་ནས་བྱས་ཡར་བརྒལ་ཚར་རེད། རེད་རེད་རེད། ད་ཡིན་ནའི་ལས་སྐབས་དེ་དུས་ཙ་ནས་ཡག་པོ་བྱེད་མ་རེད། རེད་རེད་རེད། ད་དུས་ཞབས་ཞོར་ཡོད་པ་རེད། ལམ་པ་དག་གི་མིང་དེ་ལས་རེད་བ། ཨིང་ལན་དག་གོར་ཞི་གོར་ཟེར། ཨོ་རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། མིང་ལམ་ཕ་དག་ལ་རེད་བ། ཨོ་རེད་རེད། ཨིང་ལན་དག་གོར་ཞི་གོར། ཨིང་ལན་དག་གོར་ཞི་གོར། རེད་རེད་རེད། བྱས་ཙང་ལམ་པ་དག་ངོས་ནས་ཆ་བཞག་ནས་རྦད་དེ་འཇར་པན་ཐུག་སོང་ན་རྦད་གོ་ས་ཤོར་ཡོད་པས་དེ་འདྲ་ཞབས་ཞོར་རང་རེད་ད། རེད་རེད་རེད། ཏག་ཏག་རེད། སྤོ་ལོ་དེ་ངས་དྲན་སོང་། ད་དེ་ཨིང་ལན་གྱི་སྤྱིར་བཏང་སྤོ་ལོ་རྙིང་པ་ཚང་མའི་སེམས་ནང་ལོགས་ད་དེ་གསལ་པོ་ཞེ་པོ་ཅིག་ད་ལྟ་འདུག་བསམ་དང་དེ་གསལ་ཐག་ཆོད་པོ་མཐོང་གི་འདུག་རེད། ད་དངོས་གནས་གནས་ཚུལ་འདི་འདྲ་ལབ་དུས་ཙམ་པ་དངོས་གནས་བྱས་ན་ཨིང་ལན་ངོས་ནས་ཆ་བཞག་ན་སྐབས་དེ་དུས་ཙམ་པ་གཅིག་བྱས་ན་ཤོར་སྲིད་པའི་ངེས་པ་ཡོད་མ་རེད་པ། ཡོད་མ་རེད། ད་ཡིན་ནའི་ནོར་འཁྲུལ་འདི་འདྲ་ཞིག་གི་རྐྱེན་པས་དངོས་གནས་ཨིང་ལན་ལ་དགའ་པོ་བྱེད་མཁན་གྱི་སྤོ་ལོ་བ་ཁོང་ཚོའི་སེམས་ནང་ལ་དངོས་གནས་བརྗེད་པར་དཀའ་བའི་དངོས་གནས་རྨ་ཁ་ཞིག་བཟོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཤན་འབྱེད་པའི་གི་ཕྱག་ལས་དེ། ཆེད་ལས་རང་བཞིན་ཆེ་རུ་ཆེ་རུ་ཆེ་རུ་བཏང་ཡག་དེ་ཅིག་གང་ག་བཏང་སྙོམས་དང་། དགོས་པ། སྤོ་ལོ་དེ་དངོས་གནས་དྲང་ནུས་རང་བཞིན་གྱི་བྱས་བྱས་ཨ་ནི་སྤོ་ལོ་དེ་རྒྱབ་ཐུབ་ན་ཐོབ་པ་དང་རྒྱབ་མ་ཐུབ་ན་ཤོར་བ་དང་དེ་འདྲ་ཅིག་གི་ཅིག་མཇུག་འབྲས་དེ་འདྲ་ཅིག་བྱུང་ན་བསམ་དེ་འདྲ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ད་ལྟའི་ངོས་ནས་ཆ་བཞག་ན་ད་ཅིག་AI་གི་ཡོད་རེད། ད་ག་ནང་བཞིན་VR་ད་དེ་ཚོ་གང་ག་སླེབས་དུས་ཙམ་པ་ད་ཅིག་ཆེད་ལས་རང་བཞིན་དེ་ཡག་པོ་ཞེ་པོ་ཆགས་འདུག་ཤན་འབྱེད་རང་བཞིན་གྱི་དེ་མི་ཁོ་ཕུན་སུམ་ཚོགས་པོ་ཡག་པོ་ཞེ་པོ་ཆགས་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ལ་ད་ལྟ་དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད། ད་དུང་དེ་ལ་ཤར་པའི་ད་ལྟ་ག་རེ་དེ་AI་དེ་ཚོ་ཐོན་ཡོང་དུས་ཙམ་པ་དེ་བས་ཀྱི་ཐིགས་པ་དང་དེ་འདྲ་ཅིག་ཆགས་འདུག་ཨ། ད་དེ་འདྲ་ཡིན་དུས་ཙམ་པ་ཅིག་ད་ལོའི་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ལ་ཧ་ཅང་གི་མི་ག་རེ་དེ་ཆེད་ལས་རང་བཞིན་དེ་འཛམ་བུ་གླིང་གི་ས་ཆ་ག་ས་ག་ནས་བདམས་བྱས་ཆེད་ལས་རང་བཞིན་ཡག་ཤོས་དེ་གའི་ཤན་འབྱེད་པ་སླེབས་བསྡད་ཡོད་རེད། རེད་འདུག་ཨ། ད་ག་ནང་བཞིན་གྱི་ད་ཅིག་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཤན་འབྱེད་པ་ཕུད་པའི་སྤོ་ལོ་རྒྱག་མཁན་ཡིན་ནའི་ལས་ཅིག་སྤོ་ལོའི་རུ་ཁག་48་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ད་སྤོ་ལོའི་རུ་ཁག་དེ་གས་ཕུད་པའི་ཡང་དེའི་ནང་ལོགས་ལ་གྲགས་ཅན་སྤོ་ལོ་བ་ད་ལོ་ཆེས་མཐའ་མའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རུ་ཁག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་མཁན་གྱི་གྲགས་ཅན་སྤོ་ལོ་བ་མང་པོ་ཡོད་རེད། ད་ལྟ་གསར་སྐྱེས་ཀྱི་གཞོན་ནུ་ཡང་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ད་ལོའི་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་ངོས་ནས་ཆ་བཞག་ན་ད་ཅིག་རུ་ཁག་48་དེ་ལོ་རྒྱུས་ཐོག་གི་དང་པོ་རེད་པ། རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཅིག་ལོ་རྒྱུས་ཐོག་གི་དང་པོ་འདི་མིན་པས་ད་དུང་ལོ་རྒྱུས་ཐོག་གི་དང་པོ་འདི་འདྲ་འདུག་ཨ་ལེ། ད་ལོ་མིན་ད་ལོ་དཔུང་རྟགས་སྒང་ལ་ག་རེ་གཞན་དག་དཔུང་རྟགས་གསར་པ་འདི་འདྲ། ཨོ་ད་ལྟ་གསར་པ་འདི་འདྲ། འོ་འདི་འདྲ་ཡིན་དུས་འདི་འདྲ་ལྟ་ཡོང་དུས་ཙམ་པ་ད་ཅིག་ད་ལོའི་གི་2026་ལོའི་ཨ་ཁུ་མ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ལ་ཡང་གཞན་དང་མི་འདྲ་བའི་གནས་ཚུལ་གསར་པ་དང་གཞན་དང་མི་འདྲ་བའི་གསར་འགྱུར་མང་པོ་འདུག་ཨ་ལེ། དེ་འདྲ་ཡིན་དུས་ཙམ་པ་དེ་ཚོས་གི་ད་ང་ཚོ་ཨོ་2026་ལ་ཅིག་དཔུང་རྟགས་གསར་པ་ག་དེ་དུས་ཙམ་པ་མེ་ཤིག་འདི་འདྲ་ཞིག་བཏགས་བཞག་ཡོད་ཨ། སི་ལོག་འདི་འདྲ་ཞིག་བཏགས་བཞག་ཡོད། དེ་འདྲ་དེ་ཅིག་བཤད་ཡ་ར་འབྱོར་བ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ང་ཚོས་དེ་ཡ་དེའི་སྐོར་ལ་བརྙན་ཐུང་ཐུང་ཐུང་ཞིག་གྲ་སྒྲིག་བྱས་ཡོད། ལགས་སེ། ངས་ལ་ང་ཚོས་བརྙན་ཐུང་ཅིག་གཟིགས་ན་ད། ལགས་སེ། མི་རྣོ་བ་ཁག་ཅིག་གིས་ཐེངས་འདིའི་ཨ་ཁུ་མའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་སྤོ་ལོ་བ་མང་བོ་ཅིག་གི་སྟོད་ཐུང་གི་ཕུ་ཐུང་ཐོག་ལ་ཡང་ལན་པ་ཆུང་ཆུང་དེ་འདྲས་སྣ་ཚོགས་བཏགས་ཡོད་པ་དོ་སྣང་བྱུང་ཡོད་རེད། དཔེར་ན། མེ་ཤི་དང་སེ་ལོ། མོ་པ་ཕེ། གཡག་དམར་ལྟ་བུའི་ཕུ་ཐུང་ཐོག་ལ་ཡང་ལན་པ་དེ་འདྲས་འདྲ་བཏགས་ཡོད་རེད། འདི་ནི་སྐབས་ཐོག་འདིའི་འཛམ་གླིང་བུམ་པའི་འགྲན་བསྡུར་ལ་ཡང་ཆེད་མངགས་བཟོས་པའི་མི་སྒེར་གྱི་ཐོབ་ཐང་མཚོན་པའི་རྟགས་མ་རེད། དེ་ཡིན་ན་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་མཉམ་ཚོགས་དང་ལུས་རྩལ་སིལ་ཚོང་ཀུང་སི་ཧྥ་ནན་ཏིག་སི། ཅེན་པིར་ཐོབ་སི་ཀུང་སི་བཅས་ཀྱིས་མཉམ་འབྲེལ་ཐོག་ཕུལ་བྱུང་གྲུབ་འབྲས་ཐོབ་མཁན་རྐང་རྩེད་སྤོ་ལོ་བར་ཆེད་མངགས་བཟོས་པའི་ལན་པ་རེད། དེའི་ཁྱོན་རིགས་ལྔ་ཡོད་རེད། དང་པོ་དེ་རུ་མི་གསར་པའི་ལན་པ་རེད། གཡག་དམར་དང་། ཨའོ་ལི་སེ། ཧ་ལན་ཌ་སོགས་པའི་འཛམ་གླིང་བུམ་པའི་འགྲན་བསྡུར་ལ་ཡང་ཞུགས་ཐེངས་ཐོག་མའི་རུ་མིའི་ལན་པ་དེ་བཏགས་ཡོད་རེད། དེ་མིན་ཁ་བུ་ཝར་ཌིའི་སྒོ་ར་ཨོ་ཇི་ནི་ཡ་ལ་སོགས་པའི་ལོ་རྒན་ཙམ་ཡིན་པའི་རུ་མི་གསར་པའི་ལན་པ་ད་ག་བཏགས་ཡོད་རེད། ད་དེ་ནས་གཉིས་པ་དེ་གསེར་པོ་གི་བྱ་དགའ་ཐོབ་མཁན་གྱི་ལན་པ་རེད། ལན་པ་དེ་ཐོབ་མཁན་རུ་མི་གཉིས་ལས་ཡོད་མ་རེད། གཅིག་ནི་2014་ལོ་དང་2022་ལོའི་འཛམ་གླིང་བུམ་པའི་གསེར་པོ་བྱ་དགའ་ཐོབ་མཁན་མེ་ཤི་དང་། དེ་ནས་2018་ལོའི་འཛམ་གླིང་བུམ་པའི་གསེར་པོ་བྱ་དགའ་ཐོབ་མཁན་མུ་ཏི་ལི་ཆི་རེད། ད་དེ་ནས་གསུམ་པ་དེ་གསེར་ལྷམ་བྱ་དགའ་ཐོབ་མཁན་གྱི་ལན་པ་རེད། མཚན་སྙན་གཟེངས་རྟགས་དེའི་ཆེད་མངགས་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ལ་ཡང་གསེར་ལྷམ་གྱི་བྱ་དགའ་ཐོབ་མཁན་ལ་ཡང་བཟོས་པ་རེད། ལན་པ་དེ་ཐོབ་མཁན་རུ་མི་གསུམ་ཡོད་རེད། དེ་གས་སུ་རེད་ཞུས་པ་ཡིན་ན། 2014་ལོའི་འཛམ་གླིང་བུམ་པའི་འགྲན་བསྡུར་གྱི་གསེར་ལྷམ་གྱི་བྱ་དགའ་ཐོབ་མཁན་ཇེ་ཡི་ལོ་དང་། 2018་ལོའི་འཛམ་གླིང་བུམ་པའི་གསེར་ལྷམ་གྱི་བྱ་དགའ་ཐོབ་མཁན་ཧ་ལི་ཁ་ཨན། 2022་ལོའི་གསེར་ལྷམ་གྱི་བྱ་དགའ་ཐོབ་མཁན་མོ་པ་ཕེ་བཅས་རེད། ད་དེ་ནས་ལན་པ་བཞི་པ་དེ་དེ་སྔོན་གསེར་གྱི་ལག་ཤུབས་བྱ་དགའ་ཐོབ་མྱོང་ཡོད་མཁན་གྱི་བཏགས་ཡོད་རེད། ད་རེས་ཀྱི་འགྲན་བསྡུར་ཐོག་ལ་ཡང་བྱ་དགའ་དེ་ཐོབ་མཁན་སྒོ་ར་བ་གསུམ་ཡོད་རེད། དེ་གས་དེ་2014་ལོའི་གསེར་གྱི་ལག་ཤུབས་བྱ་དགའ་ཐོབ་མཁན་འཇར་མན་གྱི་ནོ་ཡི་ཨར་དང་། 2018་ལོའི་བྱ་དགའ་དེ་ཐོབ་མྱོང་བའི་པེ་ཀྲོམ་གྱི་སྒོ་ར་བ་ཁོ་ཨར་ཐུ་ཝ། 2022་ལོའི་བྱ་དགའ་དེ་ཐོབ་མྱོང་བའི་ཨ་གན་ཐི་ནའི་སྒོ་ར་བ་མ་ཏིན་ནེ་སི་བཅས་གསུམ་རེད། ཡིན་ནའི་འཇར་མན་གྱི་སྒོ་ར་བ་ནོ་ཡི་ཨར་ཡིས་རང་འགུལ་ངང་ལན་པ་དེ་བཏགས་ཀྱི་མེད་ཟེར་ལབ་རྗེས་ལན་པ་གཞན་དག་ཅིག་བཏགས་པ་རེད། ད་དེ་འདྲས་བྱས་རྗེས་ལན་པ་དེ་བཏགས་མཁན་མ་ཏིན་ནེ་སི་དང་ཁོ་ཨར་ཐུ་ཝ་གཉིས་ལས་ཡོད་མ་རེད། ལྔ་པ་དེ་ངོ་མཚར་ཅན་གྱི་ལན་པ་ཟེར་ཡ་དེ་རེད། ལན་པ་དེ་ཉུང་མཐར་འཛམ་གླིང་བུམ་པ་སྐབས་ཐོག་ལྔ་ལ་ཡང་ཞུགས་མྱོང་ཡོད་པ་མ་ཟད་སྤོ་ལོ་རྒྱག་མྱོང་ཡོད་པའི་རུ་མི་རྒན་གྲས་རྣམས་ཀྱིས་བཏགས་ཡོད་རེད། ལན་པ་དེ་ཐོབ་མཁན་རུ་མི་ལྔ་ལས་ཡོད་མ་རེད། དེ་གས་སུ་རེད་ཞུ་བ་ཡིན་ན་ཁོ་ལོ་ཏི་ཡའི་སྐྱེས་སའི་རུ་མི་མོ་ཏི་ལི་ཆི་དང་། རི་པིན་གྱི་རྒྱབ་རུའི་གྲང་ཡོག་ཡོག་ཏུ། འཇར་མན་གྱི་སྒོ་ར་བ་ནོ་ཡི་ཨར། དེ་མིན་འཛམ་གླིང་བུམ་པ་སྐབས་ཐོག་དྲུག་ལ་ཡང་ཞུགས་མྱོང་བའི་མེ་ཤི་དང་སི་ལོ་གཉིས་ཡང་ཡོད་རེད། མེག་སི་ཀོའི་སྒོ་ར་བ་ཨའོ་ཆའོ་ཡ་ཡིས་འཛམ་གླིང་བུམ་པ་སྐབས་ཐོག་དྲུག་ནང་ལོགས་ལ་ཡང་འགྲན་བསྡུར་ལ་ཡང་ཐེངས་གསུམ་ལས་ཞུགས་ཡག་བྱུང་ཡོད་མ་རེད། 2006་ལོ་དང་2010་ལོ། 2026་ལོར་བསམ་འདུན་རུ་མིའི་མིང་ཐོག་ནས་ཞུགས་པ་དང་། ཨུ་ར་ཀུའི་སྒོ་ར་བ་མུ་སི་ལི་ལ་ཡིས་འཛམ་གླིང་བུམ་པ་སྐབས་ཐོག་ལྔའི་ནང་ལོགས་ནས་བཞི་མ་གཏོགས་ཞུགས་མྱོང་ཡོད་མ་རེད། 2022ལོར་བསམ་ནུས་སྐོར་ར་བའི་མིང་ཐོ་ཡིན་ཙང་ཁོ་གཉིས་སྐབས་ཐོག་ལྔ་ཞུགས་མྱོང་ཡོད་ནའི་སྐབས་ཐོག་ཚང་མར་སྤོ་ལོ་བརྒྱབ་མྱོང་མེད་ཙང་ད་རེས་ལན་པ་དེ་ལྡོག་པའི་ཐོབ་ཐང་རག་མི་འདུག་ཨུ་ར་གུའེ་རྒྱལ་ཁབ་རུ་ཁག་གིས་ཞུ་གཏུག་བརྒྱབ་པ་རེད་ཟེར་གི་དེ་ཡིན་ནའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་མཉམ་ཚོགས་ཀྱིས་ལྟོས་བཅས་ཀྱི་མཚན་སྙན་ལན་པ་གཞན་དག་སྤྲད་ཡོད་མིན་ད་ལྟ་གསལ་པོ་མི་འདུག་སྐབས་ཐོག་དེའི་འགྲན་བསྡུར་ལ་ཡང་མི་གཅིག་གིས་ངོ་མཚར་དང་གསེར་ལྷམ་ལན་པ་མི་འདྲ་བ་གཉིས་བཏགས་མཁན་རུ་མི་གཉིས་རང་ལས་ཡོད་མ་རེད། དེ་གཉིས་མེ་ཤི་དང་མོ་ཏ་ལི་ཆི་གཉིས་རེད། མ་གཞི་འཇར་མན་གྱི་སྐོར་ར་བ་ནོ་ཡེར་ལས་ལན་པ་གཉིས་བཏགས་ཡག་གི་ཐོབ་ཐང་ཡོད་རེད་དེ། ཡིན་ནའི་འཇར་མན་གྱི་སྐོར་ར་བ་དེས་གསེར་གྱི་ལག་ཤུབས་ལན་པ་དེ་བཏོག་གི་མེད་ལབ་ཙང་སོ་སོ་ངོ་མཚར་ཅན་གྱི་རུ་མིའི་ཐོབ་ཐང་དེ་དེ་བས་འབུར་དུ་ཐོན་པ་ལྟ་བུ་བྱུང་ཤག་ཐོག་མའི་མཉམ་ལས་གྲོས་ཆོད་ནང་ལོགས་ལ་ཡང་དམིགས་བསལ་གྱི་ལན་པ་དེ་གྱིས་འགྲན་བསྡུར་བྱེད་སྐབས་གྱོན་པའི་གྱོན་ཆས་ལྟར་འཁྱེར་མི་ཆོག་པས། འགྲན་བསྡུར་ཚར་བ་དང་ལན་པ་དེ་གྱིས་ལམ་སེང་སྤོ་ལོ་བ་ཚོའི་ལག་པའི་ནང་ནས་ཚུར་བསྡུས་རྗེས་ཐོབ་སི་ཀུང་སིར་རྩིས་སྤྲད་རྗེས་སྤྱན་འབུལ་བྱང་བུ་ཅིག་བཟོས། དེའི་ནང་བླུགས་ཡག་ཡིན་ས་རེད། བྱས་ཙང་དེས་སྤོ་ལོའི་རྙིང་པ་དང་ཉར་ཚགས་བྱེད་རྒྱུར་དགའ་པོ་ཡོད་པ་དེ་ཚོས་བློ་ཕམ་ཏོག་ཙམ་བྱུང་ཡོད་ས་རེད། ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གྱོན་ཆས་དེ་ཚོའི་སྟེང་ལ་ཡང་ལན་པ་དེ་ཚོ་མེད་ན་ཇ་ལ་ཚྭ་མེད་པ་ལྟ་བུའི་སྣང་བ་ཡོང་ས་རེད་ཟེར་མཁན་དེ་འདྲའི་ཡོད་ས་རེད། ཁྱེད་རང་གསུངས་ན་ད་ལོའི་འཛམ་གླིང་བུམ་པར་ཆེད་མངགས་བཟོས་པའི་ལན་པ་དེ་ཚོ་ག་འདྲས་འདུག་གས་ལགས། ལགས་སེ། ད་ཅི་ད་ལྟའི་མི་ག་རེ་དེ་བརྙན་ཐུང་འདི་བལྟས་པའི་བརྒྱུད་རིམ་ནང་ལོགས་ལ་ཅི་ཡང་ཕ་གི་ནང་ལོགས་ལ་ད་ཅིག་གཟེངས་རྟགས་གོན་པའི་གི་ཅིག་གྲགས་ཅན་སྤོ་ལོ་མང་པོ་ཞིག་ད་ད་ལོ་ནང་ལོགས་ཚར་སོང་ང་ལ། འདི་ཕངས་པོ་ཞེ་དྲག་བྱས་སོང་། ད་ནང་བཞིན་ད་ལྟ་ངས་ཐད་གཏོང་བལྟས་པའི་བརྒྱུད་རིམ་ནང་ལོགས་ད་ཅིག་དེ་ཡ་སྤྱིར་བཏང་ཕེབས་མཁན་མང་པོ་ཞིག་འདུག་ག་ལ། ཁོ་རྣམ་ཚོས་ད་ཅིག་ཞེ་པོ་ཅིག་དགའ་གི་ས་ལ། བྱས་ཙང་ང་ཚོའི་རྒྱབ་ལྗོངས་མཁོ་སྒྲུབ་ཀྱི་རྒན་ལགས་ཁོང་ཚོས་ཅིག་དྲ་བ་འདི་སྒང་ལ་ཅིག་ཞིབ་བཤེར་ཞིག་གནང་རོགས་གནང་། ཞེ་པོ་ཅིག་དགའ་གི་བསྐུར་ཡོང་གི་ལ། ད་མི་ཁོ་ཚོ་ཅིག་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་རེད། སྤོ་ལོ་ལ་དགའ་པོ་བྱེད་མཁན་ཁོ་རྣམ་ཚོ་ཅིག་ང་ཚོའི་ཐད་གཏོང་ནང་ལོགས་ལ་ཕེབས་བྱས་མི་དེ་ཡ་གཟིགས་ཡོང་དུས་ཙམ་པ་ད་ཅིག་ང་ཚོས་དེ་གནས་ཚུལ་ཆུང་ཆུང་འདི་འདྲ་ཐོན་བྱས་ག་འདི་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་རྣམ་པ་ལྷན་རྒྱས་ལ་དགོངས་པ་མ་ཚོམ་ཞུ་གི་ཡིན། ང་ཚོས་ལམ་སང་ཞིབ་བཤེར་བྱས་བྱས་ཅིག་ང་ཚོའི་དྲ་བ་འདི་སྒང་ལ་ལམ་སང་ཞིབ་བཤེར་ཅིག་བྱེད་ཀྱི་ཡིན་ལ། རྣམ་པ་ལྷན་རྒྱས་ཚོ་མུ་མཐུད་བྱས་ང་ཚོའི་ཐད་གཏོང་ནང་ལོགས་ཕེབས་རོགས་གནང་། ད་ཅིག་རྣམ་པ་ལྷན་རྒྱས་ཚོས་གལ་སྲིད་དེ་པ་སྐད་ཆ་དང་དེ་འདྲ་དྲན་དུས་འདུག་ཡོད་པ་ཡིན་ན་ང་ཚོའི་གི་ཐད་གཏོང་ནང་ལོགས་ལ་དེ་ནས་མར་དཔྱད་གཏམ་སྤེལ་རོགས་གནང་། ང་ཚོས་དེ་ཡ་ལན་རྒྱག་གང་ཐུབ་ཞུ་གི་ཡིན། རེད་བ། རེད་རེད། འདི་འདྲ་ཡིན་དུས་ཙམ་པ་ད་ད་གིན་གྱི་མི་བརྙན་ཐུང་འདི་ཐུང་ཐུང་དེ་བལྟས་པ་རེད། ད་ཅིག་ད་ལོའི་གི་ང་ཚོ་ཅིག་འཛམ་གླིང་བུམ་པའི་གི་རྐང་རྩེད་སྤོ་ལོའི་སྐོར་གྱི་བརྙན་ཐུང་ཐུང་ཐུང་དེ་འདྲ་བོད་སྐད་མང་པོ་བཟོས་པ་རེད། བོད་སྐད་ཀྱི་བརྙན་ཐུང་དེ་ཚོ་ཡང་ང་ཚོའི་དྲ་ཐོག་སྒང་ལ་བསྐུར་དུས་དགའ་པོ་གནང་མཁན་མང་པོ་ཞེ་དྲག་འདུག་ལ། བརྡ་རྟགས་གནང་མཁན་མང་པོ་ཞེ་དྲག་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་བརྙན་ཐུང་དེ་ཚོ་དངོས་གནས་འདུག་ལྟ་དུས་ཙམ་པ་ལྟ་རིན་ཡོད་པ་དང་ཡང་ཅིག་ལྟ་དུས་ཙམ་པ་དངོས་གནས་བརྗེད་པར་དཀའ་བའི་དྲན་གསོ་མང་པོ་འདུག་ཨང་། ད་ལོའི་གཟེངས་རྟགས་དེའི་ངོས་ནས་ཆ་བཞག་ན་ད་ལོ་ད་མ་གཞི་གནས་ཚུལ་གསར་པ་རེད། ཡིན་ནའི་རེད། ཡང་ཅིག་སྐབས་རྗེས་མ་དང་སྐབས་རྗེས་མ་རྗེས་མ་རྗེས་མ་དེ་བས་ཀྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་སླེབས་དུས་ཙམ་པ་ཡང་ཅིག་དེ་གས་བརྗེད་པར་དཀའ་བའི་དྲན་གསོ་ཆགས་འགྲོ་རེད་པ། ད་ལྟའི་གཟེངས་རྟགས་དེ་འདྲས་ཟིན། ད་ལྟའི་གཟེངས་རྟགས་ཞིག་འདུག་བ། ཨོ་རེད་རེད། ད་དེ་ཐེངས་མ་དང་པོ་མཐོང་དུས་ཙམ་པ་ང་ལས་མཐོང་མྱོང་མེད་དེ་འདྲས། ཨོ་རེད། ཤན་འབྱེད་པ་བྱས་བྱས་ད། ཨོ་རེད། ཁོང་དེ་བས་ཀྱང་ད་སྤོ་ལོ་ལྟ་མཁན་གྱི་སྤོ་རིང་པ་ལྷན་རྒྱས་ལས་ང་དང་ཆ་ཡིན་གྱི་རེད་བ། རེད་རེད། ང་དེ་འདྲས་སྣང་བ་ཞིག་མེད། སྤོ་ལོ་ལྟ་དུས་ཙམ་པ། ཨོ་རེད། དེ་སྤོ་ལོ་ལྟ་ཡ་མ་གཏོགས་དེ་འདྲས་སུས་སྣང་བ་ཞིག་རེད་ཟེར། རེད་རེད། ད་དེ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱིས་ནི་ཁྱུག་དབྱིངས་ནང་ལོགས་ལ་བསྐུར་བའི་རྗེས་ལ་དེ་སྔོན་ནས་བསྐུར་ཤག་ཨོ་རེད་རེད། དེ་བསྐུར་འདུག་བ། ལེ་ཚན་ཐེངས་མ་གཅིག་ལྟ་མཁན་ལས་རེད། ལྟ་མཁན་ལས་འདི་མང་པོ་འགྱུར་བྱུང་འདུག་བ། དེ་དུས་ཙམ་པ་ངས་ལྟ་དུས་ཙམ་པ་ཅིག་བལྟས་པས། འོ་གཟེངས་རྟགས་དེ་ཚོས་མཚོན་རྟགས་འདི་འདྲས་མཚོན་གྱི་ཡོད་པ་འདྲ། འདི་སྤོ་ལོ་རྒྱབ་མཁན་འདི་གསེར་གྱི་ལྷམ་གོག་རག་ནའི་རེད། རེད་རེད། ཁོ་དངུལ་གསེར་གྱི་འདི་རག་ནའི་རེད། བོང་བུ་རག་ནའི་འདི་གང་འདི་གང་ལས་གསལ་པོ་རྒྱབ་བྲིས་འདུག་བ། ང་ཚོ་སྤོ་ལོ་རྒྱབ་དུས་ཙམ་པ་ང་དོ་སྣང་འདི་འདྲས་ཞེ་པོ་མེད། ད་ཁོང་དགོང་དག་གི་ཧྥ་རན་སི་དང་། རེད་རེད། འདི་ག་རེ། སི་པན། སི་པན། སི་པན་གྱི་འགྲན་བསྡུར་འདི་ཡིན་ནའི་རེད། དངོས་གནས་བྱས་ན་ད་ཁ་སང་བརྙན་ཕབ་ནང་མཐོང་བ་རེད་བ། ད་འོ་ད་ལྟ་བྱས་པ་རེད་ཡ་བརྗེད་ཤག་ད་ལྟ་དེ་ཅིག་བརྙན་ཕབ་དེ་བསྟན་པ་དང་ལམ་སང་དྲན་ཡོང་ང་། ཨོ་རེད། འདི་འདྲས་ལྟ་ཡ་རྒྱུ་རེད་བ། རེད་རེད། ད་འདི་འདྲས་དྲན་མ་བཅུག་ད་འོ་ད་ཨ་ལས་སྤོ་ལོ་རྔམ་དྲག་གི་ཧྥ་རན་སི་རེད། ཤིང་འདི་འདྲས་བལྟས། འདི་འདྲས་ཅིག་ཧ་ད་སྤོ་ལོ་འདི་མཚོན་རྟགས་གཡའ་དམར་གྱི་འདི་མཚོན་རྟགས་འདི་ག་རེ་ཡིན་མེད་འདི་འདྲས་འདུག་བ། ཨོ་རེད། འདི་དངོས་གནས་སློབ་སྦྱོང་བྱེད་ཡ་ཞིག་རེད་ཤག་ད་འདི་རྒན་ལགས་ཁྱོད་ཚོས་ཁྱུག་དབྱིངས་ནང་ལོགས་ལ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཁྱུག་དབྱིངས་ནང་ལ་བསྐུར་འདུག་བ། རེད་རེད། སྤོ་ལོ་ལྟ་མཁན་གྱི་ལ་ཧ་ཅང་དགའ་པོ་འདུག་བ། ང་རང་ལས་འདི་འདྲས་དང་པོ་ཧ་གོ་མེད་དེ་འདི་ནང་ལ་བལྟས་རྗེས་ད་དེ་རིང་འདི་ཐེངས་མ་གཉིས་བལྟས་པ། ཨོ་རེད། ཡིན་ནའི་ད་དགོང་ཧྥ་རན་སི་ལྟ་དུས་བརྗེད་འདུག་བ། ཡང་ད་ད་དོ་དགོང་ལྟ་གི། རེད་འདུག་ལྟ་དུས་ཙམ་ཨོ་མི་དེ་འདི་འདྲས་ཅིག་ལ་མོ་རང་ལ་གཟེངས་རྟགས་འདི་འདྲས་ཅིག་འདུག་བ་བསམ་ཅིག་ཡོད་རེད་པ། ཁོ་རེད་ཤག་རེད་ཤག་ཡིན་ལ། ང་ཚོའི་ད་དཔེ་ཆ་ནི་མི་གཅིག་ཐོབ་ཐང་དེ་ངོ་སྤྲོད་བྱེད་དགོས་རེད་པ། ཁ་ནས་བཤད་མ་དགོས། བྱས་ཙང་འདུག་སེ་ཧོབ་ཏེ་འདྲས་སེ་ལབ་སང་གཟེངས་རྟགས་དེ་འདི་འདྲས་སེ་རྟགས་དེ་འདུག་སེ་ལབ་སང་ང་ནི་ང་ག་རེ་དྲན་པ་རེད་ཟེར་ན་ཀླད་པའི་ནང་ལ་ཡ། སྔོན་མ་ཡིན་མིན་ན་གདོད་མའི་དུས་སྐབས་ལ་ཡ་འཚོ་བ་སྐྱེལ་དུས་ཙམ་པ་ཚོགས་པ་ཚོགས་པ་འཚོ་བ་སྐྱེལ་དུས་ཙམ་པ། ཨོ་རེད་རེད། ཚོགས་པའི་ནང་ལོགས་ལ་ཡ་དཔའ་རྩལ་ཡོད་པ། ཨོ་རེད། དངོས་གནས་རི་དྭགས་རྔོན་གར་འགྲོ་དུས་ཙམ་པ་ཕ་གིར་ཡ་རི་དྭགས་རྔོན་ཐུབ་མཁན། ཨོ་རེད་རེད། འདི་ཚོ་ཡ་ཨ་ནི་སྐེད་པའི་སྐེའི་སྒང་དུ་བ་ལ་ཡ་རི་ཀོ་ཐོད་པ་དེ་འདྲས། ཨོ་རེད། རེད་བ། རེད། རྟགས་མཚན་ག་རེ་བྱུང་བ་རེད་ཟེར་ན་འདི་ང་ཚོའི་ཚོགས་པའི་ནང་ནས་རྦད་རི་དྭགས་རྔོན་མཁན་ནང་གི་རྩལ་ཆེ་ཤོས་དེ་ཡིན་པ། ད་དེ་ཚོ་ག་རེ་ཟེར་ན། ད་ལྟ་ང་རང་ཚོའི་རི་མོ་གཅིག་ལ་བསྒྱུར་བ་དེ་ལས་སྐབས་དེ་དུས་ཙམ་པ་རྫས་གཅིག་གིས་མཚོན་ཡོང་གི་རེད་པ། ད་དེ་ཚོ་ཉན་ས་དམིགས་ཡུལ་བསམ་སོང་ནས་གཅིག་པ་གཅིག་རྐྱང་རེད། ང་ཚོས་དཔའ་བོའི་དཔའ་རྟགས་གཅིག་རེད། དཔའ་རྟགས་གཅིག་སྟོན་གྱི་ཡོད་རེད་པ། དཔའ་བོའི་རྟགས་གཅིག་བརྒྱབ་བྱས་འདི་སྤྱིར་བཏང་གཅིག་པ་མ་རེད། ད་རྒྱན་ཆ་ཚོས་གཞི་གཅིག་པ་རེད། ཡིན་ནའི་མི་དེ་གཅིག་པ་མ་རེད། ད་མི་དེ་དེ་གའི་ནང་ནས་ དཔའ་བོ་ཅིག་རེད་ད། དེ་འདྲའི་གི་ངོ་བོ་ཅིག་མཚོན་གྱི་མེད་འགྲོ་བསམ་གྱི་ང་རེད། ཨོ་ལ། དར་མ་ལ་ཝ། ཨོ་རེད་པ། དར་མ་ལ་ཝ་སྐོར་བ་སྤྱན་གྱི་རེད་པ་ལ་ཨོ་རྟགས་མཚན་རྟགས་མཚན་སྐོར་བ། དེ་ན་འོ་དེ་འདྲའི་ཅིག་གི་མངོན་མཚོན་ཅིག་མངོན་རྟགས་ཅིག་རེད་ཤག་བསམ་ཡག་པོ་ཞེ་པོ་ཅིག་མཐོང་བྱུང་ང་རེད་ད། རེད། དེ་དངོས་གནས་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ད་ཅིག་མི་སོ་སོ་སྤོ་ལོ་རྒྱག་དུས་ཅིག་སྤོ་ལོ་རྒྱག་མཁན་དེ་ངོས་ནས་ཨོ་ང་གཟེངས་རྟགས་དེ་འདྲ་ཅིག་ཡོད་བསམ་ཅིག་ཡང་སེམས་ནང་ལོགས་ལ་གནོན་ཤུགས་དང་ཅིག་མདུན་ལ་སྐྱོད་ཡག་གི་སེམས་ཤུགས་དེ་ཆེ་རུ་འགྲོ་བ་རེད། བསྟན་གྱི་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་བརྙན་ཐུང་དེ་ཚོའི་ཟུར་ང་ཚོ་དྲ་བའི་ཐོག་ལ་བསྐུར་ཅིག་དང་མི་མང་པོ་ཅིག་དོ་ཁུར་བྱེད་མཁན་མང་པོ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོའི་ལེ་ཚན་དེ་ད་བར་དུ་ག་རེ་ཅིག་ཐད་གཏོང་ཐེངས་མ་འདི་གས་བྱས་རྗེས་རྣམ་པ་ལྷན་རྒྱས་ཚོས་ཀྱི་མི་དཔྱད་གཏམ་ཡིན་ནའི་རེད། འདིའི་ཐོག་ལ་གདེང་འཇོག་དཔེ་མི་སྲིད་ཡག་པོ་ཞེ་པོ་གནང་གི་འདུག་ཨ། དེ་འདྲ་ཡིན་དུས་ཙམ་ད་ང་ཚོའི་ངོས་ནས་སེམས་པའི་མཚོན་བྱེད་དེ་ཡག་ཅིག་ཁོ་རྣམ་ཚོ་ལ་ཅིག་ལེའུ་མི་རེ་ངོ་རེ་ལ་ཅིག་ཕྱག་རྟགས་ཆུང་ཆུང་རེ་དེ་འདྲ་གྲ་སྒྲིག་ཞུ་གི་ཡོད་པ་ལ། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་གི་དོ་དགོང་ཡིན་ནའི་རེད། ཡང་ང་ཚོས་ཕྱག་རྟགས་ཆུང་ཆུང་ཞིག་གྲ་སྒྲིག་ཞུས་ཡོད། ངས་ང་ཚོས་ཕྱག་རྟགས་དེ་ག་འདྲ་ག་འདྲ་ག་འདྲ་ཡིན་མིན་ངས་ལ་བསྟན་འཛིན་སྒྲོལ་དཀར་ལགས་ལ་ཕར་རྩིས་སྤྲད་ཀྱི་ཡིན་ད་ལ། ཨོ་རེད་ལགས་སེ། ལགས་སེ་གཟིགས་མོ་བ་ལྷན་རྒྱས། ད་ཡང་གཟིགས་མོ་བ་ལྷན་རྒྱས་ལ་ཕྱག་རྟགས་ཕུལ་ཡག་གི་དུས་ཚོད་དེ་སླེབས་སོང་ཨ་ལ། ང་ཚོའི་སྤོ་ལོའི་ཐད་གཏོང་དེ་ཡིན་པ་ཆ་བཞག་ན་འཕྲིན་སྦྱོར་གསར་པའི་སྟེགས་བུ་ལྔའི་ཐོག་ནས་ཐད་གཏོང་བྱེད་ཀྱི་ཡོད་ལ། དེ་རིང་གི་བྱ་དགའ་ཕུལ་ཡག་གི་བྱེད་སྒོ་དེ་ཡིན་པ་ཆ་བཞག་ན། བོད་སྐད་སྲུང་སྐར་འཕྲིན་ལམ་གྱི་ཁྱུག་དབྱིངས་ཨང་རྟགས། སྤྱི་སྐད་ཐོག་ནས་藏语卫视加ཞེས་པའི་ཐད་གཏོང་འདིའི་ནང་ལོགས་ནས་གདམ་རྒྱུ་ཡིན་ལ། དོན་དུ་ངས་གྲངས་ཀ་10བརྒྱབ་པའི་བརྒྱུད་རིམ་ནང་ལོགས་ལ་ལྷན་རྒྱས་ཚོས་འདིའི་ནང་ལོགས་ལ་དཔྱད་བརྗོད་高原足球གང་མང་གནང་རོགས་གནང་། 高原足球གང་མང་གནང་རོགས་གནང་། གྲངས་ཀ་10འི་རྗེས་ལ་པར་བརྒྱབ་རྗེས་པར་རའི་ནང་ལོགས་ཡོད་མགྱོགས་ཀྱི་གོང་གི་དྲ་གྲོགས་གསུམ་ལ་བྱ་དགའ་དེ་ཕུལ་རྒྱུ་ཡིན་ལ། ད་ལྟ་ང་རང་ཚོའི་བོད་སྐད་སྲུང་སྐར་འཕྲིན་ལམ་ནང་ལོགས་ལ་མི་གྲངས་9000ལྷག་ཙམ་སླེབས་ཚར་ཤག་ལ། ང་ཚོའི་བྱེད་སྒོ་འདི་དངོས་སུ་འགོ་བཙུགས་ཀྱི་ཡིན་ད་ལ། 10། 9། 8། 7། 6། 5། 4། 3། 2། 1། ཨེ། དགོངས་འགལ་མེད་པ་བྱེད། འགོ་ནས་ཡིན་ད་ལ། འགོ་ནས་གྲངས་ཀ་ལྔ་རྒྱག་པ་ཡིན་ལ། དགོངས་འགལ་མེད་པ་བྱེད། 5། 4། 3། 2། 1། ལགས་སེ། བྱས་ན་ང་རང་ཚོའི་བྱ་དགའ་ཐོབ་མཁན་གྱི་མིང་ཐོ་དེ་ཡིན་པ་ཆ་བཞག་ན་སང་དགོང་ཆུ་ཚོད་8པའི་ཐད་གཏོང་ནང་ལོགས་ལ་ཁྱབ་བསྒྲགས་ཞུ་རྒྱུ་ཡིན། བྱས་ཙང་ལྷན་རྒྱས་ཚོས་མུ་མཐུད་ནས་སང་དགོང་ཆུ་ཚོད་8པར་ང་ཚོའི་ཐད་གཏོང་ནང་ལོགས་ཕེབས་ཡ་མ་བསྙེལ་གནང་རོགས་གནང་། ལགས་སེ། ཐུགས་རྗེ་གནང་། ད་ཅིག་ཕྱག་རྟགས་ཞེ་དྲག་ད་མི་འདུག་ད་ཡིན་ནའི་ལ་འདི་སེམས་པའི་མཚོན་བྱེད་བྱས། ང་ཚོ་ཅིག་མང་ཙམ་ཐད་གཏོང་ནང་ལོགས་ཕར་ཚུར་དཔྱད་གཏམ་པས། རེད་རེད། མང་ཙམ་ང་ཚོས་བགྲོ་གླེང་གནང་། ད་ང་ཚོའི་ལེ་ཚན་འདི་མཇུག་རྫོགས་ལ་ཉེ་དུས་ཙམ་པ་གཞུག་ལ་ཡང་ཅིག་ལེ་ཚན་འདི་འདྲ་ཅིག་ཉན་འདོད་ཡོད་དང་ལྟ་འདོད་ཡོད་ན་ཡང་ཅིག་ལྟ་ས་སྙིང་མ་རེད་པ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་མཇུག་སྒྲིལ་དུས་ཡིན་ཙམ་པ་རྣམ་པ་ལྷན་རྒྱས་ཚོས་ཀྱི་དེ་ཡང་དཔྱད་གཏམ་མང་ཙམ་སྤེལ། ང་ཚོས་ཀྱི་དེ་ལན་རྒྱག་ཐུབ་ཡིན་ན་གང་ཐུབ་ཅི་ཐུབ་ལན་རྒྱབ། ང་ཚོ་གཅིག་པུ་དེ་བཤད་བྱ་མ་བསྡད་བྱས་ང་ཚོ་གང་ག་མཉམ་དུ་ལ་བགྲོ་གླེང་གནང་བྱས། སྤྱི་ལོ་2016ལོའི་ཨ་ཁུ་མའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐོར་གྱི་བོད་སྐད་ཀྱི་ལེ་ཚན་དེ་ཚ་ཚ་འུར་འུར་བྱེད་ར་བ། རེད་ལགས། དེ་འདྲ་རེད། ད་མདང་དགོང་ངོས་ནས་ཆ་བཞག་ན་དངོས་གནས་སྤོ་ལོ་ལ་དགའ་པོ་བྱེད་མཁན་ཚོ། མིག་གི་ལོངས་སྤྱོད་དང་རྣ་བའི་བུ་རམ་གྱི་དེ་འདྲའི་གི་ད་ཚེ་འགྲན་བསྡུར་ཚ་པོ་ཞེ་པོ་ཞིག་བརྒྱབ་པ་རེད་བ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཡང་མུ་མཐུད་བྱས་དོ་དགོང་དེ་ཨར་ཇེན་ཊི་ན་དང་དེ་སླེབས་ཀྱི་ཡོད་རེད་ད། རེད་བ། ཨིན་ཀི་ལན། ཨིན་ཀི་ལན་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་དོ་དགོང་ཡང་ཅིག་མེ་ཤི་ལ་དགའ་པོ་བྱེད་མཁན་ཚོ་ལ་ཅིག་རྒྱལ་ཁའི་གི་གཏམ་བཟང་དེ་གྲགས་འགྲོ་ཡོད་ན། ཏག་ཏག་རེད། ཡང་ཅིག་ཚེ་བཀྲ་ལགས་ཁོང་ཚོ་ནང་བཞིན་ཨིན་ཀི་ལན་ལ་དགའ་པོ་བྱེད་མཁན་ཁོང་ཚོའི་རྒྱལ་ཁའི་གཏམ་བཟང་གྲགས་འགྲོ་ཡོད་ན། དེ་འདྲ་ཡིན་དུས་ད་དོ་དགོང་གི་དངོས་གནས་འགྲན་བསྡུར་དེའི་ངོས་ནས་ཆ་བཞག་ན་མདང་དགོང་གི་འགྲན་བསྡུར་དེ་ལས་སྐྱོ་བ་དང་ཅིག་འདི་ག་ཙིག་དོ་སྣང་ཆུང་བ་ཡོད་རེད། ད་ཁྱོན་ནས་ཡོད་མ་རེད། དོ་དགོང་ང་རས་བལྟས་ན་དོ་དགོང་གི་ད་དེ་འགྲན་བསྡུར་དེ་དུང་ལྟད་མོ་ལྟ་མཁན་མང་ང་དང་འཁྲུག་ཆ་དོད་པ་དེ་བས་དོ་སྣང་ཆེ་བ། མེ་ཤིའི་ངོས་ནས་ཆ་བཞག་ན་དོ་དགོང་གི་གལ་སྲིད་འགྲན་བསྡུར་དེ་ཐོབ་པ་ཡིན་ན་རྒྱལ་ཕམ་ཐག་གཅོད་འགྲན་བསྡུར་ནང་ཚུད་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ད་མོ་རང་རང་བཞིན་ངོས་ཆ་ལོ་རྒྱུས་རང་བཞིན་གྱི་ད་ཅིག་བྱས་རྗེས་ཞེ་པོ་རེད། ཟིན་ཐོ་མང་པོ་ཅིག་ཆགས་ཡོང་གི་རེད། མ་གཞི་མོ་རང་ངོས་ནས་བཤད་ན་ད་བར་དུ་ང་ངོ་སྤྲོད་འདི་འདྲ་བྱེད་ཀྱི་ཡིན་ད་བྱེད་དགོས་ཡ་ཡོད་མ། རེད་རེད། བྱེད་དགོས་ཡ་ཆ་ཚང་བྱས་ཚར་བ་རེད། རེད། ད་ང་ཚོ་ཧ་ལས་ག་ཡི་ངོས་ནས་ཆ་བཞག་ན། ལོ་ཚད་འདི་ལོ་སླེབས་བསྡད་པ་རེད། ད་ཡིན་ནའི་ལས་ཧ་ལས་ག་ཡི་ངོས་ནས་བཤད་ན་ནམ་རྒྱུན་ནས་རྒྱ་སྐད་ག་རེ་无冕之王ཟེར་བ་ད། ད་བར་དུ་དངོས་གནས་མོ་རང་ངོས་ནས་བཤད་ན་ད་ལོ་ད་ཅིག་མི་དེ་འཇར་མན་གྱི་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་ནང་སླེབས་རྗེས་ད་ད་ལོ་ཅིག་དེ་འདྲ་རེད་རེད་མ་གཞི་མོ་རང་ངོས་ནས་བྱ་དགའ་ཆེན་པོ་ཐོབ་མྱོང་ཡོད་མ་རེད་པ། ད་ཡིན་ནའི་མོ་རང་མི་སྒེར་གྱི་སྤོ་རྩལ་དེ་འདྲ་བྱང་ཆུབ་པ་རེད། ད་དབྱིན་ཀི་ལན་འདི་ངོས་ནས་ཆ་བཞག་ན་ད་ལྟ་བས་དེ། འཇར་མན་གྱི་ག་རེ་རུ་སྤྱི་ག་རེ་དུ་བ་ག་རེ་སྐད་རྒྱབ་བྱས་ད་ད་ལོ་བས་གྲུབ་འབྲས་ཡག་པོ་རེ་ཐོབ་རོགས་བྱས་ན་བསམ་པ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད། རུ་ཁག་གཉིས་ཀའི་ངོས་ནས་གནོན་ཤུགས་ཆེན་པོ་ཞེ་དྲག་རེད། རེད། ཧ་ལིང་ག་ཡན་དང་མེ་ཤིའི་ངོས་ནས་གནོན་ཤུགས་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དོ་དགོང་གི་ད་འགྲན་བསྡུར་ད་ལྟ་མཁན་མང་པོ་དང་རེ་སྒུག་བྱེད་མཁན་ཡོད་པ་ད་གཏན་འཁེལ་རང་རེད་པ། གཏན་འཁེལ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ཚེ་བཀྲ་ཤིས་ངོས་ནས་བཤད་ན་ད་དབྱིན་ཀི་ལན་ལ་སྤོར་ཐེབས་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁྱེད་རང་གི་དོ་དགོང་ལྟ་སྟངས་ག་འདྲ་ཡོད་པས་ལགས། ཡག་པོ་མ་ལ་ང་ཨ་རྒན་དེ་རེད་ད་ཡང་ང་གཉིས་ཁ་རྩོད་ཤོར་ཡོང་། ད་རེད་འདུག་ཟེར་ཤག་ད་ག་རེ་ལྟ་སྟངས་རེད་ཞུ་བ་ད་སྤྱིར་བཏང་ང་དབྱིན་ཀི་ལན་ལ་སྤོ་ལོ་ལྟ་ཡ་དགའ་པོ་ཡོད་མཁན་ཅིག་ངོས་ནས། ད་སྤྱིར་བཏང་དོ་དགོང་འགྲན་བསྡུར་དེ་ཡ་ད་རྦད་དེ་དྲ་བའི་ཐོག་གི་ཤེས་བྱ་མང་པོ་བལྟས་པ་ཡིན་ན་ད་དེ་ནས་ཡ་བྱས་པའི་ད་ལྟ་86གི་རེད་བ། རེད་རེད་རེད། 86ལོའི་གི་ད་ལྟ་དམག་འཐབ་དང་དེ་འདྲའི་ལོ་རྒྱུས་ཀྱི་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ད་ལྟ་དམག་ཐོག་གི་དམག་འཐབ་ཟེར་ཡ་དང་དེ་འདྲའི་གི་རྒྱབ་ལྗོངས་འདི་ཤུགས་ཆེན་པོ་ཞིག་འདུག་བ། རེད་རེད། ད་ང་ཚོས་དེ་ཚོའི་གི་དེ་ཚོའི་གི་ག་རེ་ཟེར་དགོས་རེད། ཁུར་པོ་དེ་ང་ཚོས་འཁྱེར་དགོས་དོན་ཅི་ཡང་ཡོད་མ་རེད་པ། ད་ང་ཚོ་སྤོ་ལོ་ལྟ་མཁན་ངོས་ནས་བཤད་སོང་ན་ཁོང་ཚོའི་གི་ཁོ་རང་ཚོ་གི་ཡང་ལར་ཞེན་ད་ཅིག་ཡོང་གི་རེད་པ། ཁོ་རང་ཚོ་དེ་བྱས། ད་ང་རའི་ངོས་ནས་ཞུས་པ་ཡིན་ན། དོན་དངོས་འགྲན་བསྡུར་དེ་ཨིང་གི་ལན་རྒྱལ་ཁ་ཐོབ་པར་བསམ་གི་ལ་ད་དེ་ཡང་དེ་རེད་བ། ད་དེ་ག་རེ་ཟེར་དགོས་རེད། རྒྱུ་མཚན་རེ་ཅིག་ཕར་འདུག་ཞུས་པ་ཡིན་ན་ད་གིན་གོ་རྒྱ་ལགས་གསུངས་ཡ་ད་ག་རང་རེད། ད་ཨིང་གི་ལན་རུ་ཁག་འདི་ཨིང་གི་ལན་རུ་ཁག་སོ་སོའི་གི་ག་རེ་ཟེར་དགོས་རེད། ཁྱད་ཆོས་རེ་བྱས་བྱས་སྔས་མ་ནས་དེ་འདྲ་ཅིག་ཡོད་རེད། ད་ད་རེས་དམིགས་བསལ་སྔས་མ་གི་ག་རེ་ཟེར་དགོས་རེད། ད་སྔས་མ་གི་ད་ལྟ་སྐབས་གོང་མ་ཡན་ལ་ཡ་ད་ང་ཨིང་གི་ལན་གི་སྤོ་ལོ་ལྟ་མཁན་ཅིག་ངོས་ནས་ཞུས་པ་ཡིན་ན། ད་ད་ལྟ་སྙན་ཞུ་མདུན་ལ་གཟིགས་མཁན་མང་པོ་ཡོད་རྒྱུ་རེད། ཚང་མས་ཕལ་ཆེར་ང་ཚོ་སེམས་ཁམས་གཅིག་པ་རེད། ད་ག་ཙིག་གི་རེ་བ་ཆེན་པོ་བརྒྱབ་བྱས་འགྲན་བསྡུར་དེ་རྒྱལ་ཁ་ལམ་སང་ལེན་བསྡད་ཡ་ད་ཞེ་པོ་ཅིག་རེ་བ་བརྒྱབ་མཁན་དེ་འདྲ་ཧ་ལམ་ཡོད་མ་རེད་བསམ་གི། རེད་རེད། གང་ཡིན་ཟེར་ན། ཚང་མས་རྒྱུས་ཡོད་རེད། ད་གིན་གོང་ལ་ཡ་ད་ལྟ་ང་ཚོ་དེ་བཀའ་མོལ་བྱུང་སོང་བ། རེད། ད་ཡི་གེ་མ་ལ་ཏོ་ན་གི་ད་ལྟ་མགོན་སྐྱབས་ཀྱི་ཕྱག་ད་ལྟ་上帝之手ཟེར་ཡ་རེད། རེད་རེད། ད་དེ་མིང་དེ་ཡང་上帝之手ཟེར་མཁན་མིང་དེ་ང་མོས་མཐུན་ཁྱོན་ནས་མེད་ལ། ད་དེ་ག་རེ་ཡིན་ཟེར་ན། རེད། ད་ཨར་ཇེན་ཊི་ནའི་ངོས་ནས་བཤད་ན་ད་上帝རང་མགོན་སྐྱབས་རང་རེད་བ། ད་མི། ད་དེ་ཨིང་གི་ལན་ངོས་ནས་བཤད་སོང་འདི་མ་རབས་པའི་ལས་ཀ་རེད་མ་གཏོགས། ཉ་ལས་གཏིང་ལ་འཛུལ་རེད། དེ་འདྲས་གང་ཡང་མ་རེད་བ། འོ་ད་དེ་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ད་ང་རས་མཐོང་བ་གཞི་བཞག་བྱས་པ་ཡིན་ན། ད་དཔེ་ཁག་མོ་འདི་རེད་ཤག་ད་ང་ཚོ་ཐོག་མར་སྤོ་ལོ་དེ་ཡིན་དུས་ཨིང་གི་ལན་ལ་ཡ་རུ་ཁག་ལ་ཡ་ད་ཐོག་མར་ཕ་གིར་ཡ་བག་ཆགས་ཡག་པོ་སླེབས་བསྡད་ཡ་དེ། ད་ལྟ་པེ་ཁམ་དང་ལུ་ནི་དང་ཨོ་ཝན་དང་ད་ལྟ་ད་གིན་གོང་ལ་ཞུ་ཡ་གི་ད་གཉིས་ཤིག་འདུག་བ། ལམ་པ་དང་ཇེ་ལ་དང་ད་དེ་ཚོའི་གི་བག་ཆགས་རེད་ཤག་རེད། ཨོ་རེད་རེད། ག་རེ་ད་ག་འདྲས་དེ་བྱེད་དགོས་རེད་ཟེར་ན་ད། བག་ཆགས་ཀྱི་ནང་ལོགས་ལ་ཡ་ཤུགས་ཆེན་པོ་གཅིག་གི་ད་ད་ལྟའི་གོང་ལ་ཡ་ལོ་རྒྱུས་ཀྱི་ད་འདས་ཟིན་པའི་མ་ལ་ཏོ་ན་གི་ད་ལྟ་མགོན་སྐྱབས་ཀྱི་ཕྱག་ཟེར་ནའི་འདྲ། དུས་རབས་རང་བཞིན་གྱི་སྤོ་ལོ་བླུགས་པ་ཟེར་ནའི་ད་ཚང་མ་ཨིང་གི་ལན་དང་འབྲེལ་བ་ཡོད་རེད། ད་ང་རའི་བག་ཆགས་ནང་ལོགས་ག་རེ་ཡོད་རེད་ཟེར་ན། ད་ལྟ་སི་པན་གྱི་ད་ལྟ་མཉམ་འབྲེལ་ཀ་པའི་ནང་ལོགས་ཀྱི་ད་ལྟ་སྔས་མ་མ་ཏི་རི་རྩེད་འགྲན་རུ་ཁག་གི་ད་ལྟ་རྩེད་ཁྲིད་པ་ཤི་མང་གཉིས་ཟེར་མཁན་ཡོད་པ། ཤི་མང་གཉིས་དང་པེ་ཁམ་དེ་འགྲན་བསྡུར་གཅིག་སྒང་ལ་ཡ་ད་ལྟ་ཤི་མང་གཉིས་ཀྱིས་གྱོད་རེ་བཤད་བྱས་པེ་ཁམ་མར་ཕུད། ཨ་ནི་ཡང་སྐྱོ་པོ་རེ་བྱེད་ཡ་རེ་ཅིག་རེད་རེད། ད་གཞུག་གུ་ཡང་འདྲ་ཤ་རེ་ཞིག་ད་ལྟ་གཞུག་གུ་དེ་ཡང་འགྲན་བསྡུར་གཅིག་སྐབས་ལ་ཡ་ད་ལྟ་པེ་ཁམ་གིས་ཕར་མདའ་སྐ་དམ་ཞུས་བྱས་ཨ་ནི་ཡང་འདྲ་ཤ་ལེན་པའི་དེ་འདྲ་བྱས། ད་གང་བྱས་འདི་གཉིས་བར་དུ་ལ་ཡ་ལོ་རྒྱུས་སྒང་ལ་ད་ཁོ་གཉིས་ཐུག་རེས་མང་པོ་བཏང་བྱས་དེ་ཞེ་པོ་ཡོང་གི་ཡོད་རེད་འདུག་བ། ད་ངའི་ངོས་ནས་ཞུས་སོང་པེ་ཁམ་བག་ཆགས་དེ་ད་ག་རང་བསྡད་འདུག་ད་ངས་རེ་བ་ག་འདྲས་རྒྱག་དགོས་རེད་ཟེར་ན། ད་ང་རང་སོ་སོའི་འདོད་པ་རེད་བ། ད་2006ལ་ཡ་པེ་ཁམ་ཟེར་མཁན་ཅིག་དེ་འདྲའི་ཅིག་གིས་ང་ཨིང་གི་ལན་སྤོ་ལོ་ལྟ་ཡག་གི་བག་ཆགས་ས་བོན་དེ་འདྲས་བསྐྲུན་པ་ཆ་བཞག་ད་ད་ལོ་ལོ་20འི་རྗེས་ལ་ཡ་2026ལ་ཡ་ཡང་པེ་ལིང་ཨ་མུ་ཟེར་མཁན་ཅིག་ད་ཁོ་གཉིས་ཀྱི་མིང་དང་པོ་དེ་པེ་ཡིན་པ། མིང་གཞུག་གུ་དེ་མུ་ཡིན་པ་ད་གཅིག་པ་རེད་འདུག་བ། ད་ད་རེས་དེ་ཚོ་ལ་དམིགས་བསལ་ག་རེ་ཟེར་ན། ཨ་ཀན་ཊིན་རུ་ཁག་ནང་ལོགས་ལ་ཡ་ད་རེས་ཤི་མང་གཉིས་ཀྱི་བུ་དེ་ད་རེས་འདི་ན་འདུག་བ། ཨོ་རེད། ད་པེ་ཁམ་གི་བུ་དེར་བསྡད་ཡོད་མ་རེད་དེ་ལས། ཡིན་ནའི་ལས་དོ་དགོང་གི་འགྲན་བསྡུར་འདི་ནང་ལ་པེ་ལིང་ཨ་མུ་ད་གང་བྱས་ད་ཁོང་ཚོ་མི་ཐོག་གཅིག་བརྗེས་ཚར་རེད། རྗེས་ལས་མུ་མཐུད་དེ་གཉིས་བར་དུ་ལ་ཡ་ད་དེ་འགྲན་བསྡུར་འཁྲུག་པོ་ཡོད་པ་དེ་དེ་འདྲས་ནས་མཚོན་གྱི་འདུག་བ། དེ་གཅིག་རེད། ད་གཉིས་པ་དེ་ག་རེ་ཟེར་ན། ད་ངས་འགྲན་བསྡུར་རང་ལ་ཡ་ང་རེ་ད་དེ་ང་རེ་ཞེན་ཁོག་གཅིག་པོ་གི་ང་རེ་ཞེན་ཁོག་དང་ལར་ཞེན་ར་གཅིག་གི་ཨིང་གི་ལན་ཐག་པོ་ཡོད་ཟེར་དེ་འདྲས་མེད་ལ། ད་ཡང་རྒྱུ་མཚན་ད་གིན་ངས་གོང་ལ་ཞུས་པ་ཡིན། ག་རེ་ཟེར་དགོས་རེད། ཨིང་གི་ལན་གྱི་ད་རེས་ཀྱི་སྒྲིག་གཞི་ཡག་པོ་ཡོད་པའི་སྒང་ལ་ཡ་ཟླ་ཁ་དེ་ཡོད་རེད། ཟླ་ཁ་ལ་ཡ་དེ་བས་དེ་ག་ཟེར་གི་བློས་བཀལ་ཡིན་པ་དེ་ད་ལྟ་ག་རེ་ཟེར་དགོས་རེད། ཨིང་གི་ལན་གྱི་ད་ལྟ་རྩེད་ཁྲིད་པ་ཟླ་ཁ་གདན་འདྲེན་ཞུས་བཞག་ཡོད་རེད། སྤྱིར་བཏང་བྱས་སོང་ང་ཚོ་2000ལོའི་གཡས་གཡོན་སུ་བར་ཡིན་པ་ཡོད། 2021ལ་ཡ་ཨིང་གི་ལན་གྱི་ད་ལྟ་རྩེར་སོན་མཉམ་འགྲན་གྱི་ཨང་དང་པོ་དེ་ཆེ་ལ་ཞིག་རེད་བ། རེད། དེ་དུས་ཆེ་ལ་ཞིག་དེ་ཏག་ཏག་ཐུ་ཧར་གྱི་ད་ལྟ་ལམ་ཕར་དེ་གི་ཡང་དེ་དུས་རྩེད་ཁྲིད་པ་རེད་དེ་ནོར་ཉན་མ་ཉན་པ་བྱས་ཡང་ཐུ་ཧར་ཐོབ་རྒྱག་གོ་རྒྱག་ལ་ཡོང་ཡ་བྱས། སྐབས་དེ་དུས་ཙ་ནས་ད་ལྟ་ཆེ་ལ་ཞིག་དེ་སྤྱིར་བཏང་མི་ཨོ་ཟི་ཡོར་དེ་ལ་མི་བེད་སྤྱོད་བཏང་ལུགས་བཏང་སྟངས་ལམ་ཕར་དེ་གི་ཡག་པོ་བྱུང་གི་མི་འདུག་བ། ཁོ་རང་སྤོ་ལོ་རྒྱབ་དུས་ཡག་པོ་ཡོད་ནས་ཡང་ཕ་གིའི་རྩེད་ཁྲིད་ཡིན་དུས་ཙ་ནས་དེ་ཡང་ཡོད་མ་རེད་བ། ད་ཟླ་ཧར་གྱི་ང་ལ་བག་ཆགས་ཤུགས་ཆེན་པོ་ཅིག་ག་རེ་ཡོད་ཟེར་ན། ངས་ཨིང་གི་ལན་གྱི་སྐབས་གོང་མ་ལྟ་བུ་རྒྱག་དུས་ཙ་ནས་རྒྱབ་རུ་གསུམ་བྱས་བྱས་རྒྱག་གི་འདུག་བ། ད་འདི་ངས་ཐོག་མར་དེ་ག་ནས་སྣང་བ་བྱུང་བ་རེད་ཟེར་ན། ད་ལྟ་ཟླ་ཧར་གྱི་ད་ལྟ་ཐུ་ཧར་གྱི་ད་ལྟ་ཆེ་ལ་ཞིག་ལ་རྒྱག་དུས་ཙ་ནས་ད་ལྟ་སྦར་ཟིལ་གྱི་ཏི་ཡ་ག་ཤེ་ཡར་བ་ཡོད་པ་ལ། འདི་དང་ད་ལྟ་ཨ་སི་ཕི་ལི་ཁོའི་ཏ་ཟེར་ཁོ་ཚོ་རྒྱབ་རུ་ད་ལྟ་ལུ་ཏི་ག་དེ་ལུ་ཏི་ག་དེ་ད་དངོས་གནས་ཀྱི་གཅིག་ནས་ནི་ལུ་ཏི་ག་འཇར་མན་གྱི་རེད། ཐུ་ཧར་འཇར་མན་གྱི་རེད་བ། ཆེ་ལ་ཞིག་གི་ནང་ལོགས་རྒྱབ་རུ་དེ་གས་གསུམ་གྱི་བེད་སྤྱོད་བཏང་ལུགས་བཏང་སྟངས་འདི་ཐུ་ཧར་གྱི་གསལ་པོ་ཞེ་པོ་ཅིག་བཟོས་པས་མ་ཚད། ཆེ་ལ་ཞིག་གི་སྐབས་དེ་དུས་མདུན་རུ་ཡང་འཇར་མན་གྱི་ད་ལྟ་ཝེ་ཨར་ན་ཟེར་མཁན་དང་ད་ལྟ་ཧ་ཝར་ཚི། ཁོ་གཉིས་གཉིས་དེ་བེད་སྤྱོད་བཏང་སྟངས་འདི་ཐུ་ཧར་གྱིས་བཟོས་བྱས་སྒྲིག་གཞི་འདི་བཟོས་བྱས་སྐབས་དེ་དུས་ཙང་ནས་ཨ་ནི་མན་ཆེ་སི་ཊར་གྲོང་ཁྱེར་རུ་ཁག་དང་རྒྱབ་བྱས་ལས་གཅིག་ཏུ་རུ་ཀླད་ཀོར་བྱས་བྱས་ཕ་གིའི་རྒྱལ་ཁ་ཐོབ་ཡ་དང་ཐུ་ཧར་གྱི་སྐབས་དེ་དུས་ཨིང་གི་ལན་ནང་ལོགས་ལ་ད་བག་ཆགས་ཞེ་པོ་ཅིག་བཞག་བྱས་ད་ལྟ་རྩེར་སོན་མཉམ་འབྲེལ་བཏང་མཁན་ཚོས་ད་བག་ཆགས་སད་ཐག་ཆོད་ཡོད་རེད། ད་སྐབས་དེ་དུས་དེའི་ནང་ལོགས་ལ་ཡང་མི་ད་ལྟ་ཆེ་ལ་ཞིག་ནང་ལོགས་ཀྱི་ད་ལྟ་རྒྱབ་རུ་གཡོན་པ་ལི་སི་ཀྲམ་ཟེར་དེ་དེ་ཏག་ཏག་ད་ག་ཡོད་རེད། ད་དེ་ནང་ལ་དམིགས་བསལ་ད་རེས་ཁྲིད་མི་འདུག་མ་གཏོགས་མང་ཐག་ཟེར་མཁན་དེ་ཡོད་རེད། ད་ད་རེས་འོ་དེ་འདྲ་སོང་ཙང་ཐུ་ཧར་གྱི་ཨིང་གི་ལན་ལ་ཡ་དཔེ་རྒྱུས་མངའ་ཆ་ཚང་ཚུགས་ཡོད་པ་བྱས། ཡོད་པའི་སྒང་ལ་ཡ་ཨ་ནི་ཨིང་གི་ལན་ངོས་ནས་ཐུ་ཧར་གྱི་སྐབས་དེ་དུས་ཙང་ནས་ཀྱི་གྲུབ་འབྲས་དེ་ཚོ་ཡིད་ཆེས་བྱས་བྱས་སྐད་བཏང་འདུག་བ། ད་རེས་ཁོང་ཚོའི་གན་རྒྱ་དེ་དྲ་བའི་ཐོག་ལ་བལྟས་པ་ཡིན་ན། རྩེད་ཁྲིད་པ་དེའི་བར་གྱི་གན་རྒྱ་དེ་ཟླ་བ་18བཞག་ཡོད་རེད་ས། ད་ཟླ་བ་18ཡིན་པས་ན་ད་རེས་ཨང་དང་པོ་མ་ལེན་ཡོང་ཡ་ཡོད་མ་རེད་བ། ད་དེ་པ་ཚའི་ཐུ་ཧར་གྱི་ད་རེས་སྟོན་གྱི་རེད་བ། ད་ང་རང་ངོས་ནས་བཤད་ནས་ལས་ད་ལོ་ནང་བཞིན་གྱི་ཏོག་ལ་རྒྱབ་རྒྱབ་ཅིག་སྐབས་གོང་མ་དུ་མ་རྒྱབ་མ་མྱོང་། རེད་རེད། གང་ཡིན་ཟེར་ན་བཟོ་སྐད་དེ་གྱོང་པོ་ཞེ་དྲག་རེད། དངོས་གནས་མདུན་ལ་ཡ་ད་ལྟ་རྩེ་གྲས་ད་ལྟ་བརྒྱད་ཟེར་མཁན་རྩེ་གྲས་བཞི་ལ་ད་ག་ནས་ཡོ་རོབ་བུམ་པའི་རྒྱབ་དུས་ཙ་ནས་རྦད་དེ་ཡི་གེ་རྟིང་རྩོད་བུ་དོ་རྒྱབ་རེད་བ། རེད་རེད། ཨ་ནི་ བརྒྱབ་པ་རེད། དེ་ལས་ག་རེ་རིག་པ་ག་ཚོད་རེད་ན་གཞུག་གུ་དེ་ཡང་དབུགས་ཐག་ཁ་གང་གིས་མ་འགྲིག་པའི་བཟོ་རེད། བཟོ་སི་ཀ་ཡི་དེ་འདྲའི་གཅིག་གིས་མ་བྱེད་པའི་བཟོ་འདུག་འཕུར་ཆུ་གས་ཀྱི་མ་དེ་ནི་སི་ད་ཁོ་གཉིས་འདྲ་པོ་ཞེ་པོ་རེད། རོ་ཅི་དེ་གཉིས་དངོས་གནས་རེད། ལག་པའི་སྒང་ལ་གྲགས་ཅན་སྤོ་ལོ་མང་པོ་ཡོད་རེད་དེ། ཡིན་ནའི་ལས་རྐུབ་སྟོད་དེ་ལས་དེ་ཏིག་ཙི་ཅིག་དབུགས་ཤོར་འགྲོ་ཉེ་དབུགས་ཤོར་འདི་འདྲའི་བཟོ་འདྲ་ཅིག་ཡོད་རེད། ཏག་ཏག་རེད། ཏག་ཏག་ད་ད་རེས་འདི་དུ་ཧར་གི་འདི་ཕལ་ཆེར་འདི་སྨན་བཅོས་ཡག་པོ་བྱེད་ས་རེད་བསམ་བསམ་ཞིག་འདུག་དུ་ཧར་ངོས་ནས་དངོས་གནས་ངར་པོ་ཡོད་པའི་ད་ཅིག་ད་ཅིག་མི་སོ་སོ་ལ་ད་ཅིག་སྤུ་གུ་བུ་དང་མ་སོང་ནས་ཅིག་སོ་སོ་ལ་ཅིག་རྒྱ་སྐད་ཐོག་བཤད་སོང་ན་མགོ་སྟོང་སོང་བ་ཐག་ཆོད་པ་འདི་འདྲའི་གི་ད་ཤེས་ཀྱི་ཡོད་དུས་ཙམ་པ་ཅིག་རང་བེད་སྤྱོད་གཏང་གི་ཡིན་ཟེར་ན་རང་བེད་100%བེད་སྤྱོད་བཏང་ཞིག་བེད་འདི་འདྲས་བྱས་བྱས་ཁོ་ཅིག་ཨ་ཡ་འདི་བཏང་ན་ཅིག་བསམ་ཡོད། འདི་བཏང་ན་ཅིག་བསམ་ཡོད། འདི་འདྲ་མི་འདུག་ཨ། རེད་རེད། འདི་འདྲ་གཤིས་ཀ་འདི་ང་རས་བྱས་ན་ཅིག་ད་ཅིག་སྐབས་རིམ་བྱུང་གི་ད་ལྟ་འགྲན་བསྡུར་ཆེན་པོ་ད་ཕྱིར་འབུད་འགྲན་བསྡུར་སླེབས་དུས་ཙམ་པ་ད་གཤིས་ཀ་འདི་འདྲ་དགོས་རེད་བསམ་གི། རེད་རེད། འདི་འདྲ་ཡིན་དུས་ཙམ་པ་ད་དོ་དགོང་གི་འགྲན་བསྡུར་འདིའི་ངོས་ནས་ཆ་བཞག་ན་དྲ་ཚིགས་ཀ་ད་འདི་འདྲ་ཐོན་མདོག་ཁ་པོ་འདུག་གས་ལགས། དོ་དགོང་ད་ལྟ་10གི་རམ་སྤྱིར་བཏང་ཐོན་མདོག་ཁ་པོ་འདུག་ག་ད་ང་ར་ར་བཞིན་ནི་ད་ངས་དེང་གི་བསམ་བློ་ཞིག་དང་དེ་ནས་ད་ཨ་གན་དྷི་དང་དེ་ཨིན་གི་ལན་གི་དེ་རུ་བ་འགྲན་བསྡུར་ད་དེ་འདྲ་ཞིག་བྱེད་དུས་ཙམ་པ་2022གི་ད་ཁ་ཐར་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གི་མཐའ་མཇུག་གི་འགྲན་བསྡུར་དེ་དྲན་བྱུང་། དེ་དུས་ཙམ་པ་ཨ་གན་དྷི་གི་ད་དཀའ་ལས་བརྒྱབ་དང་མ་བརྒྱབ་བརྒྱབ། སྟོད་ཆ་དང་སྨད་ཆ་ད་སྐར་མ་90འི་ནང་ལོགས་ལ་སྤོ་ལོ་དེ་དུས་ཙམ་པ་བིང་བ་རེད་བ། དེ་དུས་ཙམ་པ་ཆ་བསྡད་སོང་ང་། རེད་རེད། ཆ་བསྡད་དུས་ཙམ་པ་ད་དུས་ཚོད་ཁ་གསབ་ཀྱི་སྟོད་ཆ་དང་སྨད་ཆ་བརྒྱབ། དེའི་ནང་ལོགས་ལ་སྤོ་ལོ་གཅིག་གཅིག་ཚུད་ཡོད། དེ་ནས་རྐུབ་སྟོད་དེ་ཡང་ཐག་མ་ཆོད་བྱས་གཱས་ཀི་ཀྲམ་གྱིས་ཐག་ཆོད་སོང་ང་། དང་པོ་དེ་ཨ་ནི་མེ་ཤི་གིས་གཞུས། རྐུབ་སྟོད་དེ་ཨ་ནི་ཨན་ཛོ་ཧྥེ་ར་ནན་ཛ་སི་གིས་བླུགས་བྱས་ཨ་ནི་མཐའ་མའི་རྒྱལ་ཁ་སྤྲད་སོང་ང་། དེ་འདྲས་ཅིག་གི་བསམ་བློ་ཡོད་དོ་དགོང་དགོང་ད། དེ་གི་ང་ཁྱུག་དབྱིངས་ནང་ལོགས་ལ་ཐེར་འདོན་བྱས་བསྡད་ཡོད་པ་དེ་གི་ཉིན་གུང་། ཁོ་ཚོས་ང་བརྙས་ར་ཞིག་བསྐོས་གར་ས་ཉི་པོ་ཨར་གི་སི་ཇི་ས་ཞིག་རེད། ངས་ཆོབ་ར་ཞིག་ལངས་བསྡད་པ་གི་ལ། ཨོ་རེད། དེ་དུས་ཙམ་པ་ཐེར་འདོན་ནང་ལོགས་ལ་མི་ཡག་པོ་མི་ཨོ་སི་འདུག་མི་500མ་ཟིན་ས་ཞིག་འདུག་བ། ད་དེ་དུས་ཙམ་པ་ངས་འོ་འདི་འདྲས་སུ་ལབ་པས་དོ་དགོང་དགོང་དག་གི་ཨ་གན་དྷི་གི་ཨ་ནི་སྤོ་ལོ་དེ་གཅིག་བསྡུར་གཅིག་སྐར་མ་90འི་ནང་གཅིག་བསྡུར་གཅིག་དེ་ནས་དུས་ཚོད་ཁ་གསབ་དེའི་ནང་ལོགས་ལ་ད་ང་རའི་ཚོར་སྣང་ཡིན་ད། དུས་ཚོད་ཁ་གསབ་དེའི་ནང་ལོགས་སྟོད་ཆ་དང་སྨད་ཆའི་ནང་ལོགས་ལ་ཆ་བསྡད་ཡ། དེ་ནས་10གི་ཀྲམ་བརྒྱབ་བྱས་རྒྱན་པ་ཐག་གཅོད་བྱས་ཡ། དང་པོ་དེ་ད་ཨ་གན་དྷི་གི་མེ་ཤི་གིས་གཞུ་ཡ། ཨ་ནི་རྐུབ་སྟོད་དེ་ཨན་ཛོ་ཧྥེ་ར་ནན་ཛ་སི་གིས་གཞུས་བྱས་མཐའ་མའི་འགྲན་བསྡུར་དེ་ཨ་གན་དྷི་ཐོབ་ཀྱི་རེད་བསམ་བསམ་ཞིག་རྒན་ལགས་དང་པོ་དང་པོ་དེ་ལྟ་སྟངས་ག་འདྲ་རེད་ཞུས་ན། ག་འདྲས་སུ་རེད་ད་ང་དེ་ཡིན་ལ་ད། རུ་ཁག་དེ་གཉིས་ངོས་ནས་ཆ་བཞག་ན་གཉིས་ཀ་ལོ་ད་མི་སྤོ་ལོའི་རིག་གནས་ཞེ་པོ་གཅིག་གི་ག་སོ་རེད་གཏིང་ཟབ་པོ་ཟེར་བ་རེད་པ། རེད་རེད་རེད། དེ་འདྲ་ཡོད་མགྱོགས་ཀྱི་ད་རྙིང་པ་ཞིག་ད་རེད། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་ཐོག་ལ་ཡང་ང་དེ་ཡིན་ཟེར་དེ་ཐོབ་རོགས་བྱས་ན་བསམ་བསམ་གི་དེ་འདྲས་ཀྱི་རེ་བ་དེ་འདྲས་གལ་མེད། ད་ང་དཀྱིལ་ལ་ལངས་མཁན་ཅིག་ལ་ཡ་ཆ་བཞག་ད་ཡིན་ནའི་ཨ་གན་ཊི་ནའི་ངོས་ནས་ཆ་བཞག་ཡིན་ནའི་ལས་དངོས་འབྲེལ་རེད། ལོ་རྒྱུས་ཡུན་རིང་ལྡན་མགྱོགས་སྤོ་ལོའི་ག་སོ་རེད། དེ་འདྲའི་རིག་གནས་ལོ་རྒྱུས་ཡུན་རིང་ལྡན་མགྱོགས་དེ་འདྲས་ཅིག་རེད། དེ་ལས་ད་ལོའི་གྲུབ་འབྲས་ངོས་ནས་ཆ་བཞག་ཚོགས་ཆུང་གི་འགྲན་བསྡུར་ནང་ལ་བྱས་ན་ནི་ཚང་མ་རྣམ་པར་རྒྱལ་ཡ། ཡིན་ནའི་ལས་ཚོགས་ཆུང་གི་ནང་ལོགས་ནས་ཨང་དང་པོ་རག་ཡ་རེད་བ། དེ་འདྲས་བྱུང་སོང་། ཡིན་ནའི་འགྲན་བསྡུར་གྱི་འགྲན་བསྡུར་ནང་ལ་ཡ་ཐེངས་མ་མང་པོ་ཅིག་ཕ་གིའི་དཀའ་ལས་ཞེ་པོ་བརྒྱབ་བྱས་ཐོབ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རེད་རེད་རེད། སྔོན་ལ་སོ་སོ་ཤོར་འགྲོ་གི་ཡོད་པའི་བཟོ་འདྲ་ཞུ་གོ། དེ་ཙ་ན་འདི་འདྲས་ངའི་ཞོར་ལས་འདི་འདྲས་ག་སོ་རེད། ཨ་གན་ཊི་ན་དགའ་པོ་ཅིག་ངས་མི་མང་པོ་ཞོགས་ཀས་ཁ་པར་སྐྱོན་བྱས་དང་པོ་ཡིན་ན་ཨ་གན་ཊི་ན་དཔེ་སྙིང་བག་ཤ་བཏང་འགྲོ་བྱས་བྱུང་སོང་ངས་དེ་འདྲས། དེ་མིན་ན་ཤོར་འགྲོ་བྱས་སོང་ངས་དེ་འདྲས་སྐད་ཆ་འདི་འདྲས་མང་པོ་བྱུང་སོང་། ད་ཁྱད་ཆོས་རེ་བསྡུར་བ་བཏང་པ་ཡིན་ན། འགྲན་བསྡུར་ཆེ་གྲས་ནང་གི་སེམས་ཁམས་འཁྱེར་སོ་དེ་ཡང་ཨ་གན་ཊི་ན་ཏོག་ཙམ་ཡག་མེད་འགྲོ་བསམ་སོང་། དེ་ནས་ཨ་ནི་གསར་འཛུགས་སྤོ་ལོ་དང་དཀྱིལ་ཁུང་གི་སྤོ་ལོ་ཕར་ཚུར་འདི་བྱེད་ཡ་དོ་དམ་བྱེད་ཡ་ལ་ཨ་གན་ཊི་ན་ཡང་ཏོག་ཙམ་ཁྱད་ཆོས་མེད་འགྲོ་བསམ་སོང་། རེད་རེད། དེ་ནས་ག་སོ་རེད་ཟེར་ན། མེ་ཤི་གི་ཨ་གན་ཊི་ན་ནང་གི་དབང་སྒྱུར་གྱི་རང་བཞིན་དེ་བརྗོད་མི་དགོས་བྱས་རེད་བ། རེད་རེད་བ། ད་འདི་གཏན་འཁེལ་བྱས། དེ་ནས་ད་ཕན་གྱི་སྤོ་ལོའི་ག་རེ་ཟེར་ན་འཛུལ་མང་ཤོས་ཀྱི་རུ་ཁག་དེ་ཨ་གན་ཊི་ན་ཡིན་པ་འདྲ། ཕལ་ཆེར་སྤོ་ལོ་17ཙམ་ཞིག་ད་ཕན་ལ་ཡ། ད་ལོའི་ག་སོ་རེད་ད་འཛམ་གླིང་བུམ་པའི་འགྲན་བསྡུར་ནང་ལ་ཡ་17ཙམ་ཞིག་བླུགས་ཚར་ཤག་དེ་འདྲས་ཅིག་རེད་ཤག་འོན་ཀྱང་ཁོ་དང་ལྟོས་བཅས་ཀྱི་ཉེན་ཁ་ག་འདྲས་རེད་འདུག་ཟེར་ན་ཡང་ང་རས་བལྟས་ཡོད་ནས་ལས་ད་དེ་ཡ་ཕྱིར་འབུད་ཀྱི་འགྲན་བསྡུར་འདི་གའི་ནང་ལ་ཡ་ཉེན་ཁ་ཞེ་པོ་ཅིག་འཕྲད་སོང་ནུས་པ་དུ་མ་སོང་ནས་བཏོན་དྲགས་བྱས། ནུས་པ་ཟད་བསྡད་པ་དཀའ་ལས་ཞེ་པོ་ཁ་བསྡད་པའི་ཚོར་སྣང་དེ་ཅིག་རེད་རེད། དེ་ཡི་ཕལ་ཆེར་ཡང་ཉེན་ཁ་གཅིག་མེད་འགྲོ་བསམ་སོང་། རེད་རེད། དེ་ནས་གཉིས་པ་དེ་ཡ་ཨ་ནི་ག་སོ་རེད་ཟེར་ན་ཆ་སྙོམས་ཀྱི་ལོ་ན་དེ་ཡ་ཙི་ཡིན་པའི་བཟོ་འདྲ་ཅིག་རེད་རེད། ཨོ་ཡ་དེ་འདྲས་བཟོ་འདྲ་ཅིག་འདུག་དེ་ནས་ཨ་གན་ཊི་ན་ཡ་ཡང་རྒྱབ་སྲུང་གི་ནུས་པ་དེ་འགོག་པ་ཟེར་བ་རེད་ད། རེད་རེད་རེད། འགོག་སྲུང་གི་ནུས་པ་དེ་ཅུང་ཞན་ཙམ་ཅིག་ཅུང་ཞན་ཙམ་ཅིག་ཡིན་དུས་ད་ལྟོས་བཅས་ཀྱི་ཟེར་ཡོད་ད་ལ་རེད་བ། ཨོ་རེད། ལྟོས་བཅས་ཀྱི་འགོག་སྲུང་གི་ནུས་པ་དེ་ཅུང་ཞན་ཙམ་ཡིན་དུས་ཙམ་པ་ད་ལྟ་དབྱིན་ལན་གྱི་ཨ་ནི་བེ་ལི་ཨ་མོ་ཡིན་ན་འདྲ་གང་ཅིའི་ཐད་ཀྱི་རེད་བ། རེད་རེད། ཁོང་ཚོའི་རྦད་དེ་མེ་ཏོག་འདི་བཞད་སའི་ཁོག་མ་ཅིག་ཆགས་མོ་ངས་བསམ་ཙང་ཅིག་རེད་བ། བཞད་ཁ་བྱེད་སའི་ཁོག་མ་ལྟ་བུ་ཅིག་ལ་འགྱུར་མོ་ངས་བསམ་ཙང་གི་དངངས་སྐྲག་འདི་འདྲས་ཅིག་ད་ང་རས་འདུག་བལྟས་པ་ཡིན་ན་འདི་འདྲས་ཅིག་འདུག་ད་ཡིན་ནའི་ལས་མཐའ་མཇུག་དེ་ཡ་ནི་ཞུ་ཡར་དེ་ད་དོ་དགོང་སྤོ་ལོ་འདི་དངོས་འབྲེལ་གྱི་ད་ པའི་རྩེར་སོན་གྱི་སྤོ་ལོ་གཅིག་གི་མཚན་ཉིད་ཅིག་ཚང་གི་ཕྲུ་གུ་ཅིག་ཡོང་རོགས་བྱས་ན་བསམ་བསམ་གྱི་རེ་བ་ཅིག་བཅངས་བྱས་བསྡད་ཡོད་ལ། རྒན་ལགས་བྱས་ན་སུ་ལ་ཐོབ་ས་རེད་པས་ལགས། ད་རྒན་དགོས་ཀྱི་ལ་ང་ཡིན་གཅིག་མིན་གཅིག་བི་གའི་ཁྲིད་འདུག་མཚུངས་རྟགས་ཀྱི་རྒྱབ་ལོགས་དེ་ཁྲིད་འདུག་པ། ཡིན་གཅིག་ཐོབ་གྲངས་ཅིག་ངེས་པར་དུ་སྟོན་དགོས་ཡིན་ན་ད་ཨིང་ལན་ཐོབ་མི་ངེས་བསམ་བསམ་རེད་བྱས། ལ་ད་གིན་ང་ཨ་གན་དེ་སུ་ད། ཤུལ་མེད་ད་ལ། ལ། ཤུལ་མེད་ད། ཨིང་གི་ལན་དང་ད་ཅིག་ཨར་ཇེན་ཊི་ན་དེའི་ངོས་ནས་ཆ་བཞག་ན་ད་ཅིག་སྐྱེ་སྲུང་ཐོག་ལ་བྱས་པ་ན་ད་ཅིག་ཁོ་འདྲ་པོ་རེ་འགྲོ་བར་ད། ཅིག་མའི་ཁ་ལི་སི་ཐེ་ཡིན་ནའི་རེད། ཨན་ཛོ་ཡིན་ནའི་རེད། ག་རེ་དེ། ཨིང་གི་ལན་ངོས་ནས་ཆ་བཞག་ན་པེ་ལི་ཨ་མོ་ཡིན་ནའི་རེད། ལའི་སི་ཡིན་ནའི་རེད། ད་ཡིན་ནའི་ལའི་སི་དེ་གོང་དེ་རྨས་སྐྱོན་དེ་ཕོག་སོང་། ད་དོ་དགོང་དེ་ཅིག་རྒྱབ་ཐུབ་མ་ཐུབ་ད་བཤད་ཐུབ་མ་རེད་པ། ད་ཡིན་ནའི་ལ་ཡོང་རྒྱབ། ཨོ་ད་ཅིག་གཙོ་བོ་དེ་ཨར་ཇེན་ཊི་ན་དེ་ངོས་ནས་ཆ་བཞག་ན་ད་གཙོ་བོའི་གི་ད་རྐང་གནད་ཆེ་ཤོས་ད་གཙོ་བོའི་གི་ད་ཅིག་མི་འདང་བའི་ཆ་ག་རེ་རེད་ཟེར་སོང་ན། དེ་སྔོན་ལ་ཡིན་ན་ད་ཨར་ཇེན་ཊི་ན་དེ་ངོས་ཆ་བཞག་ན་ག་རེ་དེ། གཡས་གཡོན་གཉིས་ཀྱི་མདུན་རུ་བའི་འགྲོ་ཉེན་ཁྲོད་ལ་དེའི་མ་ལ་ཡ་ཡོད་དུས་ཙམ་པ་ད་དེ་རྣོ་ངར་ཆེ་བའི་རེ་རེ་ཞིག་རེད། ད་ད་ལྟའི་ཨར་ཇེན་ཊི་ན་དེའི་ནང་ལོགས་ལ་ད་གཡས་གཡོན་གཉིས་ལ་འགྲོ་ཐུབ་མཁན་དེ་ཡག་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ད་ལྟའི་གི་ཨིང་གི་ལན་དེའི་ངོས་ནས་ཆ་བཞག་ན་གཡས་གཡོན་གཉིས་ཀྱི་མདུན་རུ་ལ་འགྲོ་མཁན་ག་རེ་ཟེར་སོང་ན་ད་ཅིག་ས་ག་ད་དེ་ཚོ་ཡོད་རེད། ད་ཅིག་མདུན་རུ་རང་འགྲོ་མཁན་ལ་ཧྥུ་ཏ་ད་དེ་ཚོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ང་ཚོའི་རྒྱབ་ལོགས་ཀྱི་དེ་ག་རེ་དེ། རྒྱབ་སྲུང་། ཨར་ཇེན་ཊི་ན་གི་རྒྱབ་སྲུང་དེ་གི་ཁོང་ཚོའི་གཡས་གཡོན་གཉིས་ནས་མདུན་རུ་བ་དེ་ཡོང་ཡོང་ཐུབ་མཁན་དེ་བཀག་ཐུབ་དང་མ་ཐུབ་དེ་དོ་དགོང་གི་འགག་རྩ་ཞིག་རེད། གལ་སྲིད་འདི་བཀག་ཐུབ་པ་ཡིན་ན། ཨ་ནི་ཨར་ཇེན་ཊི་ན་གཏན་འཁེལ་ཐུབ་ཀྱི་རེད། གལ་སྲིད་འདི་བཀག་མ་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་ཨིང་གི་ལན་གྱི་རྒྱལ་ཁ་དེ་འཁྱེར་མདོག་ཁ་པོ་རེད། རེད། ད་ཡིན་ནའི་ལས་དོ་དགོང་ངོས་ནས་ཆ་ད་ལྟའི་ད་ལོའི་གི་ད་ཅིག་ད་ལྟའི་གི་ཨར་ཇེན་ཊི་ན་གི་སྒྲོམ་གཞི་དེའི་ངོས་ནས་ཆ་བཞག་ན་གཙོ་བོ་སྐྱེ་སྲུང་ལ་བརྟེན་བཞིན་དུ་འགྲོ་གི་རེད། ད་སྐྱེ་སྲུང་དེ་གི་གལ་སྲིད་སྒོ་དེ་ཕྱེ་མ་ཐུབ་པ་ཡིན་ན། ཨ་ནི་མེ་ཤིའི་གཡས་ཕྱོགས་ལ་ཕྱིན་བྱས། སྨད་ཕྱོགས་ནས་སྤོ་ལོ་ག་རེ་དེ་མཁའ་དབྱིངས་བྱས་བྱས་འདུག་སེ་འགྲོ་ཡ་དེ། རེད་རེད། ད་ལྟ་ཁོང་ཚོའི་གི་རྒྱབ་ཡ་གཙོ་བོ་དེ་ད་གཞུག་གུ་དེ་ཡ་ག་རེ་ད་དུང་བརླག་མ་གི་ཡིན་ན་ཨ་ནི་ག་རེ་ཨ་ཝ་ལེ་སི་དང་མེ་ཤི་ག་རེ་གཉིས་ཀ་འགྲན་རའི་སྒང་ལ་ཡོད་པའི་རྨང་གཞི་སྒང་ལ་ཨ་ནི་ལའོ་ཐ་ལོ་ཡར་འཛུལ་བྱས་མི་གསུམ་བྱས་བྱས་འདུག་སེ་རྒྱག་ཡ་དེ་ད་ལྟ་ཁོང་ཚོའི་གི་ཐབས་ཇུས་གཙོ་བོ་ཆགས་བསྡད་ཡོད་རེད། ད་སྐྱེ་སྲུང་དེ་གཙོ་བོ་བྱེད་དགོས་རེད། ད་ཁོང་ཚོར་ད་ལྟ་མདུན་རུ་དེ་ཡ་རྣོ་ངར་ཆེ་བའི་ག་རེ་གཡས་རུ་དང་གཡོན་རུ་དེ་ལ་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ད་ལྟ་ཁ་སང་ཨེ་ཇིབ་དང་རྒྱབ་དུས་ཡིན་ནའི་རེད། དེ་སྔོན་ལ་ག་རེ་ད་དུང་དེ་སུ་རེད། སུད་སི་རྒྱབ་དུས་ཡིན་ནའི། ཡར་འགྲོ་མ་ཐུབ། སྔོན་ལ་ཁྱོན་ནས་འགྲོ་མ་ཐུབ་སོང་ར་རྐྱང་རྐྱང་ཞིག་གཏོང་ཨ་ནི་རྐུབ་སྟོད་དེ་ཡ་རྦད་དེ་སྤོ་ལོ་བླུག་ཡ་དེ། ད་ལྟ་ཁོང་ཚོའི་གི་སྒྲོམ་གཞི་ཅིག་ཡོད་མ་རེད་པས། ད་ཐབས་ར་བཤམས་ན་དེའི་རྒྱུ་རྐྱེན་ཞིག་ཆགས་བསྡད་ཡོད་རེད། ད་དོ་དགོང་གི་སྒྲོམ་གཞི་དེ་ཨིང་གི་ལན་གྱི་སྔོན་ལ་སྒྲོམ་གཞི་དེ་ག་འདྲས་བྲིས་ཐུབ་མ་ཐུབ་དེ་ལ་བལྟས་བྱས་ཨ་ནི་ཨར་ཇེན་ཊི་ནའི་འགྱུར་ལྡོག་བཏང་ཡ་དེ་གལ་ཆེན་འདྲ་ཞིག་རང་རེད། ད་མདང་དགོང་ངོས་ཆ་བཞག་ན་ཧྥ་རན་སི་སུ་ཚོ་ཨ་མ་ངར་པོ་ཞེ་པོ་ཅིག་ད་སུས་གི་ཉམ་ཆུང་བ་བྱས་པ་ཡིན་ནའི་དེ་ཐོབ་རྒྱུ་ཡིན་པ་གཏན་འཁེལ་རེད། ད་མདང་དགོང་ངོས་ཆ་བཞག་ན་སི་པན་སོ་ནས་རྒྱབ་དུས་ཙམ་པ་སྔོན་ལ་སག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 ་ཉམ་ཆུང་ཆུང་ཞིག་ད་ཡིན་ནའི་ལས་ཧྥ་རན་སི་རྦད་དེ་ངར་པོ་ཡོད་སོང་ལ་ཅིག་བྱས་ཅིག་གཏོང་ད་བྱས་ཙང་དོ་དགོང་སུས་གི་ག་རེ་དེ། འབོར་ཤོག་ཟེར་བ་མ་རེད། དེ་འདྲ་ཞེ་དྲག་ངས་ཉམ་ཆུང་ཆུང་རྒྱག་ཐུབ་པ་ཡིན་ན་འདི་རྒྱག་ཡ་གལ་ཆེན་པོ་ཞེ་དྲག་རེད། ད་ངས་ལ་སུས་ཀྱི་ངས་ལ་ཅིག་སེམས་ལྷོད་ལྷོད་བཞག་ཅིག་སེམས་ཆུང་བྱས་ཅིག་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་ང་རའི་ལྟ་སྟངས་ཅིག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཡིན་ན་ད་ལྟ་བར་ད་ལོ་ཡི་ད་ལྟ་བར་དུ་བརྒྱབ་པ་རེད་ལ། སྐབས་རེ་མཇུག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་བརྒྱབ་བྱས་ད་འདིའི་ནང་ལོགས་ལ་ཅིག་ངོ་ཚ་བོ་རེད། སྤོ་ལོ་མང་པོ་ཞེ་དྲག་བླུགས་བཞག་པ་རེད། རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ངོ་ཚ་བའི་སྤོ་ལོ་དེ་གས་ཀྱིས་ད་གིན་གྱི་དཔེ་ཆ་བཤད་ན་མ་ལ་དོ་ན་གི་མགུལ་རྒྱབ་ཀྱི་ཕྱག་ཟེར་མཁན་དེ་ནང་བཞིན་ཡིན་ནའི་རེད། མང་པོ་ཅིག་གིས་ད་ཅིག་ང་ཚོར་བརྗེད་པ་གི་དྲན་གསོ་མང་པོ་ཞེ་དྲག་བཞག་པ་རེད་པ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོས་དེ་ཡ་ད་ཅིག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་བླུགས་པའི་ངོ་མཚར་ཆེ་བའི་སྤོ་ལོ་དེ་འདྲ་གི་ད་ཅིག་སྤོ་ལོ་བླུགས་ཡག་ཡོད་མ་རེད་པས། དེ་འདྲའི་བརྙན་ཐུང་ཞིག་གྲ་སྒྲིག་བྱས་ཡོད། སྔོན་ལ་ང་ཚོས་བརྙན་ཐུང་ཅིག་གཟིགས་ཟེར་ན་དྲན་གསོ་ཞིག་གནང་རོགས་ལགས། ལགས། 1930ཐམ་པ་ལོར་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་གཉེར་བ་ནས་2026ལོའི་སྐབས་23པའི་འཛམ་གླིང་བུམ་པའི་འགྲན་བསྡུར་བར་སྐབས་ཐོག་གང་ལ་སྤོ་ལོ་བླུགས་མང་ཤོས་ཡིན་ན། 1930ཐམ་པ་ལོའི་སྐབས་དང་པོའི་ཨུ་ལ་གུའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་70བླུགས། 1934ལོའི་སྐབས་གཉིས་པའི་དབྱི་ཏྲ་ལིའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་70བླུགས། 1938ལོའི་སྐབས་གསུམ་པའི་ཧྥ་རན་སིའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་84བླུགས། 1950ཐམ་པ་ལོའི་སྐབས་བཞི་པའི་པར་ཙིར་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་88བླུགས། 1954ལོའི་སྐབས་ལྔ་པའི་སུད་སིར་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་140བླུགས། 1958ལོའི་སྐབས་དྲུག་པའི་སུའེ་ཏེན་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་126བླུགས། 1962ལོའི་སྐབས་བདུན་པའི་ཆི་ལིའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་89བླུགས། 1966ལོའི་སྐབས་བརྒྱད་པའི་དབྱིན་ལན་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་89བླུགས། 1970ཐམ་པ་ལོའི་སྐབས་དགུ་པའི་མེག་སི་ཀོའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་95བླུགས། 1974ལོའི་སྐབས་10པའི་འཇར་མན་ནུབ་མའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་97བླུགས། 1978ལོའི་སྐབས་11པའི་ཨ་གན་ཐི་ནའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་102བླུགས། 1982ལོའི་སྐབས་12པའི་སི་པན་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་146བླུགས། 1986ལོའི་སྐབས་13པའི་མེག་སི་ཀོའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་132བླུགས། 1990ཐམ་པ་ལོའི་སྐབས་14པའི་དབྱི་ཏྲ་ལིའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་115བླུགས། 1994ལོའི་སྐབས་15པའི་ཨ་རིའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་141བླུགས། 1998ལོའི་སྐབས་16པའི་ཧྥ་རན་སི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་171བླུགས། 2002ལོའི་སྐབས་17པའི་ཧན་གོ་དང་རི་པིན་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་161བླུགས། 2006་ལོའི་སྐབས་18་པའི་འཇར་མན་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་147་བླུགས། 2010་ལོའི་སྐབས་19་པའི་ལྷོ་ཨ་ཧྥེ་རི་ཁའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་145་བླུགས། 2014་ལོའི་སྐབས་20་པའི་པར་ཙིར་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་171་བླུགས། 2018་ལོའི་སྐབས་21་པའི་ཨུ་རུ་སུའི་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་169་བླུགས། 2022་ལོའི་སྐབས་22་པའི་ཁ་ཐར་འཛམ་གླིང་བུམ་པའི་འགྲན་བསྡུར་ཐོག་ཁྱོན་སྤོ་ལོ་172་བླུགས། འོ་ན། ད་ལོའི་སྐབས་23་པའི་ཨ་ཁ་མིའི་འཛམ་གླིང་བུམ་པའི་འགྲན་བསྡུར་ལ་ཞུགས་མཁན་རྒྱལ་ཁབ་རུ་ཁག་48་ཡོད་པ་དང་། དུས་ཡུན་ཉིན་39་འི་རིང་ཁྱོན་འགྲན་ཐེངས་104་བྱེད་རྒྱུ་ཡིན་པས། དེའི་རིང་ཁྱོན་སྤོ་ལོ་ག་ཚོད་ཙམ་བླུགས་སྲིད་པ་རེད་པས། ཁྱེད་རང་གིས་ཐིགས་པ་གནང་དང་། སྤོ་ལོ་བླུག་ཡ་ཁ་གྲངས་དེ་མི་གཅིག་གཅིག་དཔལ་འབྱོར་འཕེལ་རྒྱས་ཕྱིན་པ་ནང་བཞིན་བྱས་མང་རུ་མང་རུ་ཕྱིན་འདུག་ད་རུ་ཁག་མང་རུ་མང་རུ་དང་། ད་ལྟ་འགྲན་བསྡུར་མང་རུ་མང་རུ་བཏང་དུས་ཟེར་ན་ད་ཟིན་ཐོ་འདིའི་གྲས་ཀ་དེ་ཚོ་ད་ག་དེ་བྱས་འགྲོ་གི་རེད། རེད་རེད་རེད། སྔས་མ་ཡིན་ན་ཅིག་ད་ཅིག་གྲགས་ཅན་སྤོ་ལོ་བ་ཅིག་གིས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་སྤོ་ལོ་ལྔ་ཙམ་བླུགས་པ་སོང་ན་ཞེ་པོ་ཅིག་བླུགས་པ་རེད་པ། རེད་ད་ཀྱང་། ད་ད་ལྟའི་སོང་ན་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་མེག་སི་ངོས་ནས་སྤོ་ལོ་བརྒྱད་བླུགས་ཤག་མུ་བྷ་པེ་ངོས་ནས་སྤོ་ལོ་བརྒྱད་ཙམ་བླུགས་ཤག་ཅིག་ཚོ་ཨང་གྲངས་དེ་ད་མང་རུ་མང་ཁ་གྲངས་དེ་མང་རུ་མང་མང་རུ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་སྤོ་ལོ་རྒྱག་མཁན་གྱི་རྐང་རྩལ་དེ་ཁྱད་དུ་འཕགས་རུ་རེད་པ། རེད་རེད། རྒྱབ་སྲུང་དེ་ཚོ་སྐྱོ་རུ་ཟེར་ཨ་ཙི་ཙི་མ་ཙི། རྒྱབ་སྲུང་དེ་ཚོ་ད་ཡར་ཡར་འགྲོ་དུས་ཙམ་པ་སྤོ་ལོ་དེ་མ་གཞི་བླུག་ཡག་དེ་མང་རུ་ཕྱིན་ལྟད་མོ་དེ་ཚར་ཚར་འགྲོ། རེད་ཤག་ཡིན་ལ། ད་དེ་འདྲ་ཡིན་དུས་ཙམ་པ་ད་ད་གིན་ངས་ལ་ང་ཚོའི་གི་ད་ཅིག་མི། མདང་དགོང་གི་སྤོ་ལོའི་སྐོར་རེ་ཞུས་པ་རེད། དོ་དགོང་གི་ཨར་ཇེན་ཐི་ན་དང་དབྱིན་ཀི་ལན་སྐོར་རེ་ཞུས་པ་རེད། རེད་པ་ལས། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ཆེས་མཐའ་མའི་གི་འགྲན་བསྡུར་དེ་ཚོ་སླེབས་ཡོང་དུས་ཙམ་པ་ད་ཨ་ཙི་ཡང་ཅིག་བརྗེད་པ་དགོས། སྤྱི་ལོ་2006་ལོའི་གི་ད་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཅིག་དྲན་གསོ་དེ་ད་མཇུག་སྒྲིལ་འགྲོ་ར་སོང་ཡང་ཅིག་ཕངས་སེམས་ཟུར་ད་དེ་འདུག་འདུག་ཨ་ཡང་། རེད་རེད་རེད། ག་རེ་ཟེར་སོང་ད་ཅིག་ལོ་བཞི་ལ་ཐེངས་གཅིག་ཟེར་ད་དཀོན་པོ་ཞིག་རེད་པ། རེད་རེད། འགྲན་བསྡུར་དངོས་གནས་ཁག་པོ་ཞིག་རེད་པ། འདི་ལོ་བཞིའི་རྗེས་ལ་ཨ་ནི་མེ་ཤི་དང་སེ་ལོ་དེ་ཚོ་ཅིག་གཞན་མཐོང་ཡག་ཡོད་མ། མོ་ཌི་རིག་ཅི་དང་ནེ་མར་ཨ་ར་དང་ཨ་ནི་དེ་ཚོ་མང་པོ་ཞིག་མཐོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་སྐབས་དེ་དུས་ལྟ་སྙིང་བྲོ་ནས་ཨ་ནི་ཡང་ཅིག་སྤོ་ལོ་ལ་ལྟ་ཡག་མེད་པ་རྐྱང་རྐྱང་སོང་ལ་ཆགས་པའི་ཉེན་ཁ་ཡོད་རེད་པ། ད་རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ད་ལོའི་གི་སྤྱི་ལོ་2006་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ངོས་ནས་བཤད་ན་དངོས་གནས། རུ་ཁག་48་སྤོ་ལོ་རིམ་པས་བྱས་བརྒྱབ་ཡོང་དུས་ཙམ་པ་ད་ཅིག་སྐད་གྲགས་དེ་ཙམ་མེད་པའི་རུ་ཁག་ཁ་ཤས་ཀྱིས་སྐད་གྲགས་བཞག་སོང་ནས། རེད། ད་ཡིན་ནའི་ལས་ཅིག་གཞུག་གུ་དེ་མི་ཅིག་རིམ་གྲས་དེ་ཡག་ཅིག་འཐོར་འཐོར་འཐོར་འགྲོ་དུས་ཙམ་པ་ད་ཅིག་དངོས་གནས་ཀྱི་སྤོ་ལོ་ལ་ཏིག་ཙི་ཏིག་ཙི་གདིང་ཤེད་ཡོད་ཀྱོག་དེ་ག་མི་འདྲ་པོ་འདྲ་པོ་རེ་ཅིག་སླེབས་བསྡད་སོང་ཨ། ཨོ་ད་ད་ད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ཁྱེད་རང་ཚོས་བྱས་པ་ན་ད་སྤྱི་ལོ་2006་ལོའི་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གལ་ཆེན་བུམ་པ་དེ་ད་སུས་ལེན་མདོག་ཁ་པོ་འདུག་གས། ད་རྒན་ལགས་ཚོད་དཔག་མ་གནང་ན་ཨ་ནི་དུས་ཚོད་ཡོད་མ་རེད་ད། ལགས་སོ་ལགས་སོ། ཨ་ནི་ལེ་ཚན་ད་ལྟ་ལེའུ་ཁ་ཤས་ཤིག་ལེན་མ་རེད་པ། འོ་ན་ངས་དེ་ཡ་གཅིག་གི་དབྱེ་ཞིབ་རོབ་ཙམ་ཅིག་ཟེར་བ་མ་རེད། ཨོ་རེད། རེད་པ། ད་ངས་དེ་ནང་ལ་སྤྱིར་བཏང་ནས་ཁ་སང་གི་ལེ་ཚན་དེ་ནང་ལ་ཞུས་པ་ཡིན། ད་ད་ལོ་སུར་པན་གྱིས་ཁྱེར་མི་ཡོང་བསམ་བསམ་རེ་ཅིག་དེ་ཡིས་ད་ཐད་ཀར་ཐད་ཀར་ཞུས་བཞག་གི་ཡིན་ལ། ད་ཨོ་རེད་རེད། རྒྱུ་མཚན་རེ་ཅིག་དང་པོ་དེ་ངས་དཔུང་ཚོགས་ཕར་ཚུར་མཐུན་པོ་ཞེ་པོ་ཅིག་མཐོང་གི་འདུག་དང་པོ་དགོང་དག་རེ་བས་གཅིག་གིས་ཨ་ནི་ཡར་མར་སྐྱེས་སྐར་དང་རེད་པ་ལ་ཕར་ཚུར་སྤྲོ་མདོག་ཁ་པོ་ཞེ་པོ་ཅིག་ཞུ་བཞག་དེ་ཡས་ཕལ་ཆེར་ཕྱིའི་རྣམ་པ་ཙམ་ཅིག་ཡིན་གྱི་རེད། འོན་ཀྱང་ག་རེ་ཟེར་བ་རེད་ཟེར་ན་ཡང་ཁོའི་མཐུན་རྐྱེན་ཅིག་ལ་བཞག་ན་འགྲིག་མེད་འགྲོ་བསམ་སོང་། གཉིས་པ་དེ་ཡང་རྩེད་རིགས་པའི་ངོས་ནས་ཆ་བཞག་ན་རྩེད་རིགས་པས་ཨ་ནི་རང་གི་ལག་ཁའི་འོག་ལ་ཡོད་མཁན་མི་དེ་ཚོའི་འཇོན་ནུས་དེ་འདོན་སྤེལ་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་པས་སོ། ཨོ་རེད་རེད། བྱེད་ཐུབ་པས་མ་ཚད་ཨ་ནི་ཕྱི་རོལ་གྱི་དོན་དངོས་དང་བསྟུན་བྱས་སོ་སོའི་ཐབས་རྩལ་ཐབས་ཤེས་ཟེར་བ་རེད་པ་ལ། ཨོ་རེད་རེད། དེ་ཚོ་ལ་འགྱུར་བ། སྐབས་བསྟུན་སྐབས་བསྟུན་གྱི་འགྱུར་བ་ཡག་པོ་ཞིག་བཏང་ཐུབ་ཀྱི་རེད་ཟེར་རོ། དང་པོ་དགོང་དག་ཕལ་ཆེར་ཐོབ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་འདྲས་ཅིག་ཡིན། ཨོ་རེད་རེད། ཁོང་ཚོ་ཐོབ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དཔེར་ན་ཆ་བཞག་ན་ད་ལྟ་གཅིག་གི་ང་རང་ཚོ་རྒྱབ་སྲུང་གི་རྒྱབ་གཉེར་ངོས་ནས་ཆ་བཞག་ན་ཀྲ་སུ་ལུ། ཁུ་ཁུ་ལེ་ལི་ཡ། ཁུ་ཁུ་ལེ་ལི་ཡ། དང་པོ་དགོང་དག་རྦད་དེ་སྙོབ་རག་པ་ཞིག་གང་ཡིན་ཟེར་ན་གཏན་འཁེལ་སྐོར་ཁོང་ཚོ་རྩེད་རིགས་པས་ཁུ་ཁུ་ལེ་ལི་ཡ་ལ་ཡ་གཏན་འཁེལ་སྐོར་ལས་འགན་ཇི་ལྟར་ཞུ་ཞིག་སྤྲད་བཞག་ཨོ་རེད། རེད་རེད། རེད་པ། ད་དེ་ཚོ་གང་ག་ལ་འོ་ད་འདི་འདྲས་སོ་རེད་ཤག་དེ་གཉིས་པ་དེ་ཡིན། གསུམ་པ་དེ་ཡང་བརྒྱུད་རིམ་དེ་ཁོང་ཚོ་ག་སོ་རེད་ཟེར་ན་ཚོགས་ཆུང་རིམ་པ་ནས་ཀྱི་ད་ལྟ་བར་དུ་ཡོང་ཡག་གི་བརྒྱུད་རིམ་དེ་ཆོས་ཉིད་དང་མཐུན་པོ་ཞེ་པོ་ཅིག་ཨོ་རེད་རེད། གཅིག་ནས་བི་བ་ལ་ཡ་ཡང་གཅིག་གི་ག་སོ་རེད་ཕོ་ཏོ་ཅོག་དང་ཀླད་ཀོར་དང་ཀླད་ཀོར་བྱེད་ཡ། རེད་རེད། རེད་པ། སྐྱོ་པོ་དེ་འདྲ་ལ་སྣང་ཆུང་བྱས་པའི་བག་ཆགས་བྱས་ཡོད་པ། ཨོ་རྒྱ་རྗེས་མ་སྣང་ཆུང་དེ་མི་བྱེད་རྒྱུ་མི་འདུག་ཨ་བསམ་བསམ་གི་སོ་སོ་ཡ། སློབ་གསོ་བྱས་ཐེབས་བསྡད་ཡོད། རེད། གཉིས་ནས་ཡང་གཅིག་དང་ཀླད་ཀོར་གཉིས་དང་གཅིག་དེ་འདྲས་ཀྱི་བསྡུར་གྲངས་གང་ཡང་ཡོང་མྱོང་ཡོད་པ། ད་བྱས་ཙང་དེ་འདྲས་ཀྱི་ཆོས་ཉིད་ཅིག་ཡག་པོ་ཞེ་པོ་ཅིག་འདུག་བྱས་ཙང་ངས་ཆོས་ཉིད་རེད་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་མི་གི་འདྲ་ཅིག་ནས་འཕེལ་རྒྱས་འདི་འགྲོ་བའི་བརྒྱུད་རིམ་ནང་ད་གིན་སྤུ་གུ་ཅིག་དང་དཔེ་བཤད་པ་དང་ཆ་གཅིག་རྐྱང་རེད། གེགས་བར་ཅིག་འཕྲད་པ་ཡིན་ན་གེགས་བར་དེ་ལས་རྣམ་པར་རྒྱལ་ཐུབ་ཡིན་ན་ཨ་ནི་གེགས་བར་དེ་ངས་ཟེར་ན་ཡར་འཕེལ་རྒྱས་འགྲོ་ཡག་གི་སོ་སོའི་མཐུན་རྐྱེན་ཅིག་ཆགས་ཡོང་གི་རེད་པ། ད་གེགས་བར་ལས་རྣམ་པར་རྒྱལ་མ་ཐུབ་ན་གེགས་བར་དེ་ལས་སོ་སོ་ཕམ་ཁ་བྱུང་བ་རེད། ད་ག་རེད། ད་ག་ནས་ཕམ་འགྲོ་གི་རེད། རེད་རེད། ད་ག་རང་རེད་རེད་པ། བྱས་ཙང་དེ་ཡིན་དུས་ཙང་མི་མང་ཞིག་བྱས་ན་བོ་དང་བྱ་བ་དང་ཕར་ཚུར་ཀླད་ཀོར་དང་ཀླད་ཀོར་བྱེད་དུས་ཙམ་པ་འཛམ་བུ་གླིང་གི་དྲ་ཐོག་སྒང་ལ་ཡར་སྐད་གྲགས་བྱས་བྱས་ད་བས་ད་སི་པན་ལ་ག་རེ་ཟེར་བ་ནི་བསམ་བསམ་གྱི་སྐད་གྲགས་ཆོད་སོང་བ། ཡིན་ནའི་ལས་ཨ་ནི་ཁོང་ཚོས་ད་དེ་འདྲས་ཀྱི་ང་ཚོ་འཇོན་མི་འདུག་ད་ལོ་ཡིན་ན་རེ་བ་མི་འདུག་བསམ་བསམ་གྱི་བློ་དེ་འདྲས་ཀྱི་མ་སྐྱེས་བྱས་དེ་ལས་རྣམ་པར་ཨོ་ང་ཚོས་སྣང་ཆུང་ཤོར་ཤག་ཅེས་ཞུ་གི་དེ་ལམ་སང་ཧྲག་ཐོག་ད་ཞི་ད་ཅིག་རེད་བ། རེད་རེད། དེ་འདྲས་ཀྱི་བསྡུར་གྲངས་ད་བསྡུར་གྲངས་མང་པོ་བྱུང་བར་ཉུང་ཉུང་བྱུང་བར་ཀླད་ཀོར་དང་ཀླད་ཀོར་སྐད་གྲགས་མེད་མཁན་རྒྱལ་ཁབ་དང་དེ་འདྲས་བྱུང་མང་པོ་ཅིག་བརྒྱུད་ཡོད་དུས་ཙམ་པ་ད་ཆོས་ཉིད་དང་མཐུན་པོ་ཞེ་པོ་ཅིག་བྱུང་བསྡད་པའི་ངོས་འཛིན་དེ་འདྲས་ཅིག་ང་དེ་འདྲས་ཅིག་བྱེད་བྱེད་ཅིག་བྱུང་སོང་། དེ་ནས་གཉིས་ངོས་ནས་ཆ་བཞག་ན་ད་རྨས་མ་དེ་མང་པོ་མེད་པ། རེད་རེད། རེད་བ། ད་ ཡང་ཅིག་གི་ང་རང་ཚོ་དེ་ཡང་དམག་རྒྱབ་མཁན་དཀྱིལ་ལ་སྨན་མ་དེ་མང་པོ་ཡོད་ནའི་ལས་ཡང་ཏག་ཏག་དེ་མ་རེད་བ། རེད་བ། ཏག་ཏག་དེ་མ་རེད་བ། དེ་བས་ཀྱང་ང་རང་ཚོ་ཝི་ལེ་མུ་སི་རེད་བ། དེ་ལས་ཨ་ནི་དྲག་སྐྱེད་བྱུང་བསྡད་ཡོད་པ་ད། ད་འོ་ཏག་ཏག་ ཏག་ཏག་དོན་སོང་བ་ལ་ཨ་ནི་ཞི་བ་ཅིག་ལ་ཡང་རྒྱབ་ཐུབ་ཀྱི་ཡོད་པ། དེ་བཞིན་གྱི་རྒྱབ་སྟངས་ཀྱི་དུས་དང་པོ་རྒྱབ་པའི་བརྒྱུད་རིམ་ནང་ལ་ཡང་དུ་བ་ལ་ཉེན་ཁ་དེ་འདྲ་སྤྲད་ཐུབ་ཀྱི་ཡོད་པ། རེད་རེད། དྲག་བསྟན་སྐྱོར་དེ་རྣམ་པ་ཙམ་གྱི་དྲག་སྐྱེད་དེ་མ་ཡིན་པ། རེད་རེད། དངོས་སུ་སོ་སོའི་ནུས་པ་དེ་ཡ་ཕ་གི་ཡ་ཅིག་ཏག་ཏག་བསྡད་ཡོད་པའི་ཚོར་སྣང་དེ་འདྲ་ཅིག་སྤྲད་བྱུང་ང་རང་། ལྔ་པ་དེ་ག་རེ་ཟེར་ན་སྤོ་ལོའི་ཁྱད་ཆོས་དེ་ཁོང་ཚོའི་ག་རེ་སི་པན་གྱི་སྤོ་ལོའི་ཁྱད་ཆོས་དེ་སྣེ་གཅིག་རང་བཞིན་དེ་འདྲ་མ་ཡིན་པ། གཅིག་རང་གི་ཁྱད་ཆོས་དེ་འདྲ་མ་ཡིན་པ། ད་ཡོ་རོབ་ཡིན་ན་འདྲ་ང་རང་ཚོ་གང་ཅིའི་ཐད་ཀྱི་སྤོ་ལོའི་ཁྱད་ཆོས་མང་པོ་ཅིག་དེ་འདུ་འཛོམས་བྱས་བྱས་ཁོང་ཚོའི་ཁྱད་ཆོས་ཅིག་ཆགས་བསྡད་ཡོད། དེ་འདྲས་ཅིག་མཐོང་གི་འདུག་ལ། ཕྱི་རོལ་ཡུལ་ལ་ཡ་གཞིགས་བྱས་ཁྱད་ཆོས་མི་འདྲ་བ་ཅིག་སོ་སོས་ཡ་འདོན་ཐུབ་ཀྱི་ཡོད་པ། ཧྥ་རན་སི་དང་ཐུག་ན་ཧྥ་རན་སི་བཅུན་ཡག་གི་ཁྱད་ཆོས་ཅིག་སྟོན་ཐུབ་ཀྱི་ཡོད་པ། ཡང་གཤམ་དེ་ནས་མར་སུ་དང་ཐུག་གི་ཡོད་འགྲོ་ཤི་ཅི་ཞིག་རེད་བ། ཡིན་ནའི་ལས་ཡང་འདི་དང་ཐུག་སོང་ན་ཡང་འདི་དང་མཐུན་པའི་ཁྱད་ཆོས་ཅིག་སྟོན་བྱས་བཅོམ་བྱས་མཐའ་མའི་རྒྱལ་ཁ་དེ་བླངས་ཐུབ་ཀྱི་རེད་བསམ་བསམ་གི་ད་དབྱེ་ཞིབ། ཨར་ཇེན་ཊི་ན་བཅུན་ཐུབ་རེད་པས་རྒན་ལགས། བཅུན་ཐུབ་ཐུབ་ཐུབ། ག་རེ་འདུག་གསུང་རོགས་གནང་། ད་ས་ཆེན་ཨར་ཇེན་ཊི་ན་རེད། ཡོད་མ་རེད། ད་ང་རང་བྱས་སོང་ན་ད་ཨིན་ཀི་ལན་རང་ཡིན་ལ། ད་ངས་ད་གིན་གོང་ལ་ཡང་ཞུས་པ་ཡིན། ད་རེས་ཀྱི་ད་ཨིན་ཀི་ལན་རེད་ཟེར་དགོས་ཡ་འདི་ད་ལྟ་ཞེན་ཁོག་ཙམ་མིན། གང་ཡིན་ཟེར་ན་ད་ལྟ་རེད་ཟེར་དགོས་ཡ་གི་རྒྱུ་མཚན་དང་པོ་ད་ལྟ་རྩེད་ཁྲིད་པ་བྱས། ད་འདི་མང་ཤོས་མང་ཞིག་གཉིས་པ་འདི་རུ་དཔོན་ཧ་ལི་ཁན། ད་གོ་ས་ཐོན་ཐུབ་མཁན། མ་གོ་ས་ལས་ཐོས་པ་མ་གོ་མེད་པ། རེད་རེད། འདི་འགྲིག་བྱས། ད་དེ་ནས་གསུམ་པ་དེ་ག་རེ་ཟེར་ད་གིན་གོང་ལ་ང་ཚོ་བཀའ་མོལ་བྱུང་སོང་། རྨས་མ་དེ་ཡོད་རེད་ཟེར་གྱི། རྨས་མ་ཡོད་རེད། ཏག་ཏག་རེད། ལིས་ཊ་མ་སི་རྨས་དེ་ཡོད་རེད། ལྷག་པར་དུ་ཁ་སང་ཁོན་ས་དེ་ལ་ཡང་དམར་ཆད་བྱས་བྱས་འགྲན་བསྡུར་གཉིས་རྒྱག་ཡོད་མ་རེད། ད་དོ་དགོང་རྒྱག་ཡོད་མ་རེད། ཡིན་ནའི་ལས་ཁ་སང་གོང་ལ་ཡང་ད་ལྟ་ནོར་ཝེ་དང་བརྒྱབ་པའི་སྐབས་ལ་ཡང་གོང་ས་དེ་ཡང་གཅིག་བཏང་བྱས་དུས་ཙམ་ནས་གོང་ས་དེ་ཡང་དཀྱིལ་དང་ཟུར་གཉིས་ཀ་ལ་བརྒྱབ་ཐུབ་མཁན་ཞིག་སོང་ཙང་། དེ་ཡང་སྤྱིར་བཏང་སྐྱོན་བྱུང་མ་སོང་། ད་ཡིན་ནའི་ཁ་སང་འགྲན་བསྡུར་ལྟ་དུས་ཙམ་ནས་གོང་ས་དེ་ཡང་བརྒྱབ་ཡིན་ན་སི་ཏོན་སི་དེ་ཏོག་ཙམ་མདུན་ལ་འགྲོ་མ་ཐུབ། སྤོ་ལོ་སྤྲད་ཡ་ལ་ཡང་དཀའ་ངལ་ཏོག་ཙམ་འདུག་དེ་ལས་འགོག་སྲུང་ཐད་ལ་ཡང་ཏོག་ཙམ་དེ་འདྲའི་གི་ག་རེ་ཟེར་དགོས་རེད། མྱུར་པོ་དེ་ཡོང་གི་མི་འདུག་དེ་ལས་བརྟན་པོ་ཡོད་པ་དེ་གཏན་འཁེལ་གཅིག་བྱས། ད་དོ་དགོང་དག་གི་འགྲན་བསྡུར་འདི་ལ་བལྟས་པ་ཡིན་ན། ད་དོ་དགོང་འགྲན་བསྡུར་ལ་བལྟས་བྱས་ངས་ཞུ་གི་བྱུང་ར། ཨ་ནི་དོ་དགོང་འགྲན་བསྡུར་འདི་བལྟས་པ་ཡིན་ན་ད་ཨ་གན་ཊི་ན་ད་གིན་གོང་ལ་ཞུས་སོང་། གཙོ་བོ་གི་དཀྱིལ་གི་ད་ལྟ་ཨན་ཛོ་ཧྥེར་ནན་ཌེ་སི་ཡིན་ནའི་རེད། ཡང་མིན་ན་ཌི་བ་ལོ་ཡིན་ནའི་རེད། མེག་ཀ་ལི་སི་ཐར་ཡིན་ནའི་རེད། ཁོང་ཚོ་གསུམ་གྱིས་གཙོ་བོ་བྱས་པའི་ད་ལྟ་རྒྱག་གི་ཡོད་རེད་བ། ད་དོ་དགོང་དག་གི་འགྲན་བསྡུར་འདིའི་སུ་འདྲ་དཔེར་ན་ཆ་བཞག་སོང་ན་ད་ལྟ་ཐུ་ཝར་གྱི་ད་གིན་གྱི་ད་ལྟ་གསར་འགོད་པའི་ཚོགས་འདུའི་སྒང་ནས་ད་ག་རང་གཟིགས་འདུག་བ། ད་དོ་དགོང་འགྲན་བསྡུར་འདི་རུ་ཁག་གཉིས་པོ་དང་ད་ལྷག་པར་དུ་ང་ཚོ་ཨིན་ཀི་ལན་ངོས་ནས་བཤད་སོང་ན་ལོ་རྒྱུས་ཀྱི་གཅིག་རྒྱབ་ལྗོངས་དང་དེ་འདྲའི་སྣང་བ་བཏང་གི་མེད། དེ་འགྲན་བསྡུར་རང་དེ་རང་བཞག་གི་ཡིན། ད་ཨ་གན་ཊི་ན་ནང་ལོགས་ལ་ཡ་སྤྱིར་བཏང་སོང་ན་སྤོ་རྒྱན་ལེ་ཨོ་མེ་སི་ཡོད་རེད། ལེ་ཨོ་མེ་སི་སུ་འདྲ་ཡིན་ན་བཀག་བྱས་མི་གཅིག་ལ་ལྡིར་བྱས་ལེ་ཨོ་མེ་སི་སུ་འདྲ་དཔེ་བཀག་དགོས་བྱུང་ན་བཀག་ཐུབ་ཡ་མེད་མཁན་མི་རེད་བ། སོང་ཙང་ལེ་ཨོ་མེ་སི་དེ་དམིགས་བསལ་གྱི་དེ་འདྲས་བཀག་མི་དགོས་ཅིག་ཡིན་ནའི་ལས་སྟོང་ཆ། ད་དགོང་དག་ཨོ་ལེ་སེ་དེ་བཀག་དུས་ཙམ་ནས་དམིགས་བསལ་ཨོ་ལེ་སེ་དེ་འཇགས་བྱས་འཕུར་བྱས་དེ་འདྲས་བྱེད་དགོས་ཀྱི་མི་འདུག་དཔུང་གཏུག་བྱས་ཡིན་ནའི་སྟོང་ཆ་དེ་བཀག་བཞག་གི་ཡིན། ད་འདི་ཐབས་ཇུས་འདི་ཕལ་ཆེར་ཐབས་ཇུས་ད་ག་རང་རེད་བསམ་གྱི་འདུག་ད་ཟུར་གཉིས་ནས་རྒྱབ་ཡོང་པའི་སྐབས་ལ་ང་རའི་ངོས་ནས་ཨིན་ཀི་ལན་ལེགས་ཆ་ག་རེ་མཐོང་གི་ཡོད་རེད་ཟེར་ན། ཁ་སང་གོང་གི་འགྲན་བསྡུར་དེ་ཚོ་ནང་ལོགས་ལ་ཡ་སྤྱིར་བཏང་ཚོགས་ཆུང་འགྲན་བསྡུར་ནང་ནས་ཡ་རྒྱབ་ཡོང་དུས་ཙམ་ནས་རུ་དཔོན་ཁ་ལེ་ག་ཡང་ཁོ་རང་གིས་བྱས་བྱས་ཞེ་དྲག་བྱུང་སོང་བ། ད་རྒྱབ་ལ་ག་ལེ་ག་ལེ་པེ་ལེ་ཨ་མོ་གིས་ཞེ་དྲག་རྒྱབ། གོང་གི་ད་ལྟ་འབྲས་བུའི་འགྲན་བསྡུར་གཉིས་ལས་ང་ཚོས་འགྲོས་ལ་བལྟས་པ་ཡིན་ན། སྔོན་ལ་ཡང་སྤོ་ལོ་ཚུར་ལྷུང་རྒྱུ་རྐྱང་རེད། ད་ཡིན་ནའི་ཕར་ལྷུང་ཡག་འདི་བྱུང་སོང་བ། ད་དེ་གོང་གི་འགྲན་བསྡུར་གཉིས་ཀ་དེ་འདྲ་ཡོད་དུས་ཙམ་ནས་སེམས་ཁམས་ཀྱི་ཐོག་ལ་ཡ་ད་ཏོག་ཙམ་གོམས་བྱས། ཨོ་འདི་གནོན་ཤུགས་འདི་བཟོད་ཐུབ་ཡག་ཅིག་ཨིན་ཀི་ལན་ལ་ཡང་ལེགས་ཆ་ཞིག་འདུག་བསམ་གི། དེ་གཉིས་པ་བྱས། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ད་རེས་ཀྱི་འགྲན་བསྡུར་འདི་སུ་འདྲ་ཡིན་པས་ན་ང་རས་རེ་བ་རྒྱབ་ས་དེ་ག་རེ་རྒྱབ་དགོས་རེད་ཟེར་ན། གཟུགས་པོ་ས་ཁ་དེ་གཉིས་ཅིག་སེལ་རོགས་བྱས་ན་ཞེ་པོ་བསམ་གི། གོང་ལ་ཡག་པོ་རྒྱབ་ཐུབ་མི་འདུག་བ། དེ་འདྲ་ད་ས་ཁ་དེ་དོ་དགོང་རྒྱབ་ཡིན་ན་ང་རས་ག་འདྲས་མཐོང་དགོས་རེད་ཟེར་ན། ས་ཁ་གིས་ད་ལྟ་རུ་དེ་ནས་ཡར་རྒྱབ་ཡིན་ན། ད་ལྟ་ཨར་ཇེན་ཊི་ནའི་ཕི་ནས་ད་ལ་ཡ་ཧྥེ་ག་ཟེར་ནས་ཏག་ཏག་བེད་དགོས་འདུག་བ། ད་ལ་ཡ་ཧྥེ་ག་དེ་ད་ག་ཟིག་གི་ཡང་མ་ལག་བདེ་པོ་དེ་དེ་འདྲས་མི་འདུག་བ། སོང་ཙང་དོ་དགོང་ད་གལ་སྲིད་ས་ཁ་གིས་དེ་ནས་ནུས་པ་ཞིག་བཏོན་པ་ཡིན་ན་ཡག་པོ་ཡོད་པ། ཡང་མིན་ན་འགྲིག་གི་འདུག་ཕི་ནས་ད་ལྟ་ས་ཁ་དེ་ཡོད་དུས་ཨ་ནི་པེ་ལེ་ཨ་མོ་དེ་ཡར་བསྐྱོད་དུས་ད་ལྟ་མདུན་གྱི་ད་ལྟ་ཨིན་ཀི་ལན་གྱི་ད་རེས་ཀྱི་སྒྲིག་གཞི་འདིའི་ནང་ལོགས་ལ་ཡ་གཅིག་ཕ་རོལ་གྱི་མདུན་རུ་རང་ལ་ཕྱིན་བྱས་ཕ་རོལ་གྱི་ད་ལྟ་རྒྱབ་སྲུང་གི་རྐང་པའི་སྒང་ནས་ཚུར་ཕོག་ཡ་དེ་མདུན་རུ་ཚོས་དེ་ཧུར་ཐག་པ་ཐག་བྱེད་ཀྱི་འདུག་བ། ད་དེ་དོ་དགོང་ལེགས་ཆ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ག་རང་ནས་ཕོག་བྱས་ད་ཕར་ན་ད་ག་ནས་བྱས་ན་ད་ག་ནས་ཡར་མཐུད་བཞག་བྱས་ལམ་སང་ད་ག་ནས་ནོར་སོང་ད་ག་ནས་བྱས་བྱས་ཨ་ནི་ཁོ་ཚོ་ད་ལྟ་པེ་ལེ་ཨ་མོ་རེད། ད་ལྟ་ལའི་སི་ཏི་དེ་མར་རྒྱབ་རོགས་རོགས་པ་འགྲོ་གི་རོགས་པེ་ལེ་ཨ་མོ་ཧ་ལི་ཁན་ས་ཁ་གསུམ་པོ་འདི་གི་ཡང་དེའི་བར་རུ་ལ་ཡ་སྤོ་ལོ་སྤྲད་རེས་ཅིག་གི་ཐོག་ནས་དེ་ལ་སྤོ་ལོ་འཛུལ་གི་རེད་ཅིག་བསམ་གི་འདུག་གཉིས་པ་དེ་བཀའ་ཐང་རེད་ཤག་བཀའ་ཐང་གིས་འཛུལ་གི་རེད་བསམ་གི་འདུག་དམིགས་བསལ་གྱི་དོ་དགོང་པེ་ལེ་ཨ་མོ་འཛུལ་གི་རེད་བསམ་ས་ང་རང་ཡ་ད་ལྟ་ཚོར་སྣང་དེ་སླེབས་མ་སོང་། བྱས་ཙང་དོ་དགོང་གི་འགྲན་བསྡུར་འདི་ལ་ཡ་ད་ལྟ་ཨིན་ཀི་ལན་ངོས་ནས་བཤད་སོང་ན་ལེགས་ཆ་འདི་འདྲའི་མཐོང་གི་འདུག་ད་དམིགས་བསལ་གྱི་ཧ་ལས་ད་ལྟ་ལའི་སི་ཏི་དོ་དགོང་རྒྱབ་པ་ཆ་བཞག་སོང་སོང་ཚུགས་སྤོ་ལོའི་ཐད་ལ་ཨ་ནི་ཨིན་ཀི་ལན་གྱི་སོ་སོའི་གཟུགས་པོ་དེ་བེད་སྤྱོད་བཏང་རྗེས་ད་ལྟ་སྐབས་གོང་མ་ཡ་ཧོ་ལན་ད་ལྟ་ཧོ་ལན་ཏྲེ་དང་ད་ལྟ་ཨར་ཇེན་ཊི་ན་རྒྱབ་པའི་སྐབས་ལ་ཧོ་ལན་ཏྲེ་ཞུགས་དེ་བྱུང་མ་སོང་མ་གཏོགས་གཟུགས་པོ་ལ་བརྟེན་ནས་ད་ལྟ་ཨ་གན་ཊི་ན་གི་བཅུན་གི་ཡིན་ན། གོ་སྐབས་ཆ་ཚང་ཡོད་པ། ཡིན་ན་བྱུང་མ་སོང་བ། ད་དོ་དགོང་གཅིག་བྱས་ན་འདི་འདྲའི་བེད་སྤྱོད་བཏང་ཡག་དེ་ཡོད་རེད། ད་གང་ཡིན་ཟེར་ན་མི་སྒེར་ད་ལྟ་རྒྱབ་ལ་ཡ་ད་ལྟ་ ཐུགས་བར་གྱི་ཏོག་ཙམ་ཉར་བསྡད་ཡོད་རེད། ད་དང་པོ་བ་ཟེར་དེ་འདྲས་ཡི་གེ་འགག་རྩའི་དུས་ལ་ཡི་གེ་རྩེ་ཡི་གེ་དེ་བྱས། ད་ལྟ་དབྱིན་ཝང་ཐོག་གཉིས་ཅིག་དང་རྒྱབ་མ་སོང་བ། འགག་རྩའི་དུས་ལ་ཡི་གེ་བཞག་ཡི་གེ་བཞག་ན། ཚིག་བཀྲ་ཤིས་ལགས་རེད། དབྱིན་སྐད་ལགས་ལ་རྦད་ཡིད་ཆེས་སྐོར་བརྒྱ་ཆ་ཞེ་པོ་ཅིག་འདུག་ཡིད་ཆེས་ག་ཚད་ཀྱི་ཆེ་ཀྱང་རེ་བ་ག་ཚད་ཆེ་ཀྱང་གལ་སྲིད་ཤོར་དུས་ཙམ་ན་རྦད་ནོར་མ་ག་ཚད་ཀྱི་ཆེ། ད་ལོ་དེ་འདྲས་རེད་ཤག་ད་ རྐང་རྩེད་སྤོ་ལོ་དེ་ནང་ལ་ལོག་ཐུབ་རོགས་བྱས་ན་ད་ཡག་ཤོས་རེད། ད་རེད། ད་རུ་ཁག་ཅིག་ངོས་ནས་བཤད་ན་སོ་སོས་དགའ་པོ་བྱེད་སའི་རུ་ཁག་དེ་ལ་དངོས་གནས་འཐབ་རོགས་བྱས་ན་བསམ་གྱི་རྐྱང་རྐྱང་བྱེད་ཡོད་རེད་པ། དངོས་གནས། ང་ཚོ་ཡི་ངེད་ཀྱི་དེ་ཞུ་བའི་ངོས་ནས་རྒྱ་ཆེའི་མང་ཚོགས་ཡིན་ནའི་རེད། སྤོ་ལོ་ལ་དད་པ་བྱེད་མཁན་མང་པོ་ཞིག་རག་པ་རེད། དངོས་གནས་སོ་སོའི་བསམ་པ་དང་སོ་སོས་དགའ་པོ་བྱེད་སའི་རུ་ཁག་དེ་ལ་དངོས་གནས་རྒྱལ་ཁ་ཐོབ་པ་ཤོག་དངོས་གནས། ད་ཡིན་ནའི་རྒྱལ་ཁ་དེ་ཐོབ་མ་ཐོབ་དེ་ང་ཚོས་ཤེས་ཐུབ་མ་རེད། ཡིན་ནའི་ང་ཚོ་ད་ཅིག་ངོས་ནས་བྱས་ང་ཚོས་ཁོང་ཚོ་འཐབ་རོགས་བྱས་ན་བསམ་དེ་འདྲ་ཅིག་རེ་བ་ཅིག་ཐུབ་མ་ཞིག་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་ཅིག་གཅིག་བྱས་ན་ཨར་ཇེན་ཊི་ན་འཐབ་མདོག་ཁ་པོ་རེད། དངོས་གནས་རྒན་རྡོ་རྗེ་ཚེ་རིང་ལགས། གཅིག་བྱས་ན་དངོས་གནས་སི་པན་འཐབ་མདོག་ཁ་པོ་རེད། རེད་བ། གཅིག་བྱས་ན་དབྱིན་ཀ་ལན་འཐབ་མདོག་ཁ་པོ་རེད། རེད་བ། དངོས་གནས་དེ་འདྲ་ཡིན་དུས་ཙམ་པ་ད་ཅིག་རུ་ཁག་གང་ག་ལ་ཅིག་སོ་སོ་སོའི་ཁྱད་ཆོས་ཡོད་རེད། སོ་སོ་སོ་གི་འཇོན་ནུས་ཡོད་རེད། ད་ཡིན་ནའི་ལས་འགྲན་རའི་སྒང་ལ་སླེབས་དུས་ཙམ་པ་སྐབས་བསྟུན་རང་བཞིན་གྱི་འཇོན་ནུས་དེ་སུས་སྟོན་ཐུབ་མ་ཐུབ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་དོ་དགོང་དགོང་མོ་ཡིན་ན་དངོས་གནས་འཛམ་བུ་གླིང་འདིའི་ཐོག་ལ་གྲགས་པ་ཆེ་བའི་འགྲན་བསྡུར་ཨར་ཇེན་ཊི་ན་དང་དབྱིན་ཀ་ལན་གྱི་འགྲན་བསྡུར་དེ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འགྲན་བསྡུར་དེ་ན་ཧ་ཅང་གི་ལྟད་མོ་ཆེན་མོ། དེའི་ནང་ལོགས་ལ་ཡོད་པའི་དངོས་གནས་མི་གཅིག་གིས་གཅིག་གི་ཁ་གཏད་བྱས་བྱས་དངོས་གནས་དེ་འདྲའི་གི་འགྲན་བསྡུར་ལྟད་མོ་ཆེ་བ་ཞེ་པོ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ད་དོ་དགོང་གི་འགྲན་བསྡུར་འདི་ལ་ང་ཚོས་མཉམ་དུ་རེ་སྒུག་ཅིག་གནང་ཐུབ་པ་ལ། རེད་རེད་རེད། ཙམ་པ་རྣམ་པ་ལྷན་རྒྱས་ཚོས་ཀྱི་དོ་དགོང་གི་འགྲན་བསྡུར་འདི་ལ་རེ་སྒུག་ཅིག་གནང་། སང་ཉིན་དགོང་མོའི་ཆུ་ཚོད་8པ་ལ་མུ་མཐུད་ཅིག་ང་ཚོའི་གི་ཐད་གཏོང་ནང་ལོགས་ལ་ཕེབས་རོགས་གནང་། ལགས་སེ། རྒན་བློ་བཟང་ཡོན་ཏན་ལགས་དང་རྡོ་ཚེ་རིང་ལགས། རྒན་ཚེ་རིང་བཀྲ་ཤིས་ལགས་དང་ནང་བཞིན་རྒན་མིག་དམར་སྒོ་རྒྱལ་ལགས་ཁོང་རྣམ་ཚོ་སྐུ་ལས་ཁག་སོང་ལ། བགྲོ་གླེང་ཧ་ཅང་གི་འཁྲུག་པོ་གནང་སོང་། ཐུགས་རྗེ་གནང་། གཟིགས་མོ་བ་ལྷན་རྒྱས་ནས་ང་ཚོའི་ཐད་གཏོང་གཟིགས་པར་ཐུགས་རྗེ་གནང་ཞུ་རྒྱུ་ཡིན་ལ། ལྷན་རྒྱས་ཚོ་ཚེས་པ་16ཉིན་ཐོ་རངས་ཆུ་ཚོད་3པའི་ཨ་ཀན་ཐིན་དང་དབྱིན་ཀ་ལན་གྱི་འགྲན་བསྡུར་གཟིགས་ཡ་མ་བསྙེལ་གནང་ལ། ལྷག་པར་དུ་སང་དགོང་ཆུ་ཚོད་8པར་མུ་མཐུད་ནས་ང་ཚོའི་ཐད་གཏོང་ནང་ཕེབས་ཡ་མ་བསྙེལ་གནང་རོགས་གནང་། དེ་རིང་གི་ཐད་གཏོང་ཞུ་མཚམས་ད་ག་ཞིག་ཡིན། ལྷན་རྒྱས་གཟིམ་འཇག་གནང་དགོས།